རྒྱ་གར་ནས་ཡར་ནེ་པ་ལི་ལ་ཡར་བལ་ཡུལ་ལ་ཡར་ཕེབས་སོང་ཨ། ཡང་བལ་ཡུལ་ལ་ཡར་དེ་ག་ས། ཁོང་ཚོའི་དེ་དྲ་རྒྱ་གི་དྲ་ཚུགས་དེ་ཡག་པོ་མེད་པ་བྱས། ཨིན་ཊར་ནེཊ་ལའིན་དེ་ཡག་པོ་མེད་པ་བྱས། ང་གཉིས་དེ་སྐར་མ་ཁ་ཤས་ཤིག་འགོར། ཨ་ནི་མཐུད་ཐུབ་མ་སོང་། བྱས་ཙང་ད་དགེ་བཤེས་ལགས་ཕེབས་ཐུབ་ཡོད་མ་རེད། ད་ངས་དེ་ཁོ་རང་ད་ཕེབས་མ་དགོས་བྱས། ཨ་ནི་ང་ཚོའི་དཔེ་མི་ཕེབས་ནས་ལམ་ཚོ་ནང་མི་ཕེབས་ཞུས་ན་དྲན་སོང་། འོ་དེ་འདྲ་རེད་བྱུང་། ད་ད་ལྟ་དཀའ་ངལ་འདྲ་བོ་དེ་ཁོ་རང་བལ་ཡུལ་ལ་ཡོད་དུས་དེ་དྲ་ཚུགས་དེ་ཡག་པོ་མེད་པ་བྱས། དྲ་རྒྱ་གི་འབྲེལ་ལམ་དེ་དཀའ་ངལ་བྱུང་སོང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ཉིད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་རིང་ང་ཚོ་མུ་མཐུད་ནས་ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ནས་ད་དེ་རིང་བྱང་ཆུབ་ཀྱི་སེམས་ནང་ངེས་འབྱུང་གི་རྫོགས་པ་བྱས། ད་བྱང་ཆུབ་སེམས་ནས་འགོ་ཚུགས་ཡོད་རེད། ད་ནམ་རྒྱུན་བླ་མ་གོང་མ་ཚོ་གི་གསུང་རྒྱུན་ལ་ཡོད་པ་ནང་བཞིན་བྱས། ད་ང་རང་ཚོ་ཆོས་ཉན་པའི་སྐབས་ལ་ཡང་སྣོད་ཀྱི་སྐྱོན་གསུམ་སྤངས། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་ཐོག་ནས་ཉན་དགོས་ཀྱི་ཡོད་རེད། ཕྱི་དྲག་པོ་ཕ་སང་ཆུ་ཚ་པོ་བྱས་ཙང་ད་ཡང་ནི་སྣོད་ཀྱི་སྐྱོན་གསུམ་སྤངས་ཡོང་དུས་ད་སྣོད་ཞབས་བརྡོལ་བ་མ་ཡིན་པ། སྣོད་དྲི་མ་ཅན་མ་ཡིན་པ། སྣོད་ཁ་སྦུབ་པ་མ་ཡིན་པ། འདི་ཞིག་ད་གལ་ཆེ་ཤོས་དེ་སྣོད་དྲི་མ་ཅན་འདི། ང་ཚོས་སྣོད་དྲི་མ་ཅན་འདི་ཀུན་སློང་འདི་ཆོས་ཉན་པའི་སྐབས་ལ་ཀུན་སློང་ལ་སྐྱོན་ཤོར་ཡ་དེ་སྣོད་དྲི་མ་ཅན་རེད། ཀུན་སློང་ལ་སྐྱོན་མ་ཤོར་བ་བྱས་ཏེ་ག་འདྲས་བྱེད་དགོས་ལབ་ན། ང་ཚོས་ད་སངས་རྒྱས་ཀྱི་གསུང་འདི་གའི་དེ་ཉན་པའི་སྐབས་ལ་ཡ། ཨ་ནི་བཅོམ་ལྡན་འདས་ཀྱིས་གང་ཟག་རང་ཉིད་ལ་ང་རང་སྒེར་ལ་ཡ་བསྒྱུར་བཅོས་བཏང་ཡག་གི་ཆེད་དུ་ག་རེ་གསུངས་པ་དེ་གིས་ང་ལ་ག་འདྲས་ཕན་གྱི་འདུག་དེ་འདྲའི་ཅིག་བསམ་བློ་དང་སོ་སོ་སྒེར་བསྒྱུར་བཅོས་བཏང་ཡག་གི་བསམ་བློའི་ཐོག་ནས་སེམས་ཁུར་ཡོད་ས་རེད། དེ་མ་གཏོགས་ངས་ནང་པའི་ཆོས་འདི་སློབ་སྦྱོང་བྱས་བྱས་མ་འོངས་པར་ངས་དགེ་རྒན་ཅིག་བྱེད་དགོས་བསམ་པའི་བསམ་བློ་དང་། ཡང་ན་ང་མིའི་གྲས་ལ་ཚུད་པ་ལ་ཡང་དེ་འདྲས་ཅིག་ཤེས་དགོས་འདུག་དེ་འདྲས་ཅིག་མ་ཤེས་པ་ཡིན་ན་ང་མིའི་གྲས་ལ་ཚུད་ཀྱི་མི་འདུག་བསམ་པའི་བསམ་བློ་དེ་འདྲ་དང་། ཡང་ཅིག་ཤེས་བྱའི་རྣམ་གྲངས་མང་པོ་ཅིག་གི་གྲངས་ཀ་སྤྲད་ཡ་ཆེད་དུ་ཡང་སློབ་སྦྱོང་བྱེད་དེ་འདྲའི་རིགས་དེ་ཚོ་ཀུན་སློང་དྲི་མ་ཅན་རེད། ཀུན་སློང་དྲི་མ་ཅན་ལབ་ན་ཀུན་སློང་སྐྱོན་ཡོད་པ། འོ་ད་ཀུན་སློང་དྲི་མ་ཅན་མ་ཡིན་པ། ཨ་ནི་སྣོད་ཁ་སྦུབ་པ་དང་ཞབས་བརྡོལ་བ་མ་ཡིན། ད་ང་ཚོ་འདི་སྣོད་ཞབས་བརྡོལ་བ་དེ་གལ་ཆེན་པོ་འདུག་ད་ད་རིང་ཅིག་འདུག་ཅིག་བྱང་ཆུབ་སེམས་སྐོར་ལ་ཞུ་གི་ཡོད། ཁ་སང་སྔོན་མ་ཡང་འདི་ང་ཚོས་ལམ་གཙོ་རྣམ་གསུམ་འགོ་མ་བཙུགས་གོང་ནས་བྱང་ཆུབ་སེམས་སྐོར་ལ་ཅིག་ཞུས་ཡོད་རེད། སྔོན་མ་ཞུས་བསྡད་པ་དེ་གས་དེ་སེམས་ལ་ཡང་ངེས་ངེས་ཏག་ཏག་ཅིག་ཡོད་པ་ཡིན་ན། ཨ་ནི་ད་རིང་འདི་ཞུས་པ་དེ་སྣོན་པ་རྒྱབ་ཡ་དང་ཁ་གསོ་རྒྱབ་ཡ་དང་བྱམས་ཅིག་དྲན་པའི་ནང་ནས་ལྟད་མོ་བཏང་ཡ་དེ་ཕན་གྱི་ཡོད་རེད་བ། ཡིན་དུས་སེམས་ལ་མ་བརྗེད་པ་བྱས་ཏེ། སེམས་ལ་མ་བརྗེད་པ་བྱས་ཏེ་གལ་ཆེན་པོ་བྱས། ཨ་ནི་ཅིག་དྲན་པ་ཡང་ནས་ཡང་དུ་བརྗེད་འགྲོ་བ་དེ་ག་འདྲ་ཞིག་ཡོང་གི་འདུག་ལབ་ན། ང་ཚོ་ད་ཉན་པའི་སྐབས་ལ་ཡ་དོ་སྣང་བྱེད་སྟངས་ཁྱད་པར་འདུག་བྱས་ཙང་དོ་སྣང་བྱེད་སྟངས་ཀྱི་ཐོག་ནས་བསྒྱུར་བཅོས་དང་དོ་སྣང་བྱེད་སྟངས་དེ་བསྒྱུར་བཅོས་བཏང་བྱས་ད་དེ་ཁོ་བསམ་པ་རྣམ་དག་བྱས་ནས་ཕེབས་པ་རེད། ད་དེ་ནང་བཞིན་བྱས་ནས་ཚིག་གཅིག་དང་གཉིས་ཡན་ཆད་ནས་ཤེས་དགོས་ཤེས་པ་བྱེད་དགོས་ཀྱི་འདུག་དོན་དག་གཅིག་དང་གཉིས་ཡན་ཆད་ནས་ཤེས་པ་བྱེད་དགོས་ཀྱི་འདུག་བསམ་པའི་བསམ་བློ་སེམས་ཤུགས་ཤུགས་ཆེན་པོའི་ཐོག་ནས་གསན་པ་ཡིན་ན་ཨ་ནི། དྲན་པ་ནང་ཉར་ཡ་དེ་ནི་ཁས་ལེན་ཆེན་པོ་ཡོད་ས་རེད། བྱས་ཙང་ད་དྲན་པའི་ནང་མ་བརྗེད་པ་བྱས་ཏེ་གལ་ཆེན་པོ་ཞིག་རེད་དོ། འོ་དེ་ཚང་མས་སེམས་ལ་བཞག་པ་བྱེད་དགོས་པ་དང་བཅས། སྣོད་ཁ་སྦུབ་པ་མ་ཡིན་པ། སྣོད་བཞག་སྡོད་པ་མ་ཡིན་པ། སྣོད་དྲི་མ་ཅན་མ་ཡིན་པ་བྱས། ད་དེའི་སྒང་མཐུན་རྐྱེན་འདུ་ཤེས་དྲུག་ལྡན་པའི་སྒོ་ནས། འདུ་ཤེས་དྲུག་ལྡན་པའི་སྒོ་ནས་ཉམས་ལེན་དགོས་ཡོད་རེད། བྱས་ཙང་རང་ལ་ནད་པ་ལྟ་བུའི་འདུ་ཤེས། ཆོས་ལ་སྨན་ལྟ་བུའི་འདུ་ཤེས། ཆོས་གསུང་བ་པོ་ལ་སྨན་པ་ལྟ་བུའི་འདུ་ཤེས། ཨ་ནི་ཆོས་ཀྱི་ཚུལ་རིང་དུ་མེད་པའི་འདུ་ཤེས། འོ་དེ་འདྲའི་གི་ཐོག་ནས་ད་འདུ་ཤེས་དེ་ལ་སོགས་པའི་འདུ་ཤེས་དྲུག་ཏུ་དགོས་ཡོད་རེད། འོ་དེ་སེམས་ལ་འཇགས་རོགས་གནང་ཞུ་ཡས་ཡིན། ད་ད་རིང་འདི་བྱང་ཆུབ་ཀྱི་སེམས་འདི་སྐོར་ཞུས་ནས། ང་ཚོ་བྱང་ཆུབ་སེམས་ཀྱི་ལེ་ཚན་འདི་གཅིག་ཚར་འགྲོ་དུས། ཨ་ནི་ཁ་སང་ནང་བཞིན་བྱས་ཡང་ཁོ་རང་ཚོ་བཞི་ལ་དཔེར་ན་ད་ནོར་འཛིན་ལགས་དང་ཚུལ་ཁྲིམས། ཨ་ནི་བ་སུ་ལགས་ཚེ་རིང་ཆོས་སྒྲོན་ལགས་ཁོ་རང་ཚོ་བཞི་ལ་ཡང་བསྐྱར་དུ་གཞུང་གི་བགོ་བཤའ་བརྒྱབ་བྱས། ང་ཚོ་གི་པི་རེ་ཛེན་ཊེ་ཤན་བྱེད་དགོས་པ་ནང་བཞིན་བྱས་ནས་བྱེད་རོགས་གནང་ཞུ་ཡས་ཡིན། བྱས་ཙང་ཡག་པོ་ཞིག་གསན་རོགས་གནང་། འོ་དེ་རེད། ད་ངེས་འབྱུང་གི་རྗེས་སུ་བྱང་ཆུབ་ཀྱི་སེམས་སྐྱེ་དགོས་པའི་རྒྱུ་མཚན། བ། ད་ང་ཚོ་དེ་ཡན་ཆད་དེར་ངེས་འབྱུང་ཟིན་པ་རེད། ད་ངེས་འབྱུང་ཟིན་ནས་ད་དེའི་རྗེས་སུ་བྱང་ཆུབ་ཀྱི་སེམས་གསུངས་ཡོང་དུས་དེ་གཉིས་བར་དུ་གི་མཚམས་སྦྱར་དེ་རེད། ངེས་འབྱུང་བཤད་པའི་རྗེས་ལ་བྱང་ཆུབ་ཀྱི་སེམས་དེ་གསུང་དགོས་པའི་རྒྱུ་མཚན་ག་འདྲ་ཞིག་ཆགས་ཀྱི་འདུག་གནད་འགག་ག་འདྲ་ཞིག་ཆགས་ཀྱི་འདུག་ད་དེ་རེད་བ། དེ་གཉིས་བར་འབྲེལ་བ་འདུག་ཡ་མི་འདུག་ངེས་འབྱུང་གི་རྗེས་ལ་ཡང་བྱང་ཆུབ་ཀྱི་སེམས་བཤད་དང་། ཡང་ན་བྱང་ཆུབ་ཀྱི་སེམས་སྔོན་ལ་བཤད་ངེས་འབྱུང་རྗེས་ལ་བཤད་ན་འབྲེལ་བ་ཡོད་རེད། དེ་མིན་པ་ཅིག་ངེས་འབྱུང་སྔོན་ལ་བཤད་བྱང་ཆུབ་སེམས་རྗེས་ལ་བཤད་ན་འབྲེལ་བ་ག་རེ་འདུག་འོ་དེ། འདི་གི་གནད་འགག་གི་ས་མཚམས་དེ་ཤེས་དགོས་རེད་བ། བྱས་ཙང་ངེས་འབྱུང་གི་རྗེས་སུ་བྱང་ཆུབ་སེམས་བཤད་པའི་རྒྱུ་མཚན་ལ་དེ་གཉིས་བར་བྱང་ཆུབ་སེམས་མ་བཤད་གོང་ལ་ཡང་མཚམས་སྦྱར་འདྲ་བོ་འདུག་ཡ། དེ་ལ་ཡང་མཚམས་སྦྱར་གྱི་གཞུང་ཟེར་ཏེ། འོ་དེ་མཚམས་སྦྱར་འདྲ་བོ་འདུག་རེད། སྔོན་མ་བཤད་དེ་དང་ད་ལྟ་བཤད་གཉིས་བར་དུ་འབྲེལ་བ་ག་འདྲས་འདུག་འདིའི་རྗེས་ལ་འདི་བཤད་དགོས་པའི་རྒྱུ་མཚན་ག་རེ་ཡིན། འོ་དེ་ལ་ཡང་མཚམས་སྦྱར་གྱི་གཞུང་ལབ་རེད། ད་དེ་རྩ་བའི་ནང་བྱས་ན་ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་བྱང་ཆུབ་སེམས་མཆོག་སྐྱེད། བ། ད་དེ་སྔོན་ལ་ཡ། འདི་ནང་དོན་ཚིག་འདི་གི་ངེས་ཚིག་ལ་ངེས་ཚིག་ལབ་པ་ཡིན་རེད། ཚིག་གི་དོན་དག་འགྲེལ་བཤད་ཁ་ཤས་ཅིག་བྱས་པ་ཡིན་ན། རྣམ་དག་སེམས་བསྐྱེད་ལབ་ཡོང་དུས། སྤྱིར་བཏང་ལབ་ཡ་དེ་བྱང་ཆུབ་སེམས་རང་ལ་ཟེར་གྱི་རེད། བྱང་ཆུབ་སེམས་དེ་ལ་ཡང་རྣམ་དག་སེམས་བསྐྱེད། ད་བྱང་ཆུབ་སེམས་དེ་ལ་ཡང་རྣམ་དག་སེམས་བསྐྱེད་ཟེར་ཡོང་དུས་སེམས་བསྐྱེད་ལབ་དགོས་རྒྱུ་མཚན་ག་རེ་རེད། རྣམ་པར་དག་པ་ལབ་དགོས་རྒྱུ་མཚན་ག་རེ་རེད། དེ་གཉིས་ཡིན་པ། དེ་ལ་བྱང་ཆུབ་ཀྱི་སེམས་ལ་སེམས་བསྐྱེད་ཟེར་ཡ་གི་ཚིག་གི་དོན་དག་དེ་ག་རེ་རེད་ཟེར་ན། རང་གཅིག་པུའི་དོན་བསམ་པའི་སེམས་གུ་དོག་པོ་དེ། སོ་སོ་གཅིག་པུའི་དོན་དག་བསམ་བློ་བཏང་བསྡད་སེམས་སུ་བ། དེ་སེམས་བློ་དེ་གུ་དོག་པོ་ཞིག་བྱས། ང་ཚོ་ཡིན་ན་ནེ་རོ་མའིན་ཌི་ལབ་ཡོད་བ། སེམས་བློ་ག་ས་ཕྱི་རྒྱལ་བཤད་ཚུལ་བཞིན་ནེ་རོ་མའིན་ཌི་ལབ། སེམས་བློ་གུ་དོག་པོ་སོ་སོ་གཅིག་པུའི་རྐྱང་པའི་དོན་བསམ་བསྡད་ཡོད་བ། འོ་དེ་སེམས་བློ་གུ་དོག་པོ་དེ་ཕར་གཡུགས་བྱས་བསམ་བློ་རྒྱ་ཆེན་པོ་བཟོ་ཡ་དེ་རྒྱ་སྐྱེད་ལབ་དུས་སེམས་བསྐྱེད་ལབ་དུས་སེམས་རྒྱ་སྐྱེད། སེམས་གུ་དོག་པོ་དེ་ཕར་མེད་པ་བྱས་ནས། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ་བཏང་རྒྱ་ཆེན་པོ་བཟོ་ཡ་ལབ་ཡོད་བ། འོ་དེ་སེམས་བསྐྱེད་ལབ་ཡ་དེ། རང་ཉིད་གཅིག་པུའི་དོན་བསམ་པའི་སེམས་གུ་དོག་པོ་དེ་རྒྱ་བསྐྱེད་ནས་སེམས་ཅན་ཐམས་ཅད་བསམ་པ་དེ། དེ་ལ་ཡང་སེམས་བསྐྱེད། ད་དེ་རྣམ་པར་དག་པ་དེ་ག་འདྲ་ཆགས་ཡོད། དེ་འདྲའི་སེམས་བསྐྱེད་དེ་རྣམ་པར་དག་པ་ག་རེ་ཆགས་ལབ་ན། ད་སེམས་བཟང་པོ་ལབ་ཡ་དེ་དེ་སེམས་བཟང་པོའི་རིགས་ཅིག་རེད་བ། སེམས་བསྐྱེད་དེ་བྱང་ཆུབ་ཀྱི་སེམས་དེ་སེམས་བཟང་པོའི་རིགས་ཅིག་རེད། སེམས་བཟང་པོ་དེ་ལ་ཡང་མང་པོ་ཡོད་རེད་ད། ང་ཚོ་གི་ནམ་རྒྱུན་ཡོངས་གྲགས་ཀྱི་བཤད་བསྡད་པའི་མི་སེམས་བཟང་པོ་དེ་དེ་བཟོད་བསྲན་ཆེན་པོ་ཡོད་བསྡད་པ་དེ་མི་སེམས་བཟང་པོ། གཞན་ལ་ཡང་བསམ་བློ་ཤུགས་ཆེན་པོ་བཏང་བསྡད་པའི་མི་སེམས་བཟང་པོ། ཆོས་ཚིག་ནས་བྱས་པ་ཡིན་ན་སྙིང་རྗེ་དང་བྱམས་པ་དང་ལྷག་བསམ་ལབ་ཡ་དེ་འདྲའི་སེམས་པ་བཟང་པོ་རེད་བ། ད་བྱང་ཆུབ་སེམས་ལབ་ཡ་དེ་དེ་ཚོ་སེམས་པ་བཟང་པོའི་ནང་ནས་སེམས་པ་བཟང་ཤོས་དེ་ཡག་ཤོས་དེ་ཡང་རྩེ་ལ་དེ་ད་རྩེ་གྲས་དེ་རེད་བ། འོ་བྱས་ཙང་འདིའི་ཆ་ནས་བྱས་རྣམ་པར་དག་པ་སེམས་རྣམ་པར་དག་པ་དེ་སེམས་པ་བཟང་པོ་མང་པོ་ཡོད་པའི་ནང་ནས་ཨ་ནི་ཡང་རྩེ་ཡིན་པ་དེ་ཡག་ཤོས་ཡིན་པ་དེ་ཆ་ནས་ཨ་ནི་རྣམ་པར་དག་པ། ང་ཚོ་རྣམ་པར་དག་པ་ལ་དེ་སྤུས་གཙང་མ་ལ་ཡོད་རེད་བ། སྤུས་གཙང་མ། འོ་དེ་ལ་ཡ་སྤུས་གཙང་མ་རྩེ་གྲས་འོ་དེ་ལ་ཡ་རྣམ་པར་དག་པ་ཟེར་གྱི་ཡོད། བྱས་ཙང་བྱང་ཆུབ་ཀྱི་སེམས་འདི་རྣམ་དག་སེམས་བསྐྱེད་རེད། སེམས་བསྐྱེད་རྣམ་པར་དག་པ་རེད་ཟེར། མིང་རེད། ད་ཚིག་རྗེས་མ་དེའི་ནང་ནས་ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། བླ་མེད་བྱང་ཆུབ་བླ་ན་མེད་པའི་བྱང་ཆུབ་ཟེར་ཡོང་དུས་སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་ཀྱི་གོ་འཕང་དེ། ད་སངས་རྒྱས་ཀྱི་གོ་འཕང་དེ་ལ་ཡ་བླ་མེད་ག་རེ་བྱས་ནས་ལབ་ཀྱི་ཡོད་རེད། བྱང་ཆུབ་ག་རེ་བྱས་ནས་ལབ་ཀྱི་ཡོད་རེད། བྱང་ཆུབ་ཀྱི་སྒོ་དེ་བླ་མེད་ལབ་ཡ་དེ་སྣོན་པ་རྒྱབ་དགོས་ཡ་དེ་ག་རེ་རེད་ལབ་ན་བྱང་ཆུབ་ལ་མང་པོ་ཡོད། ཉན་ཐོས་ཀྱི་བྱང་ཆུབ་ལབ་ཅིག་རང་རྒྱལ་གྱི་བྱང་ཆུབ་ལབ་ཅིག་ཐེག་པ་ཆེན་པོའི་བྱང་ཆུབ་ལབ་ཅིག་བྱང་ཆུབ་མང་པོ་ཡོད། དེ་གའི་ཚང་མ་བྱང་ཆུབ་རེད་བ། ཉན་ཐོས་དགྲ་བཅོམ་པ་དེ་གའི་བྱང་ཆུབ་རེད། ཡིན་ནའི་སངས་རྒྱས་ཀྱི་གོ་འཕང་དེ་ལ་ཡ་བྱང་ཆུབ་ཀྱི་ནང་ནས་མཐར་ཐུག་པ་དེ་ཡིན་ཙང་བླ་ན་མེད་པ། བྱང་ཆུབ་མང་པོ་ཡོད་པའི་ནང་ནས་སངས་རྒྱས་ཀྱི་གོ་འཕང་འདི་མཐོ་ཤོས་དེ་བྱས། འདིའི་གོང་ལ་ཡ་རྩ་བ་ཉིད་ནས་ཀྱི་བྱང་ཆུབ། འདི་ལས་ཡག་པའི་བྱང་ཆུབ་ཅིག་མེད་པ། འདིའི་གོང་ལ་ཡ་བྱང་ཆུབ་འདི་ལས་ལྷག་པ་འགྲོ་ས་ཞིག་མེད་པ་ཡིན་ཙང་བླ་ན་མེད་པ། བླ་ན་མེད་པ་དང་གོང་ན་མེད་པ་གཅིག་པ་རེད། བླ་ན་མེད་པ་གོང་ན་མེད་པ། ཁོ་ཚིག་བསྡུས་ན་བླ་མེད་ལབ་བཞག་པ། མར་བཀྲམ་ན་བླ་ན་མེད་པ། གོང་ན་མེད་པ། འདི་སྒང་ལ་ཡ་ད་གཞན་དག་རྩ་བ་ཉིད་ནས་མེད་པ་མཐར་ཐུག་པ་ཡ་བླ་མེད་རེད་བ། བྱས་ཙང་དེ་འདྲའི་ཐེག་པ་ཆེན་པོའི་གི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་བླ་ན་མེད་པའི་བྱང་ཆུབ་རེད། གང་ཡིན་ཟེར་ན་དེ་ལས་ལྷག་པ་ཅིག་འགྲོ་ས་ཡོད་མ་རེད། འདི་རྩེ་གྲ་དེ་རེད། འདི་མཐར་ཐུག་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་དེ་ལས་མཆོག་ཏུ་གྱུར་པ་གཞན་མེད་པས་ཡིན་ཙང་བླ་ན་མེད་པ་ཟེར་བ་རེད་བྱས། འོ་དེ་བྱས། བླ་མེད་བྱང་ཆུབ་ལབ་ཡིན་དུས་ལམ་སང་སངས་རྒྱས་ཀྱི་གོ་འཕང་ལ་བསམ་བློ་བཏང་དགོས་རེད། བྱང་ཆུབ་ལབ་དུས་ལམ་སང་སངས་རྒྱས་ཀྱི་གོ་འཕང་བསམ་བློ་བཏང་དགོས་རེད། དུ་མ་བྱང་ཆུབ་ཟེར་ཡིན་དུས་བྱང་ཆུབ་ག་དེ་ཡིན་ན་དྲི་བ་དྲིས་བྱས་ཡོད། དེ་ཚོ་ནི་དེ་ལ་མང་པོ་ཡོད་རེད་བ། བླ་མེད་བྱང་ཆུབ་ལབ་ན། བྱང་ཆུབ་ག་རེ་ཡིན། བླ་མེད་བྱང་ཆུབ་ག་རེ་ཡིན་ལབ་སྐད་ཆ་དྲིས་པ་མ་རེད། སངས་རྒྱས་ཀྱི་གོ་འཕང་དེ་ཡིན་ཤག་ཤག་རེད། བྱས་ཙང་སངས་རྒྱས་ཀྱི་གོ་འཕང་དེ་ལ་བླ་ན་མེད་པའི་བྱང་ཆུབ། འོ་དེ་ལ་ཟེར་བ། ད་ཟིན་པ་ལབ་ཡིན་དུས་ཟིན་པ་མེད་ན་ལབ་ཡིན་དུས་ཟིན་པ་ལབ་ཡིན་དུས་སྤྱིར་བཏང་ཟིན་པ་ལབ་ན་ང་ཚོའི་ལག་པའི་གི་ཟིན་པ་རེད་བ། ཡིན་ནའི་ད་ལྟ་འདི་ལ་ཟིན་པ་ལབ་དུས་ཕན་ཚུན་འབྲེལ་བ་དམ་ཟབ་ཡོད་པ། ཕན་ཚུན་འབྲེལ་བ་དམ་ཟབ་ཡོད་པ་ལབ་ཡིན་དུས། ངེས་འབྱུང་འདི་དང་བྱང་ཆུབ་སེམས་གཉིས་འབྲེལ་བ་ཡོད་པའི་ཐོག་ནས་ངེས་འབྱུང་ཉམས་སུ་མྱོང་བ་བྱེད། སྤོས་རྐང་གཅིག་ཕུལ་བ་ཡིན་ན་བྱང་ཆུབ་སེམས་ཀྱི་ཀུན་སློང་རྣམ་པར་དག་པའི་ཐོག་ནས་ཕུལ་བ་ཡིན་ན་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་དགེ་བ་བསགས་བཞག་པ་རེད་བ། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་བསགས་ཡ་དེ་དང་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་བསགས་ཡ་གཉིས་འབྲེལ་བ་ག་འདྲ་ཆགས་ཡོད་ན། བྱང་ཆུབ་སེམས་དང་འབྲེལ་བ་ཡོད་མེད་ཅིག་རེད། ད་བྱང་ཆུབ་སེམས་དང་འབྲེལ་བ་ཡོད་མེད་དེ། ངས་སྤོས་རྐང་གཅིག་དེ་ཕུལ་ཡ་དེ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡིན། དེའི་ཆེད་དུ་ངས་སྤོས་རྐང་གཅིག་ཕུལ་གྱི་ཡོད་ན། སྤོས་རྐང་གཅིག་དེ་ཕུལ་བའི་དགེ་བ་དེ་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་དགེ་བ་རེད། གང་ཡིན་ཟེར་ན་ཀུན་སློང་དེ་བྱང་ཆུབ་སེམས་དང་འབྲེལ་བ་ཆགས་སོང་། ད་དེ་འདྲའི་མེད་པ་བྱས་ངས་སྤོས་རྐང་གཅིག་ཕུལ་ནས་ང་སྐྱེ་བ་རྗེས་མ་ཨ་ནི་མི་ལུས་རིན་པོ་ཆེ་ཐོབ་པའི་ཆེད་དང་ཡང་ན་ཅིག་ཐར་པ་དང་ཐར་པའི་གོ་འཕང་ཐོབ་པའི་ཆེད་དེ་འདྲའི་གི་བསམ་བློ་བཏང་བ་ཡིན་ན་དེ་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ། དགེ་བ་རེད། བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ། བྱས་ཙང་བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་བ་དང་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་བ་ཡི་འབྲེལ་བ་གང་ཆགས་ཡོད་ན་བྱང་ཆུབ་སེམས་དང་འབྲེལ་བ་ཡོད་མེད་ཆགས་ཀྱི་འདུག་བྱས་ཙང་ད་ལྟ་ང་ཚོས་དེ་བཤད་བསྡད་པའི་ངེས་འབྱུང་དེ་བྱང་ཆུབ་སེམས་ཀྱིས་ཟིན་པའི་གི་ངེས་འབྱུང་ཅིག་ཆགས་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དང་འབྲེལ་བ་ཡོད་པའི་ངེས་འབྱུང་ཅིག་ཆགས་དགོས་ཀྱི་ཡོད་རེད། འོ། དེ་མེད་ན་ཉན་ཐོས་དགྲ་བཅོམ་པ་དེ་ཚོ་གི་ངེས་འབྱུང་དེ་བྱང་ཆུབ་སེམས་དང་འབྲེལ་བ་མེད་རེད། ཟིན་པ་མ་ཡིན་རེད། འོ་ད་དེ་འདྲ་ཅིག་ཟིན་པ་ལ་དེ་སྐད་ཅིག་དེ་འདྲ་ཞིག་གོ་དགོས་ཀྱི་ཡོད་རེད། ཁོང་ཚོའི་འབྲེལ་བ་དམ་ཟབ་ཡོད་པ་བྱས། ད་ཚིག་རྐང་གསུམ་པ་དེ་ནང་ལ་ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས་ལབ་དུས་ཕུན་ཚོགས་བདེ་བ། ཕུན་སུམ་ཚོགས་པའི་བདེ་བ་ལབ་དུས། ད་ཕུན་སུམ་ཚོགས་པ་ལབ་དུས་རང་དོན་ཕུན་སུམ་ཚོགས་པ། གཞན་དོན་ཡང་ཕུན་སུམ་ཚོགས་པ། རང་དོན་ཕུན་སུམ་ཚོགས་པ་གཞན་དོན་ཕུན་སུམ་ཚོགས་པ་ལབ་དུས་རང་དོན་མཐར་ཐུག་པ། སོ་སོའི་དོན་དག་ཚང་མ་མཐར་ཕྱིན་པ་བྱེད། གཞན་དོན་ཡང་མཐར་ཐུག་པ། གཞན་གྱི་དོན་དག་ཡིན་ནའི་མཐར་ཕྱིན་པ། གཞན་གྱི་དོན་བྱེད་ཡས་ཀྱི་ལས་ཀ་ཡིན་ནའི་མཐར་ཕྱིན་པ། རང་གི་དོན་ཡིན་ནའི་མཐར་ཕྱིན་པ་དེ་ལ་ཡང་མཐར་ཐུག་པ། མཐར་ཐུག་པ་ལ་ཡིན་ནའི་མཐར་ཕྱིན་པ། Completion, complete རེད་བ། བྱས་ཙང་འོ་ད་འདི་ཕུན་སུམ་ཚོགས་པའི་བདེ་བ་འདི་རང་དོན་དང་གཞན་དོན་མཐར་ཐུག་པའི་མྱང་འདས། མི་གནས་པའི་མྱང་འདས། ད་ངས་འདི་ནང་མི་གནས་པའི་མྱང་འདས་ལ་བྱེད་བྱེད་དོ། ད་གཅིག་པ་རེད། སངས་རྒྱས་ཀྱི་གོ་འཕང་དེ་ཡིན་དུས། འོ་རང་དོན་དང་གཞན་དོན་གཉིས་ཀ་མཐར་ཕྱིན་པ། མཐར་ཐུག་པ། ཕུན་སུམ་ཚོགས་པའི་གི་ གནས་པའི་མྱང་འདས་དེ་ལ་ཡང་ཕུན་སུམ་ཚོགས་པའི་བདེ་བ་ཟེར་ལབ། བདེ་བ་དེ་གནས་པའི་མྱང་འདས་རེད་བ། ད་ལྟ་ཨ་ནི་དོན་གཉིས་མཐར་ཕྱིན་པའི་བདེ་བ་དེ་རེད། དོན་གཉིས་མཐར་ཕྱིན་པའི་བདེ་བ་དེ་ག་རེ་བཞག་དོན་གཉིས་མཐར་ཕྱིན་པའི་མྱང་འདས་དེ་སངས་རྒྱས་ཀྱི་གོ་འཕང་བཞག་འོ་དེ་རེད། དོན་གཉིས་ལབ་ཡིན་དུས་རང་དོན་དང་གཞན་དོན་གོ་དགོས། ད་ཚིག་རྐང་གསུམ་པའི་ནང་ལ་བློ་གྲོས་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ལབ་དུས་བློ་ལྡན་ལབ་དུས། ང་ཚོ་ནམ་རྒྱུན་བློ་དང་ལྡན་པ་ལབ་དུས། ཁ་ཐུག་བསམ་བློ་གཏོང་དུས་མི་སེམས་ཡོད་མཁན་ཅིག་རིག་པ་ཡོད་མཁན་ཅིག་ཡིན་པ་དེ་འདྲ་རང་མ་རེད་བ། ད་བློ་དང་ལྡན་པ་ལབ་དུས་བློ་དེ་བློ་གྲོས་དང་རྣམ་དཔྱོད་ལ་བཞག་ཅིག་ཤེས་རབ། ང་ཚོའི་ཤེས་རབ་ཕུལ་དུ་ཕྱིན་པ་ཞིག་ལ་ཡོད་བ། ཤེས་རབ། བློ་གྲོས་དེ་ག་གཅིག་པ་རེད་བ། རྣམ་དཔྱོད། འོ་དེ་འདྲའི་ཅིག་དང་ལྡན་པ་དེ་ལ་ཡང་བློ་དང་ལྡན་པ། ཅི་དང་དེ་ཅིག་གོ་དགོས་ཀྱི་རེད། ད་ད་ལྟ་འདིའི་ཚིག་རྐང་ནང་ལ་ཡང་བློ་ལྡན་རྣམས་ཀྱིས་ལབ་ཀྱི་བློ་དང་ལྡན་པ་དེ་ག་འདྲ་ཞིག་གོ་ལབ་ན། ཐེག་ཆེན་གྱི་རིགས་སད་པ། ཐེག་ཆེན་གྱི་རིགས་སད་པ་ལབ་ཡིན་དུས། སད་པའི་གི་ལྡོག་ཕྱོགས་དེ་ག་ལབ་ན་གཉིད་ཁུག་པ་རེད། གཉིད་སད་པ་དང་གཉིད་ཁུག་པ། ཉལ་ནས་གཉིད་ཁུག་པ། ཡར་ལངས་ནས་གཉིད་སད་པ་ལབ་ཀྱི་སད་ལབ་ཀྱི་རེད། བྱས་ཙང་། ཐེག་ཆེན་གྱི་རིགས་འདི་བག་ལ་ཉལ་བཞག་པ་ཡིན་ན། བག་ལ་ཉལ་བསྡད་ཡིན་ན་ང་ཚོ་གཉིད་ཁུག་པ་འདྲ་པོ་ཞིག་ད་ཐེག་ཆེན་གྱི་རིགས་སད་པ་ལབ་ཡོང་དུས་ཨ་ནི་རང་བཞིན་གྱི་གང་ཟག་དེ་ཐེག་ཆེན་ལ་ཡ་མོས་པ་ཡོད་དེ། བྱང་ཆུབ་སེམས་ལ་མོས་པ་ཡོད་དེ། ཨ་ནི་སངས་རྒྱས་བསྟན་པ་ལ་ཤ་ཞེན་ཡོད་དེ། དེ་འདྲའི་ཅིག་གི་བསམ་བློ་མང་པོ་ཅིག་རང་བཞིན་གྱིས་མངོན་འགྱུར་དུ་ཆགས་ཡོང་དུས་ཐེག་ཆེན་གྱི་རིགས་སད་པ། ད་ཐེག་ཆེན་གྱི་རིགས་སད་པའི་རྟགས་དེ་ལ་ཡ་རིགས་སད་པའི་རྟགས་བརྒྱད་དང་། མ་སད་པའི་ཉེས་དམིགས་ལབ་ཡོད་རེད། འོ་དེ་ག་དེ་ད་ང་ཚོ་ཞུ་ཆོག་པ། ང་ཚོས་ཨ་ནི་གང་ཟག་དེ་ཐེག་ཆེན་གྱི་རིགས་སད་པ་ཅིག་ལ་ཡ་ཨ་ནི་བློ་གྲོས་དང་ལྡན་པ། ཐེག་ཆེན་གྱི་རིགས་སད་པའི་བློ་གྲོས་དང་ལྡན་པ་དེ་འདྲའི་དེ་གིས་བྱང་ཆུབ་སེམས་སྐྱེ་བ་རེད། ངེས་འབྱུང་གི་ཆེད་དུ་བྱང་ཆུབ་སེམས་སྐྱེ་བ་རེད། འོ་ད་ཚིག་གི་ང་ཚོ་ངེས་ཚིག་འདྲ་བོ་དེ་འདྲ་ཞིག་རེད། ད་གང་གི་ཚིག་རྐང་ཚིགས་བཅད་དེ་འགྲེལ་བཤད་རྒྱག་ཡོང་དུས། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུར་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ལབ་ཡོང་དུས། ད་འདི་དྲི་བ་གཉིས་ལ་ལན་ཆགས་འགྲོ་གི་འདུག་བ། དྲི་བ་གཉིས་ལ་ལན་ཆགས་ག་འདྲ་ཆགས་འདུག་ན། དྲི་བ་གཉིས་དེ་ག་རེ་རེད་ལབ་ན། ངེས་འབྱུང་གི་བསམ་པ་སྐྱེས་པ་ད་ག་རང་གིས་འགྲིག་གི་རེད་འགྲིག་གི་མ་རེད། ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་གམ་ཆོག་གི་མ་རེད། དེ་ཙམ་གྱིས་འགྲིག་གི་རེད་པས་འགྲིག་གི་མ་རེད་ལབ་ཡོད་པ། ངེས་འབྱུང་གི་བསམ་བློ། ངེས་འབྱུང་དེ་ཉམས་ལ། ངེས་འབྱུང་གི་བསམ་བློ་སྐྱེ་ཡ་ལས་ཨ་ལས། དཔེ་དེ་རྩ་ཆེན་པོ་ཞེ་དྲག་རེད་བ། ཁོ་དཀའ་ལས་ཁག་པོ་རེད་དོ། ངེས་འབྱུང་གི་བསམ་པ་ལབ་ཡ་དེ་གོ་མཐར་ཕྱིན་པ་ཞིག་མ་རེད་དེ། ཡིན་ནའི་ཡང་ཁོ་སྐྱེ་ཁག་པོ་ཅིག་དང་ཉམས་ལེན་བྱེད་ཁག་པོ་ཅིག་དང་རྩ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ད་ཡིན་ནའི་འདི་རྩ་ཆེན་པོ་རེད། ཉམས་ལེན་བྱེད་ཁག་པོ་རེད། འདི་ཉམས་ལེན་བྱས་པའི་རྗེས་ལ་ཡང་ངེས་འབྱུང་གི་བསམ་པ་དེ་རྒྱུད་ལ་སྐྱེས་སོང་ན། ད་འདི་འགྲིག་གི་རེད་པས་འགྲིག་གི་མ་རེད་ལབ་ན། འདི་དྲི་བ་གཅིག་རེད། ངེས་འབྱུང་གི་བསམ་བློ་འདི་སྐྱེས་པ་ཙམ་གྱིས་འགྲིག་གི་རེད་འགྲིག་གི་མ་རེད་བ། དྲི་བ་གཞན་དག་ཅིག་ལ་ག་རེ་ཡོང་ལབ་ན། ཨ་ནི་བྱང་ཆུབ་ཀྱི་སེམས་འདི་ཡིན་གཅིག་མིན་གཅིག་ག་རེ་བྱས་ནས་སྐྱེ་དགོས་ཀྱི་རེད། ང་ཚོས་བྱང་ཆུབ་སེམས་འདི་ངེས་པར་དུ་ག་རེ་བྱས་ནས་སྐྱེ་དགོས་ཀྱི་རེད། འོ་དྲི་བ་འདི་གཉིས་ཀྱི་ལན་འདི་ལ་ཡ། ངེས་འབྱུང་འདི་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་ལབ་ཡོང་དུས། ལན་འདི་ག་རེ་རྒྱག་གི་འདུག་ལབ་ན། ངེས་འབྱུང་སྐྱེས་པ་ཙམ་གྱིས་འགྲིག་གི་མ་རེད་གསུངས་འདུག་ངེས་འབྱུང་གི་བསམ་པ་སྐྱེས་པ་གཅིག་པུ་གིས་འགྲིག་གི་མ་རེད། ད་འདི་མ་འགྲིག་པའི་རྒྱུ་མཚན་ཅིག་གསུངས་དགོས་འདུག་ད་ཚིག་ཁོ་རང་ནང་ལ་ཡ་མ་འགྲིག་པའི་རྒྱུ་མཚན་དེ་ག་རེ་གསུངས་འདུག་ལབ་ན། ཕུན་ཚོགས་བདེ་བའི་རྒྱུ་རུ་འགྲོ་གི་མ་རེད། ཕུན་ཚོགས་བདེ་བའི་རྒྱུ་རུ་ལབ་ན། རང་དོན་དང་གཞན་དོན་མཐར་ཐུག་པ་ཐོབ་པའི་གི་རྒྱུ་དེ་ཆགས་ཀྱི་མ་རེད། ངེས་འབྱུང་གི་བསམ་པ་ཙམ་གྱིས་རང་དོན་དང་གཞན་དོན་མཐར་ཐུག་པ་ཐོབ་བྱེད་ཀྱི་རྒྱུ་དེ་ཆགས་ཀྱི་མ་རེད། རང་དོན་དང་གཞན་དོན་མཐར་ཐུག་པ་ཆགས་ཡས་ཀྱི་རྒྱུ་དེ་ལ་ཡང་བྱང་ཆུབ་སེམས་ཀྱི་ངེས་པར་དུ་སྐྱེ་དགོས། རྒྱུ་མཚན་དེའི་ཕྱིར་ན་བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་གསུངས་འདུག་འོ་དེ་རེད། ད་སྔོན་ལ་ཡང་ང་ཚོས་འདི་ལ་ཡང་ཅིག་བསྐྱར་སྦྱོང་བྱེད་གནང་ལ། ངེས་འབྱུང་གི་བསམ་པ་དེ་སྐྱེས་པ་ཙམ་གྱིས་ག་རེ་བྱས་ནས་འགྲིག་གི་མ་རེད། འགྲིག་གི་མ་རེད་གསུངས་སོང་། གང་ཡིན་ཟེར་ན། རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་མེད་ན་མཐར་ཕྱིན་ཡོད་མ་རེད་གསུངས་སོང་། འོ་དེ་གསུངས་ཡོང་དུས། ད་ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་འགྲིག་གི་མ་རེད་གསུངས་པའི་རྒྱུ་མཚན་ག་རེ་རེད། བྱས་ཙང་ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་པར་འཛིན་མཁན་ཡོད་རེད་ཡོད་མ་རེད། ཡོད་རེད། ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། འོ་དེ་ཚོ་ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་པར་འཛིན་པ། གང་ཡིན་ཟེར་ན་རང་ཉིད་གཅིག་པུ་ཞི་བདེ་འདོད་མཁན་གྱི་བསམ་པ་དེ་ཡིན་རེད། སོ་སོ་གཅིག་པུ་སྡུག་བསྔལ་ལས་ཐར་བར་འདོད་པ་དང་སོ་སོ་གཅིག་པུ་འཁོར་བ་ལས་ཐར་བར་འདོད་པའི་ཉམས་ལེན་པ་ཅིག་ཡིན་དུས། ཨ་ནི་ཉམས་ལེན་པ་དེ་གི་ལས་ཀ་ཡང་སོ་སོ་གཅིག་པུ་འཁོར་བ་ལས་ཐར་ཡག་གི་ཐབས་ཤེས་བྱེད་ཀྱི་རེད། སོ་སོ་གཅིག་པུ་སྡུག་བསྔལ་ལས་ཐར་ཡག་གི་ཐབས་ཤེས་བྱེད་ཀྱི་རེད། དེ་འདྲའི་གང་ཟག་དེ་ལ་ཡང་ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་གི་རེད། བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་ཀྱི་ཡོད་མ་རེད། བྱང་ཆུབ་སེམས་སྐྱེ་དགོས་ཀྱི་ཡོད་མ་རེད། ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་གི་རེད། དེ་འདྲའི་ཆོག་པར་འཛིན་མཁན་དེ་ཡོད་རེད། དེ་ཡོད་པ་དེ་ཡང་རྩ་ཆེན་པོ་ཞེ་དྲག་རེད། རེད་བ། རྩ་ཆེན་པོ་ཞེ་དྲག་རེད། ང་ཚོ་ལ་བལྟས་ན་ད་འདི་བརྒྱ་འགྱུར་སྟོང་འགྱུར་གྱི་རྩ་ཆེན་པོ་རེད། རེད་བ། རེད་དེ། ད་འདི་ལས་ལྷག་གི་འགྲོ་ས་གི་ལམ་ཁ་ཅིག་དང་། འདི་ལས་ལྷག་གི་དོན་ཆེན་པོ་ཅིག་བྱེད་ཡ་ཡོད་པའི་ཆ་ནས་བསམ་བློ་བཏང་ཡོང་དུས། ཨ་ནི་ཡང་འདི་མཐར་ཐུག་པ་ཅིག་མ་ཡིན་པ་ཅིག་ཆགས་ཡོད། འོ་ད་འདི་ཆགས་ཀྱི་འདུག་ཨ། ད་མཐར་ཐུག་པ་མ་ཡིན་པའི་རྒྱུ་མཚན་ག་རེ་རེད། རང་དོན་འདི་ནང་བྲིས་འདུག་ཨ། ངས་འདི་ནང་བྲིས་བཞག་པ་འདི་འདི་རེད་ད། གོང་དུ་གསུངས་པའི་ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་གམ་ཟེར་ན། དེ་ཙམ་གྱིས་ཆོག་པར་འཛིན་པའི་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་མང་པོ་ཡོད་ཅེས། ཡིན་ན་ཡང་དེ་རྣམས་རང་དོན་དང་གཞན་དོན་ཕུན་སུམ་ཚོགས་པ་མཐར་ཐུག་པ་མ་རེད་ཅེས། མཐར་ཐུག་པ་མ་ཡིན་པའི་རྒྱུ་མཚན་དེ་ལ་ད་མངོན་རྟོགས་རྒྱན། རྒྱལ་བ་རྗེ་བཙུན་བྱམས་པ་མགོན་པོའི་གསུང་མངོན་རྟོགས་རྒྱན་སྐབས་བརྒྱད་ཡོད་རེད། དེ་ནང་སྐབས་ལྔ་པ་དེ་ནང་ལ། སྲིད་དང་ཞི་བ་ལྟུང་བའི་ཕྱིར། རྟོགས་པ་དམན་པ་ལ་ནི། རྟོགས་པ་དམན་པ་ལ་གི་རྒྱུ་མཚན་གཅིག་རེད། ཡོངས་སུ་འཛིན་པ་མེད་པ། ལམ་གྱི་རྣམ་པ་མ་ཚང་བ། གཞན་གྱི་རྐྱེན་གྱིས་འགྲོ་བ། ཆེད་དུ་བྱ་བ་ལོག་པ་ཡིན་པ། ཉི་ཚེ་བ་ཡིན་པ། སྣ་ཚོགས་པ་ཡོད་པ། གནས་དང་འཇུག་པ་ལ་རྨོངས་པ། ཨ་ནི་རྗེས་ལ་འགྲོ་བ། རྒྱུ་མཚན་10་དྲངས་འདུག་ཨ། ངེས་འབྱུང་གི་བསམ་པ་སྐྱེས་པའི་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་པ་ཙམ་གྱིས་འགྲིག་གི་མ་རེད། རང་དོན་དང་གཞན་དོན་མཐར་ཐུག་ཡོད་མ་རེད། འགྲིག་གི་མ་རེད། འོ་ད་རྒྱུ་མཚན་དང་པོ་དེ་རྟོགས་པ་དམན་པ། ཞི་བར་ལྟུང་བ་ལབ་ན་ང་ཚོ་སྲིད་དང་ཞི་བར་ལྟུང་བ་ལབ་པ། སྲིད་ལབ་ན་སྲིད་པ་འཁོར་བ་དེའོ། འཁོར་བར་ལྟུང་བ་དེ་སུ་རེད། ང་ཚོ་རེད་ད། ཡོངས་ཀྱི་ཡོངས་གྲགས་ཀྱི་ང་ཚོ་ད་འགྲོ་བ་སེམས་ཅན་འདི་གི་དེ། འཁོར་བ་ནང་འཁོར་བསྡད་མཁན་གྱི་འགྲོ་བ་སེམས་ཅན་འདི་གི་དེ་འཁོར་བ་ལ་ལྟུང་བ་ཡིན་དུས་སྲིད་པའི་མཐའ་ལ་ལྟུང་བ་རེད། ད་ཞི་བར་ལྟུང་བ་དེ་སུ་རེད་ལབ་ན། འཁོར་བ་ལས་ཐར་མཁན་གྱི་ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ། ཞི་བར་ལྟུང་བ་རེད། ཞི་བར་ལྟུང་བ་ལབ་ཡོང་དུས། ཞི་བ་དེ་ང་ཚོའི་ཞི་བདེ་དེ་རེད། སྡུག་བསྔལ་ཉེ་བར་ཞི་བའི་ཞི་བ་དེ་རེད། དེ་འདྲའི་ཞི་བདེའི་མཐར་ལྟུང་ཡ་དེ་ག་ལབ་ན། དེ་འདྲའི་གི་ཞི་བདེ་གི་བདེ་བ་དེ་གི་ཐུགས་འཕྲོག་ནས་བ། བསྐལ་པ་ནས་བསྐལ་པ་ཞི་བདེ་ད་ག་རང་ལ་བསྡད་བསྡད་ཀྱི་རེད་མ་གཏོགས། དེ་ནས་ཡང་ལམ་གོང་མ་ཐོབ་ཡ་ལ་ཐབས་ཤེས་རྩ་བ་ཉིད་ནས་མ་བྱས་པ་བྱས། སྒྲིབ་པ་གཞན་དག་སྤང་ཡ་ལ་ཐབས་ཤེས་མ་བྱས་པ། ལམ་གོང་མ་ཐོབ་ཡ་ལ་ཐབས་ཤེས་མ་བྱས་པ་ཡིན་ཙང་། ཁོ་རང་ཞི་བ་རྐྱང་པ་རྐྱང་ཞི་བ་གཅིག་པུ་ལ་གནས་པ་ཡིན་ཙང་ཞི་བར་ལྟུང་བ། ལྟུང་བའི་ཆོས་བཤད་པ་ཟེར་ན། སྲིད་པ་དང་ཞི་བ་གཉིས་ཀ་ལ་ལྟུང་མཁན་དེ། དཔེར་ན་ད་ང་ཚོའི་དགྲ་བཅོམ་ཉན་རང་དགྲ་བཅོམ་པ་དེ་ཚོ་ཞི་བའི་མཐར་ལྟུང་མཁན་བྱས། ཞི་བའི་མཐར་ལྟུང་མཁན་དེ་རྟོགས་པའི་ཆ་ནས་བྱས་ན་རྟོགས་པ་དམན་པ་རེད། རྟོགས་པ་མཆོག་དང་དམན་པ་གཉིས་ལ་ནི། སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྟོགས་པ་དང་། ཡ་གི་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའ་དེ་ཚོའི་རྒྱུད་ཀྱི་རྟོགས་པ་དང་། རེད་བ། ཨ་ནི་ཐེག་ཆེན་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོའི་རྒྱུད་ཀྱི་རྟོགས་པ། སངས་རྒྱས་ཀྱི་རྒྱུད་ཀྱི་རྟོགས་པ་དེ་ཚོ་དང་གྲངས་ཀ་བརྩིས་ན། ཨ་ནི་ཉན་ཐོས་དང་རང་རྒྱལ་གྱི་རྟོགས་པ་དེ་དམན་པ་རེད། ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་པར་འཛིན་པའི་གང་ཟག་དེ་གི་རྟོགས་པ་དེ་དམན་པ་རེད། ཡིན་གྱི་རེད། རྟོགས་པ་དམན་པ་ཟེར་ལབ་ཀྱི་རེད། དབྱེ་བ་དང་བསྡུ་བ་གཉིས་ཀྱི་ནང་ནས་བསྡུ་བ་དེ་ཟེར་ལབ་ཀྱི་རེད་བ། ད་མཆོག་མ་ཡིན་དམན་པ་རེད། ད་ཡོངས་སུ་འཛིན་པ་མེད་པ། ཡོངས་སུ་འཛིན་པ་མེད་པ་ལབ་ཡོང་དུས་ང་ཚོ་སྤྱིར་བཏང་ཡོངས་འཛིན་ལབ་ཡོང་དུས་དགེ་རྒན་དེ་ལ་ཡོངས་འཛིན་ལབ་ཀྱི་ཡོད་རེད་བ། དེ་གི་ཡོངས་སུ་འཛིན་ལ་ཡོངས་འཛིན་དགེ་རྒན་དེ་ལ་ཡ་ཡོངས་འཛིན་ལ་མིང་བཏགས་དགོས་ཡ་ག་རེ་ཡིན་ན། དགེ་རྒན་འདི་གིས་ ལམ་སྟོན་བྱས་བསླབ་བྱ་རྒྱབ་བྱས་ཨ་ནི་ག་ས་ཁོ་ངན་སོང་ལ་ལྟུང་བ་ལས་ཡོངས་སུ་སྐྱོབ། འཁོར་བ་ལས་ལྟུང་བ་ལས་ཡོངས་སུ་སྐྱོབ། ཁོ་ཚོ་མར་ལྷུང་མ་ཆོག་ཅིག་དེ་ནས་ཚུར་འཐེན་པ་ཡིན་ཙང་ཡོངས་སུ་འཛིན་པ་ལབ་ཡོད། དེ་ཆགས་ཀྱི་ཡོད་རེད། ད་ཡོངས་སུ་འཛིན་པ་མེད་པ་ལབ་ཡོང་དུས། ཁོ་རང་ཚོ་ལ་ཡ། ངེས་འབྱུང་གི་བསམ་པ་ཙམ་གྱིས་ཆོག་པར་བརྩི་དགོས། ཉན་ཐོས་དང་དགྲ་བཅོམ་པའི་རང་རྒྱལ་དགྲ་བཅོམ་པ་དེ་ཚོ་ལ་ཡ། གཟུང་བ་དང་ད་དེ། ད་ཆ་ལམ་ཆ་ཚང་བ། ལམ་ཆ་ཚང་བ་སྟོན་མཁན་གྱི་ཡོངས་འཛིན་ཅིག་ཡོད་མ་རེད། ཡོངས་སུ་འཛིན་པ་མེད་པ་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ཉན་ཐོས་དང་རང་རྒྱལ་ཚོ་ལ་ཡང་ལམ་ཆ་ཚང་བ་བསྟན་ཐུབ་ཀྱི་ཡོད་མ་རེད་བ། ཁོ་གང་ཡིན་ཟེར་ན། ཁོ་རང་གི་བསམ་བློ་དང་པོ་ཀུན་སློང་འཁྱེར་དུས་ཀུན་སློང་འཁྱེར་ཕྱོགས་ཀྱི་ཐོག་ནས་སོ་སོ་གཅིག་པུ་ཞི་བདེ་འདོད་མཁན་གྱི་བསམ་བློ་བྱེད་ཡིན་དུས། སོ་སོ་གཅིག་པུ་ཞི་བདེ་འདོད་མཁན་བསམ་བློ་ཤུགས་ཆེན་པོ་ཡོད་མཁན་དེ་ལ་ཡང་སོ་སོ་གཅིག་པུ་ཞི་བདེ་ཐོབ་སྟངས་ཀྱི་ལམ་དེ་བསྟན་ན་མ་གཏོགས། རེད་བ། འདི་ལས་ལྷག་ཅིག་བྱང་ཆུབ་སེམས་དཔའི་གི་ལམ་དེ་ཚོ་བསྟན་ན་ཨ་ནི་ཉམས་ལེན་གཅིག་ཀྱང་མེད་པ་ཅིག་ཚང་མ་ལ་ཞེན་པ་ལོག་འགྲོ་བའི་ཆགས་ཀྱི་ཡོད་དུས། དགག་བྱ་དང་དགོས་པ་ལ་གཟིགས་ནས་གང་བྱས་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་འདི་ལ་ཡང་དུས་ཚོད་ཀྱིས་མ་སླེབས་བར་དུ་ཁོ་རང་ཚོ་གི་རིགས་དེ་མ་ཟད་བར་དུ་དུས་ཚོད་མ་སླེབས་བར་དུ་ལམ་ཆ་ཚང་བ་ཞིག་བསྟན་ཐུབ་ཀྱི་མེད། དཔེར་ན་འདི་འདྲ་བོ་རེད་གསུངས་ཡོད། ཁང་པ་གཅིག་ན་ཁང་པ་མེ་འབར་བསྡད་པ་གཅིག་ནང་ལ་ཡང་སྤུ་གུ་གཅིག་ཡོད་པ་བྱས། རེད་བ། འདི་ནང་ལ་སྤུ་གུ་འདི་ད་འདི་ཁང་པ་འདི་ནང་ལ་ཡོད་པའི་རྩེད་མོ་འདི་ཚོ་ལ་ཡ། ཨ་ནི་རྩེད་མོ་འདི་ཚོ་ལ་ཡ་ཆགས་བསྡད་པ་བྱས། ད་ཁོ་རང་རྩེད་མོ་འདི་ལ་མགོ་འཁོར་བསྡད་ཡོང་དུས་ཁང་པ་མེ་འབར་ཡོད་དེ་མེ་གི་བསམ་བློ་དེ་མེད་པ་བྱས་རྩེད་མོ་འདི་ལ་ཆགས་ནས་ཨ་ནི་མར་ཤོག་ལབ་ནས་ཡོང་གི་ཡོད་མ་རེད། ད་མར་ཤོག་ལབ་ནས་ཡོང་གི་མེད་དུས་མར་ཤོག་ལབ་ནས་ཡོང་ཡས་ཀྱི་ཐབས་ཤེས་དེ་ལ་ཡ། ཨ་ནི་དེ་ལས་རྩེད་མོ་རྩེ་ཡ་འདུག་ལབ་ཡོད། རྩེད་མོ་རྩེ་ཡ་དེ་མང་པོ་ཡོད་ལབ་ཡོང་དུས། དེ་རྩེད་མོ་རྩེ་ཡ་དེ་སྙིང་རྗེ་པོ་ཞིག་མཐོང་ཡོང་དུས་དེ་ལ་མགོ་འཁོར་ནས་མར་ཡོང་གི་ཡོད་རེད། འོ་དེ་ལ་མགོ་འཁོར་ནས་ཡོང་དུས་རྩེད་མོ་རྩེ་ཡ་དེ་སྟོན། འདི་རྩེད་མོ་རྩེ་ཡ་དེ་རྩེད་མོ་རྩེ་ཆོག་འདི་ནི་ཡར་ཡར་ཡར་ཁྲིད་འགྲོ་ཡ་ཅིག་ཐབས་ལམ་ཅིག་བྱས་ཙང་ཉན་ཐོས་ཀྱི་སངས་རྒྱས་ཀྱི་ལམ་ཆ་ཚང་མ་བསྟན་པ་བྱས་གནས་སྐབས། ཁོ་ཐབས་མཁས་ཐུགས་རྗེ་གི་ཐོག་ནས་ཁོ་རང་གི་བློ་དང་འཚམ་པ། དེ་འདྲ་ཞིག་གི་ལམ་བསྟན་པ་རེད། བྱས་ཙང་ལམ་ཆ་ཚང་བ་ཅིག་བསྟན་ཐུབ་ཡ་མེད་དུས་ཡོངས་སུ་འཛིན་པ་མེད་པ། ལམ་ཆ་ཚང་བ་བསྟན་ཡོངས་སུ་འཛིན་པ་མེད་པ་བྱས། དེའི་ཆ་ནས་བྱས་ཡོང་དུས་ལམ་གྱི་རྣམ་པ་མ་ཚང་བ་ཆགས་བསྡད་ཡོད་རེད། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པའི་གི་གོ་འཕང་དུ་ལམ་གྱི་རྣམ་པ་མ་ཚང་བ་ག་ཆགས་ཡོད་ན། ལམ་གྱི་རྣམ་པ་ཚང་བ་ཡིན་ན་སྒྲིབ་པ་ཐམས་ཅད་སྤང་ཐུབ་མཁན་གྱི་ལམ་ཅིག་དགོས་ཀྱི་ཡོད་རེད། ཉོན་སྒྲིབ་ཤེས་སྒྲིབ་སྒྲིབ་པ་ཐམས་ཅད་སྤང་ཐུབ་མཁན་གྱི་ལམ་ཅིག་དགོས་ཀྱི་ཡོད་རེད། སྒྲིབ་པ་ཐམས་ཅད་སྤང་ཐུབ་མཁན་གྱི་ལམ་ཅིག་མེད་ཡིན་དུས་ལམ་ཉོན་སྒྲིབ་མ་གཏོགས་ཤེས་སྒྲིབ་སྤང་ཡག་གི་ལམ་དེ་ཡོད་མ་རེད། བྱས་ཙང་ལམ་གྱི་རྣམ་པ་མ་ཚང་བ། ཨ་ནི་གཞན་གྱི་རྐྱེན་གྱིས་འགྲོ་བ། སྲིད་པ་ཐ་མལ་པའི་ཚེ་གཞན་གྱི་རྐྱེན་གྱིས་འགྲོ་བ་ལབ་ཡོང་དུས། ད་ཡིན་ན་གོ་བདེ་པོ་བྱས་ནས་ལབ་ཡོང་དུས་འདི་རེད། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དེ་ཚོས་སེམས་ཅན་ཐམས་ཅད་ཀྱི་དོན་བྱེད་མ་ཐུབ་ཡ་དེ། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་ཡ་ཐབས་ཤེས་བྱེད་མ་ཐུབ་ཡ་དེ། སངས་རྒྱས་ཀྱི་ཐོག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ལམ་ལ་ཡ་བརྩོན་མ་ཐུབ་ཡ་དེ་ག་རེ་བྱེད་རེད་ལབ་ན། རང་ཉིད་ལ་ཡ་ཞི་བདེ་ཤུགས་ཆེན་པོ་ཅིག་ཡོད་པ་དེའི་རྐྱེན་གྱིས། ཞི་བདེ་དེའི་རྐྱེན་གྱིས་ཞི་བདེ་དེའི་དབང་ལ་ཡ་ཕྱིན་བྱས། རེད་བ། རང་དབང་འདི་ག་ཐོབ་ཡོད་མ་རེད། ཞི་བདེ་འདི་གི་དབང་བསྒྱུར་བྱེད་བྱས་ཞི་བདེ་འདི་ལ་སེམས་ཆགས་བྱས་ཨ་ནི་ད་ག་རང་ག་བསྡད་ཡོང་དུས་དེ་ནས་སངས་རྒྱས་གོ་འཕང་ཐོབ་ཡ་ག་དུས་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་གཞན་གྱི་རྐྱེན་གྱིས་རྐྱེན་གཞན་གྱི་དབང་གིས་འགྲོ་གི་ཡོད་མ་གཏོགས་རང་དབང་འདི་ཙམ་ཐོབ་ཡོད་མ་རེད། ཨ་ནི་ཆེད་དུ་བྱ་བ་ལོག་པ། ཆེད་དུ་བྱ་བ་ལབ་ཡོང་དུས་ང་རང་ཚོ་ཆེད་མངགས་ཀྱིས་ག་རེ་ཆེད་དུ་དོན་དག་བྱེད་དགོས་ཀྱི་ཡོད་པ་དེ་ཆེད་དུ་བྱ་བ་ལོག་པ། ད་ཁོ་རང་ཚོས་ཀྱིས་སོ་སོ་གཅིག་པུ་སྡུག་བསྔལ་ལས་ཐར་ཡའི་ཆེད་དུ་འདི་བྱས་པ་རེད་མ་གཏོགས། སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ཡའི་ཆེད་དུ་ཨ་ནི་ལམ་ལ་བརྩོན་པ་མ་ཡིན་དུས་ཆེད་དུ་བྱ་བ་དེ་མཐར་ཐུག་པ་མ་རེད། ཆེད་དུ་བྱ་བ་དེ་ལོག་པ་རེད། ཆེད་དུ་བྱ་བ་བྱེད་སྟངས་ཆེན་པོ་གསུམ་ལབ་ཡོད། སེམས་དཔའ་ཆེན་པོ། རྟོག་པ་ཆེན་པོ། སྤངས་པ་ཆེན་པོ། རྟོག་པ་ཆེན་པོ་དང་སྤངས་པ་ཆེན་པོ་ལ་ཡིན། རྟོག་པ་ཆེན་པོ་ལ་ཡིན་དུས། རྟོགས་དགོས་པའི་རིགས་ཡོངས་སུ་རྫོགས་པ་རྟོགས་ཟིན་པ། ཡོན་ཏན་རྫོགས་དགོས་པའི་རིགས་ཡོངས་སུ་རྫོགས་པ་རྫོགས་པ་དེ་རྟོགས་པ་ཆེན་པོ། ད་སངས་རྒྱས་ཀྱི་སངས་རྒྱས་འཕགས་པ་ཡིན་པ། སྤངས་པ་ཆེན་པོ་ལ་དེ་སྤང་དགོས་པའི་རིགས་དེ་ཡོངས་སུ་རྫོགས་པ་ཐམས་ཅད་སྤངས་ཚར་བ་དེ་སྤངས་པ་ཆེན་པོ། འདི་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བྱས་པ་ཡིན་ཙང་སེམས་དཔའ་ཆེན་པོ། རྟོགས་པ་ཆེན་པོ། སྤངས་པ་ཆེན་པོ། སེམས་དཔའ་ཆེན་པོ། ད་དེའི་ཆ་ནས་བྱས་ཡོང་དུས་ཉན་ཐོས་དགྲ་བཅོམ་པ་དེ་གིས་རང་ཉིད་གཅིག་པུ་བསམ་བློ་བཏང་ཡོང་དུས་ཆེད་དུ་བྱ་བ་དེ་ལོགས་ཀ་ཆགས་ཀྱི་རེད། ཨ་ནི་ཉི་ཚེ་བ་དང་སྣ་ཚོགས་གཉིས་ལབ་ཡོང་དུས་ཉི་ཚེ་བ་ལབ་ཡོང་དུས་སྤང་བྱ་དེ་ཡང་ཉི་ཚེ་བ་ཅིག་ཉི་ཚེ་བ་ལབ་ཡོང་དུས་ཕྱོགས་རེ་བ་ལབ་ཡོང་བ། ཕྱོགས་རེ་བ་ལབ་ཡོང་དུས་ཆ་ཚང་བ་མ་ཡིན་པ། ཁ་ཤས་ཁ་ཤས་བྱས་ཁ་ཤས་ཁ་ཤས་མ་བྱས་ཡོང་བ། ལས་ཀ་ཅིག་བྱེད་དགོས་ཡོད། ལས་ཀ་དེ་ཆ་ཚང་བྱེད་དགོས་ཡོད་ན་དེ་མ་བྱས་པ་བྱས་དེ་ནས་ཟུར་ཁ་ཤས་ཁ་ཤས་བྱས་ཁ་ཤས་ཁ་ཤས་མ་བྱས་ན་ཉི་ཚེ་བ་མ་བྱས། ཉི་ཚེ་བ་ལབ་དུས་ཆ་མ་ཚང་བ་ཅིག་དང་དེ་འདྲ་ཅིག་གོ་གི་ཡོད་རེད་བ། བྱས་ཙང་སྤང་བྱ་ཉི་ཚེ་བ་རེད། སྤང་བྱ་སྤང་དགོས་པའི་རིགས་དེ་ཆ་ཚང་བ་དེ་སྤང་ཐུབ་ཡོད་མ་རེད། ཉིང་སྐྱུར་མ་གཏོགས་སྤང་ཚར་ཡོད་མ་རེད། བྱས་ཙང་སྤང་བྱ་གི་ཆ་ནས་བྱས་ན་ཉི་ཚེ་བ་ཆགས་ཡོད་རེད། རྟོགས་པ་ཐོབ་སྟངས་ཀྱི་ཆ་ནས་བྱས་ན་ནི་རྟོགས་པ་སྣ་ཚོགས་པ་ཞིག་ཐོབ་ཡོད། ཉན་ཐོས་དགྲ་བཅོམ་པ་དེ་ལ་ང་ཚོ་གི་རྒྱུན་ཞུགས་ཀྱི་འབྲས་བུ། ཕྱིར་འོང་གི་འབྲས་བུ། ཕྱིར་མི་འོང་གི་འབྲས་བུ། ཨ་ནི་ག་ས་དགྲ་བཅོམ་པའི་འབྲས་བུ་ལ་འབྲས་བུ་རྟོགས་པ་འདྲ་མི་འདྲ་དེ་འདྲས། རྟོགས་པ་སྣ་ཚོགས་པ་ཞིག་ཐོབ་རེད་མ་གཏོགས་རྟོགས་པ་མཐར་ཐུག་པ་འདི་ཐོབ་རེད་ལབ་འདུག་བཟོ་ཅིག་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་འདི་རྟོགས་པ་མཐར་ཐུག་པ་འདི་རེད་ལབ་གཅིག་ལ་འདུག་བཟོ་མ་གཏོགས་སྣ་ཚོགས་པ་ཡོད་མ་རེད། བྱས་ཙང་རྟོགས་པའི་ཆ་ནས་སྣ་ཚོགས་པ་ཞིག་རེད། གནས་དང་འཇུག་ལ་རྨོངས་པ་ལབ་ཡོང་དུས། ཉན་ཐོས་ཀྱི་གོ་འཕང་སངས་རྒྱས་ཀྱི་དེ་ལ་བསྡད་དེ་ཡོང་དུས་དེ་ནས་ཐེག་པ་ཆེན་པོའི་ལ་གནས་པ་དང་འཇུག་པ་ལ་ཡང་རྨོངས་བསྡད་པ་རེད། ཨོ་ད་དེ་འདྲ་རེད། ད་རྗེས་ལ་འགྲོ་ལབ་ཡོང་དུས་ད་དེ་ངས་གོ་མ་སོང་། འགྲེལ་པ་ལྟ་ན་མི་འདུག་ཨོ་ད་གང་ལྟར་ཡང་ངས་རྒྱུ་མཚན་འདི་ཚོ་ལ་བརྟེན་ཡོང་དུས། ངེས་འབྱུང་གི་བསམ་པ་འདི་ལམ་ཆ་ཚང་བ་ཅིག་དང་། ཅིག་འདི་ཙམ་གྱིས་ཆོག་པ་ཟེར་ཡ་ཅིག་དང་ཆོག་ཤེས་བྱེད་ཡ་ཅིག་རེད་མི་འདུག་འདི་ངེས་པར་དུ་རྒྱུད་ལ་སྐྱེ་དགོས་ཀྱི་ཡིན་ནའི་འདི་ཙམ་གྱིས་ཆོག་ཤེས་བྱེད་ཡ་རེད་མི་འདུག་གང་ཡིན་ཟེར་ན་འོག་གི་རྒྱུ་མཚན་10་དེ་བསམ་བློ་བཏང་ཡོང་དུས་གང་འདྲའི་ཆ་མ་ཚང་བ་ཞིག་རེད་ཤག་ཟེར་གྱི་ཡོད། འདི་ད་ང་ཚོས་རྒྱུ་མཚན་ག་རེ་ལ་དྲངས་རེད་ལབ་ན། ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་གི་རེད་ཆོག་གི་མ་རེད། ལབ་ཡོང་དུས་ལན་འདི་ལ་ཡང་ཆོག་གི་མ་རེད། ག་རེ་བྱས་ནས་ལབ་ན། ཨ་ནི། ཉེས་པ་དེ་འདྲའི་སྐྱོན་དེ་འདྲ་ཚུད་ཞིག་འདུག་ད་འོ་ན་ལགས་ད་འདི་བ་ཞིག་འོ་ན་ངེས་འབྱུང་དངོས་ལ་བཟུང་ནས་ཅི་བྱ། ངེས་འབྱུང་གི་བསམ་པ་སྐྱེས་པ་ཙམ་གྱིས་ཆོག་གི་མེད་ན་ཨ་ལས་ངེས་འབྱུང་གི་བསམ་པ་ཕར་གྱི་ཁ་ཐུག་ཁོ་རང་བྱང་ཆུབ་སེམས་སྐྱེས་ན་འགྲིག་གི་འདུག་ཁ་ཐུག་ཁོ་རང་བྱང་ཆུབ་སེམས་ཀྱི་ཉམས་ལེན་བསླབ་བྱ་ན་འགྲིག་གི་འདུག་ངེས་འབྱུང་གི་སེམས་དེ་ག་རེ་ནས་སྔོན་ལ་བཤད་པ། ད་འདི་དྲི་བ་རང་བཞིན་ཡོང་གི་འདུག་འདི་དྲི་བ་དངོས་གནས་དྲང་གནས་སེམས་གཏིང་ཟབ་པའི་ཐོག་ནས་སློབ་སྦྱོང་བྱེད་མཁན་ན་དྲི་བ་དེ་རང་བཞིན་ཡོང་གི་འདུག་བ། ངེས་འབྱུང་སྔོན་ལ་བཤད་དང་ཁ་ཐུག་བྱང་ཆུབ་སེམས་དང་འགྲིག་འདུག་ག་རེ། འོ་ད་དེ་ལ་ཡང་སྐྱོན་ཡོད་མ། ངེས་འབྱུང་སྔོན་ལ་ངེས་པར་དུ་བཤད་དགོས་ཀྱི་ཡོད། ངེས་འབྱུང་མེད་པར་བྱང་ཆུབ་ཀྱི་སེམས་སྐྱེ་ཐབས་ཤེས་དགོས་མ་རེད། རང་ལ་ཡང་སྙིང་རྗེ་མེད་པར་གཞན་ལ་སྙིང་རྗེ་སྐྱེ་ཐུབ་མ་རེད། རང་གི་སྡུག་བསྔལ་དེ་ཚོར་མ་ཐུབ་པར་གཞན་གྱི་སྡུག་བསྔལ་ལ་ཡང་ཚོར་བ་སླེབས་ཐུབ་མ་རེད། དེ་ཡིན་དུས་སྔོན་ལ་རང་གི་སྡུག་བསྔལ་ཚོར་ཡ་ཅིག་དང་རང་ལ་སྙིང་རྗེ་སྐྱེ་ཡ་ཅིག་འདི་ཡོད་ན་ཨ་ནི་གཞན་ལ་ཡང་སྙིང་རྗེ་སྐྱེ་ཡ་དེ་ཡོང་ཐུབ་ཡོད་རེད། བྱས་ཙང་ངེས་འབྱུང་མེད་ན་བྱང་ཆུབ་སེམས་སྐྱེ་ཐབས་ཡོད་མ་རེད། ངེས་འབྱུང་མེད་དུས་བྱང་ཆུབ་སེམས་སྐྱེ་ཐབས་མེད་དུས་སྔོན་ལ་ངེས་འབྱུང་སེམས་གསུང་དགོས་རྒྱུ་མཚན་དེ་རེད། ཡིན་ན་ཡང་། ངེས་འབྱུང་གི་སེམས་དེ་ཉམས་ལེན་བྱེད་ཡོང་དུས། ངས་དགྲ་བཅོམ་པའི་གོ་འཕང་ཐོབ་ན་བསམ་པ་དང་འཁོར་བ་ལས་ཐར་ན་བསམ་པའི་ཉམས་ལེན་མ་བྱས་པ་བྱས། ངེས་འབྱུང་གི་སེམས་ཉམས་ལེན་བྱེད་དུས་ངེས་འབྱུང་སེམས་འདི་ལ་བརྟེན་ནས་ངས་མ་འོངས་པ་ལ་བྱང་ཆུབ་སེམས་བསྐྱེད་དེ་ནས་མཐར་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་རེད་བསམ་པའི་བསམ་བློ་འདིའི་ཐོག་ནས་ངེས་འབྱུང་གི་བསམ་བློ་འདི་ཉམས་ལེན་བྱས་པ་མ་གཏོགས། བསམ་བློ་བཏང་ན་ཁག་ཁག་ཤོད་རོགས། དགྲ་བཅོམ་པ་ཉན་ཐོས་དགྲ་བཅོམ་པ་དེ་ཚོ་ཡིན་ན། ང་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་བསམ་པའི་བསམ་བློའི་ཐོག་ནས་ངེས་འབྱུང་སེམས་འདི་ཉམས་ལེན་བྱས་པ་རེད། བ། ད་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན། ངས་སེམས་ཅན་ཐམས་ཅད་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་བསམ་བློ་དེའི་ཐོག་ནས་ངེས་འབྱུང་གི་སེམས་ཉམས་ལེན་བྱེད། བྱས་ཙང་ངེས་འབྱུང་གི་སེམས་ལ་ཉམས་ལེན་བྱེད་པ་འདྲ་འདྲ་རེད་དེ། ཕུགས་རྒྱང་རིང་པོའི་དམིགས་ཡུལ་དེ་མ་འདྲ་བའི་ཐོག་ནས་ཉམས་ལེན་བྱེད་པ་ཡིན་དུས། སྐྱོན་དེ་ཡོད་མ་རེད། ཐོབ་པ་ཆེད་དུ་མ་ཡིན་པར་སྐྱོན་མེད་ཅེས། དེས་ན་བྱང་ཆུབ་ཀྱི་སེམས་ཀྱིས་ངེས་པར་ཟིན་དགོས་པའི་ངེས་འབྱུང་གི་རྗེས་སུ་བྱང་ཆུབ་ཀྱི་སེམས་ཉམས་ལེན་དགོས་པར་གསུངས་པ་རེད་ཅེས། འོ་འདི་རེད། ད་འདི་དྲི་བ་དང་པོའི་ལན་བྱེད་པ། ངེས་འབྱུང་སེམས་སྐྱེས་པ་ཙམ་གྱིས་ཆོག་གི་ཆོག་མ་རེད་ལབ་ཡོད་དུས་ལན་བྱེད། ད་དྲི་བ་གཉིས་པ་དེ་ལ་ཡང་། ད་འདི་ཆོག་མ་རེད། བྱང་ཆུབ་སེམས་སྐྱེ་དགོས་རེད་གསུངས་རོགས། ན་ག་རེ་བྱེད། ངེས་པར་དུ་བྱང་ཆུབ་སེམས་སྐྱེ་དགོས་ཀྱི་རེད་ག་རེ་རེད། ད་འདི་ཁ་སང་སྔས་མ་ང་ཚོ་བྱང་ཆུབ་སེམས་ཞུས་པའི་སྐབས་ལ་ཕན་ཡོན་དང་བཅས་པ་ཡང་ཅིག་གང་ལ་གང་འཚམ་རྒྱས་པོ་ཞིག་ཞུས་ཡོད་རེད་བ། ད་འདི་སྒང་ལ་ཡང་ཁ་སྣོན་འདྲ་པོ་ཅིག་སྣོན་པ་འདྲ་པོ་ཅིག་བྱང་ཆུབ་སེམས་ང་ཚོས་བྱང་ཆུབ་སེམས་ལ་ངེས་པར་དུ་ཉམས་ལེན་བྱེད་དགོས། ཡིན་གཅིག་མིན་གཅིག་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རྒྱུ་མཚན་བ། འོ་དེ་གི་ཁ་སྣོན་འདྲ་པོ་ཞིག་ཡིན་ད། དེ་སྔས་མ་དེ་དང་མཉམ་དུ་བྱས་ནས་སྔས་མ་ཞུས་བཞག་པ་དེ་དང་ད་རེས་ནི་མཉམ་དུ་བྱས་ནས་གཟིགས་དགོས་ཡོད་ཆེ་མོ་ཁུངས་རེད། ད་འདི་རེད། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་སངས་རྒྱས་ཀྱིས་གསུངས་པ། མྱུ་གུ་མེད་པར་འཇིག་རྟེན་སྔོན་བྱུང་ཡོད་མིན་ན། དེ་ལ་ཡལ་འདབ་མེ་ཏོག་འབྲས་བུ་ག་ལ་འབྱུང་། མྱུ་གུ་དང་ས་བོན་མེད་ན། ཨ་ནི་འཇིག་རྟེན་འདི་ནང་ལ་ཡ། མྱུ་གུ་འདི་ལ་བརྟེན་ནས་སྡོང་པོ་འདི་སྐྱེས། སྡོང་ཆུང་ལ་ནི་སྡོང་པོ་འདི་སྐྱེས། མྱུ་གུ་ས་བོན་འདི་ལ་བརྟེན་ནས་སྡོང་པོ་འདི་སྐྱེས། མྱུ་གུ་འདི་ལ་བརྟེན་ནས་སྡོང་པོ་འདི་སྐྱེས་ལབ་ཡོད་མ་རེད། མྱུ་གུ་མེད་ན་དེ་ལ་བརྟེན་ནས་སྡོང་པོ་སྐྱེ་ཡ་ཡོད་མ་རེད། སྡོང་པོ་མེད་ན་དེ་ལ་ཡལ་འདབ་དང་མེ་ཏོག་ཡང་ཡོད་མ་རེད། འབྲས་བུ་སྐྱེ་ཡ་ཡོད་མ་རེད། དེ་ལ་ཡལ་འདབ་མེ་ཏོག་འབྲས་བུ་ག་ལ་འབྱུང་། ག་འདྲ་སྐྱེ་ཡོད་སྐྱེ་ཡ་གང་ཡོད། དཔེ་རེད་ད་དེ། ད་དོན་འདི་ནང་བཞིན་བྱས་ནས་བྱང་ཆུབ་སེམས་མེད་དགེ་སྦྱོང་ཡོད་མིན་ན། འབྲས་བུ་ཉན་ཐོས་ཚངས་པ་བརྒྱ་བྱིན་ག་ལ་འབྱུང་། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་མེད་ན། བྱང་ཆུབ་སེམས་མེད་དགེ་སྦྱོང་ལབ་ཡོང་དུས་བྱང་ཆུབ་ཀྱི་སེམས་ལ་བརྟེན་ནས་ཨ་ནི་དགེ་བ་སངས་རྒྱས་ཀྱི་གོ་འཕང་ཐོབ་པ། དགེ་བ་སངས་རྒྱས་ཀྱི་གོ་འཕང་བྱུང་བ། འོ་དགེ་བ་སངས་རྒྱས་ཀྱི་གོ་འཕང་ཐོབ་པ། སངས་རྒྱས་ཀྱི་གོ་འཕང་དེ་མེད་ན་ལ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པ་ཡིན་གཅིག་མིན་གཅིག་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་དགོས་ཡ་དང་། བྱང་ཆུབ་སེམས་མེད་ཐབས་མེད་པ་ཅིག་བྱང་ཆུབ་སེམས་མེད་ན་སངས་རྒྱས་གོ་འཕང་ཐོབ་ཡ་མེད་པ་ཅིག་གསུངས་ཡོད་རེད། ཡིན་དུས། སངས་རྒྱས་ཀྱི་གོ་འཕང་དེ་མེད་ན། ཨ་ནི་ཉན་ཐོས་དང་ང་ཚོའི་མངོན་མཐོ་ངེས་ལེགས་ཀྱི་གོ་འཕང་དང་ཉན་ཐོས་དང་དགྲ་བཅོམ་པ་ལ་ཡོང་ཡ་ཁོ་རང་གང་ཡིན་ཟེར་ན། ཉན་ཐོས་དང་ཨ་ནི་གཅིག་གི་ཚངས་པ་བརྒྱ་བྱིན་གྱི་གོ་འཕང་དེ་ཚོ་གཙོ་བོ་ག་འདྲས་ཐོབ་ཀྱི་ཡོད་རེད། ཐོབ་ཡ་དེ་རྒྱུ་གཅིག་ལ་བརྟེན་ནས་ཐོབ་དགོས་ཀྱི་ཡོད་རེད། རྒྱུ་དེ་སྔོན་ལ་ཤེས་དགོས་ཀྱི་ཡོད་རེད། ཤེས་པ་ལས་རྒྱུ་དེ་ལམ་སྟོན་བྱེད་མཁན་གཅིག་དགོས། བྱས་ཙང་རྒྱུ་དེ་ལམ་སྟོན་བྱེད་མཁན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཚོས་ཉན་ཐོས་ཀྱི་བྱང་ཆུབ་ཐོབ་ཡ་ལ་ཡང་ལམ་དེ་འདྲ་དེ་འདྲ་ཞིག་ཉམས་སུ་ལེན་ན་ལམ་ཐོབ་ཀྱི་རེད། དེ་འདྲ་ཞིག་ལམ་མ་ལེན་ན་ཐོབ་ཀྱི་མ་རེད་གསུང་མཁན་མེད་ན། ཉན་ཐོས་ཀྱི་བྱང་ཆུབ་ཐོབ་ཡ་ཡོད་མ་རེད། འོ་དེའི་ཆ་ནས་བྱས་ཡོང་དུས་སངས་རྒྱས་དེ་ཉན་ཐོས་དང་རང་རྒྱལ་དང་ཚངས་པ་བརྒྱ་བྱིན་ཚང་མ་ཐོབ་ཡས་ཀྱི་རྒྱུ་ཆགས་ཀྱི་ཡོད། དེའི་ཆ་ནས་བྱས་ཡོང་དུས་བྱང་ཆུབ་ཀྱི་སེམས་དེ་དེ་གའི་ཚང་མ་ཐོབ་ཡས་རྒྱུ་ཆགས་ཀྱི་ཡོད། བྱས་ཙང་བྱང་ཆུབ་ཀྱི་སེམས་དེ་མེད་ན་ཉན་ཐོས་ཡང་མི་འདུག་ངེས་འབྱུང་ཡང་ཡོད་མ་རེད། རང་རྒྱལ་ཡང་ཡོད་མ་རེད་བ། དེའི་ཆ་ནས་ང་ཚོ་མངོན་མཐོ་དབུ་མ་འཇུག་པའི་ནང་ལ་ཡང་འདི་གསུངས་ཡོད་རེད། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། ཉན་ཐོས་དང་སངས་རྒྱས་འབྲིང་ལབ་དུས་རང་རྒྱལ་རེད། ཉན་ཐོས་དང་རང་རྒྱལ་དེ་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལས་སྐྱེས་པ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྲས་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེས་པ་རེད། ག་ནས་སྐྱེས་པ་རེད་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྲེལ་ཟབ་མོའི་ཆོས་དེ་ཚོ་མར་གསུངས། གསུངས་པ་ལ་བརྟེན་ནས་ཁོ་རང་ཚོས་ཉམས་ལེན་བྱས། ཉམས་ལེན་བྱས་པ་དེ་ནས་རང་རང་གི་བྱང་ཆུབ་ཐོབ་པ་ཡིན་ཙང་སངས་རྒྱས་ལ་བརྟེན་ནས་སྐྱེས་པ་རེད་ཟེར། འོ་ད་དེ་གསུངས་ཡོང་དུས་གང་ལྟར་ཡང་ནི་བྱང་ཆུབ་ཀྱི་སེམས་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་མེད་ན་ལམ་སྟོན་པ་པོ་ཡོད་མ་རེད། ལམ་སྟོན་པ་པོ་མེད་ན་ཉན་ཐོས་དང་ངེས་འབྱུང་དང་བྱང་ཆུབ་གོ་འཕང་དེ་ཡོད་མ་རེད། གཅིག་དེ་གོ། འོ་དེ། དེའི་ཆ་ནས་བསམ་བློ་བཏང་ཡོང་དུས། གཞན་དོན་གྱི། ཁོ་རང་དོན་རྫོགས་ཡ་ལ་ཡ། རང་དོན་རྫོགས་པའི་བསམ་བློ་བཏང་ཡོང་དུས་ངེས་པར་བྱང་ཆུབ་སེམས་བསྐྱེད་དགོས་ཞེས་ཟེར་རོ། འོ་དེ་ནས། ད་དེ་ནས་གཉིས་པ་དེ་ན་ཟེར་ཡ་ལམ་རིམ་ལས། བློ་དང་ལྡན་པ་རྣམས་ཀྱིས་ནི་ཐོག་མ་ནས་ཐེག་པ་ཆེན་པོར་འཇུག་པར་རིགས་ཏེ། བསམ་བློ་ཞིབ་ཚགས་པོ་བཏང་ཡ་དང་རྣམ་དཔྱོད་ཡོད་མཁན་ཞིག་ཡིན་ན་འགོ་བཙུགས་དུས་ཁོ་རང་ནས་ལམ་སང་ཁ་ཐུག་ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་རེད། རོ། ཐེག་པ་ཆེན་པོའི་ལམ་ལ་འཇུག་དགོས་ཀྱི་རེད། དེ་འཇུག་འོས་དགོས་རྒྱུ་མཚན་དེ་ག་རེ་ལབ་ན་ཕར་ཕྱིན་བསྡུས་པ་ལས། ཕར་ཕྱིན་བསྡུས་པ་དེ་ཡང་མདོ་སྡུད་པ་ལས་དེ་བཅོམ་ལྡན་འདས་ཀྱིས་གསུངས་རེད། ཅི་ན་ལ་ཡ། འཇིག་རྟེན་དོན་སྒྲུབ་ཚུལ་ལ་མཐུ་མེད་པས། ཐེག་པ་གཉིས་པོ་གཏན་དུ་སྤང་བྱ་ཞེས། ཐུབ་རྒྱལ་ཐེག་པ་སྙིང་རྗེའི་བསྟན་པ་ལ། གཞན་ཕན་རོ་གཅིག་རང་བཞིན་བདེ་དག་འཇུག་འཇིག་རྟེན་དོན་སྒྲུབ་ཚུལ་ལ་མཐུ་མེད་པས་ལབ་དུས་འཇིག་རྟེན་གཞན་དོན་བྱེད་ཡ་དེ་རོ། གཞན་དོན་བྱེད་ཡ་ལ་ཡང་ནུས་པ་ཡོངས་སུ་མ་རྫོགས་པ། ནུས་པ་ཆ་ཚང་བ་མེད་མཁན། གཞན་དོན་བཞག་ནས་རང་དོན་ཡང་ནུས་པ་ཆ་ཚང་བ་མ་རྫོགས་པ་དེ་སུ་རེད་ལབ་ན་ཐེག་པ་གཉིས། ཉན་ཐོས་ཀྱི་ཐེག་པ་དང་རང་རྒྱལ་གྱི་ཐེག་པ། འོ་འདི་གཉིས་སྤངས་སོ། གཏན་དུ་སྤངས་ཤིང་འདི་གཉིས་གཏན་དུ་སྤངས། བ། འདི་གཉིས་གཏན་སྤངས་ནི་ག་རེ་བྱེད་དགོས་ལབ་ན། ཐུབ་རྒྱལ་ཐེག་པ་སྙིང་རྗེ་ལྡན་པ། ཐུབ་རྒྱལ་ལབ་ན་ཐུབ་པ་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐེག་པ། ཐེག་པ་ཆེན་པོ་འདུག་སྙིང་རྗེ་ལྡན་པ་ལ་ལབ་དུས་ཐེག་པ་ཆེན་པོ་ད་བྱང་ཆུབ་ཀྱི་སེམས་ཀྱི་བསྟན་པ་དེ་འདྲ་ཡ་ག་རེ་ཚང་ཡོད་ན་གཞན་ཕན་རོ་གཅིག་གཞན་ཕན་རོ་གཅིག་ལ་མཐར་ཐུག་གི་གཞན་ཕན་གྱི་བསམ་བློ་རྐྱང་རྐྱང་ཡོད་དེ་གི་དེ་འདྲའི་གི་བསམ་བློ་དེ་ལྟ་ལ་ཡ་འཇུག་དགོས་རེད། དེ་ལམ་དེ་ལ་འཇུག་དགོས་རེད་གསུངས། འོ་དེའི་ཆ་ནས་བྱས་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་སྟོན་གྱི་ཆ་ནས་བྱས་ཡོང་དུས་ང་ཚོ་ལ་ཡ། དང་པོ་རང་ནས་ཐེག་པ་ཆེན་པོ་ལ་འཇུག་དགོས་རེད། འདི་གང་ཡིན་ཟེར་ན་འདི་ཁེ་ཕན་ཆེན་པོ་ཡོད་རེད། གང་ཡིན་ཟེར་ན་ཉན་ཐོས་དང་རང་རྒྱལ་གྱི་ཐེག་པ་དེ་གི་རང་དོན་དང་གཞན་དོན་སྒྲུབ་ཡ་ལ་ནུས་པ་ཆ་ཚང་བ་ཞིག་ཐུབ་ཡོད་མ་རེད་གསུངས་ཡོད། འོ་དེའི་ཆ་ནས་བྱས་ན་བྱང་ཆུབ་སེམས་དེ་རེད་བྱས། ད་མདོ་སྡུད་པའི་ནང་ཡང་དེ་འདྲ་གསུངས་འདུག་བདེ་དང་མི་བདེ་རྨི་ལམ་འདྲར་དྲངས་ཤིང་། ང་ཚོའི་བདེ་སྐྱིད་དང་། བདེ་སྐྱིད་མེད་པ། ལབ་དེ་སྒྱུ་མ་ལྟ་བུ་རྨི་ལམ་ནང་བཞིན་ཅིག་བདེན་པར་མེད་པ་ཅིག་ཡིན་པ་ཤེས་ཤིང་ཤེས་ཀྱི་ཡོད་རེད། དེ་འདྲའི་ཤེས་ནས་གཏི་མུག་སྐྱོན་གྱིས་སྨྲ་བའི་འགྲོ་མཐོང་ན། ཨ་ནི་དེ་འདྲའི་ཤེས་པའི་ཐོག་ནས་ཨ་ནི་འགྲོ་བ་སེམས་ཅན་འདི་གའི་དེ། གཏི་མུག་དང་ཆགས་སྡང་གི་དབང་གིས་མནར་བསྡད་པ། སྡུག་བསྔལ་གྱིས་མནར་བསྡད་པའི་སྨྲ་བའི་འགྲོ་བ་ལ་ཡོང་དུས་སྡུག་བསྔལ་གྱིས་མནར་བསྡད་པའི་འགྲོ་བ་དེ་གའི་མཐོང་ཡོང་དུས། ལས་ཀྱི་དམ་པ་གཞན་དོན་དགའ་བོར་ནས། དེ་ཚོ་མཐོང་ཡོང་དུས་ཨ་ནི་ལས་ཀའི་ནང་ནས་མཆོག་ཏུ་གྱུར་པ་གཞན་དོན་བྱེད་ཡ་དེ། གཞན་དོན་ལ་ཡ་བྱེད་ཡ་ལ་དགའ་པོ་དེའི་བསམ་བློ་དེ་ཕར་དོར་ནས། རང་དོན་ལ་ཡ་དེ་ཀོ་གཅིག་ཏུ་བརྩོན། རང་ཉིད་གཅིག་པུ་ལ་བསམ་བློ་ག་ཚོད་བཏང་གི་ཡོད་རེད། དེ་བཏང་རིག་གི་མ་རེད། གཅིག་ཏུ་བརྩོན་ལ་དེ་དེ་ཀོ་གཅིག་ཏུ་བརྩོན་ལ་དེ་ག་ཚོད་བཏང་གི་ཡོད། བཏང་རིག་གི་མ་རེད། གང་ཡིན་ཟེར་ན་འགྲོ་བ་སེམས་ཅན་དེ་གས་དེ་སྡུག་བསྔལ་གྱིས་མནར་བསྡད་འདུག་འོ་ད་དེའི་ཆ་ནས་བྱས་དུས་གཞན་དོན་གྱི་བསམ་བློ་དེ་འགོ་ཁྲིད་ཀྱི་མ་རེད། འོ་དེ་གས་ག་རེ་གསུངས་ཡོད་ལབ་ན། དང་པོ་ནས་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་ཡོད་གསུངས་ཡོད། ད་དཔེ་དེ་ལ་ཡང་དེ་འདྲ་ཞིག་གསུང་གི་འདུག་ཨ། ད་ལྟ་ཉན་ཐོས་ཀྱི་ཐེག་པ་དེ་དང་བྱང་ཆུབ་ཐེག་པ་ཆེན་པོའི་གི་གཉིས་པ་ཁྱད་པར་གཉིས་པ་རུ་གི་ཁྱད་པར་གྱི་དཔེ་དེ་གསུངས་ཡོད། ལམ་རིམ་ནང་ལ་ཡང་རྗེ་རིན་པོ་ཆེ་ལམ་རིམ་ནང་དུ་གསུངས་ཡོད་པ། འཇིག་རྟེན་ན་རྩྭ་རྔ་བ་དང་ཟོར་བ་བརྡར་བའི་དཔེ་བརྗོད་པ་ལྟར། རྩྭ་རྔ་ཡ་ལ་སྔོན་ལ་ཟོར་ར་དེ་ཡག་པོ་བརྡར། ཟོར་ར་དེ་རྣོ་པོ་ཡོད་ན་དུས་ཚོད་མང་ང་དེ་ཟོར་ར་བརྡར་ཡ་ཆེད་དུ་བཏང་། ཟོར་ར་དེ་བརྡར་ཚར་བའི་རྗེས་ལ་ཡ་རྩྭ་བརྡར་བ་ཡིན་ན་དཀའ་ལས་མེད་པ་ཅིག་བྱས། ཟོར་ར་དེ་མ་བརྡར་ནས་ཨ་ནི་རྩྭ་བརྡར་བ་ཡིན་ན་རྩྭ་དེ་བརྡར་ཡ་ལ་ཤུགས་ཞེ་པོ་རྒྱག་དགོས་ཡ་དཀའ་ལས་ཞེ་པོ་རྒྱག་དགོས་དཔེ་གཉིས་འདུག་འོ་ད་འདི་བརྗོད་པ་ལྟར་རིན་པོ་ཆེའི་སེམས་འདི་ནང་ཡིན་དུས་བྱང་ཆུབ་སེམས། གནད་དུ་མ་སོང་བར། ཡུན་ཇི་ཙམ་དགེ་སྦྱོར་ལ་འབད་པ་བྱས་ཀྱང་ཟོར་བ་ཤིན་ཏུ་རྟུལ་བའི་རྩྭ་རྔ་བ་ཡིན་ཆོག་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་མེད་པ་དང་བྱང་ཆུབ་ཀྱི་སེམས་ཉམས་ལེན་ཏག་ཏག་ཅིག་མེད་ན། ཨ་ནི་དགེ་བ་ཉམས་ལེན་ག་འདྲ་ཞིག་བྱེད་པ་ཡིན་ནའང་། ཟོར་བ་ཁ་རྣོ་པོ་མེད་པ་ཅིག་གིས་རྩྭ་བརྡར་བ་ནང་བཞིན་རེད། རྩྭ་བརྡར་བའི་སྒང་ལ་ཡ་ཞིག་ཡུན་རིང་པོ་ཞེ་པོ་འགོར་ཡ་ཅིག་དཀའ་ལས་མང་པོ་རྒྱབ་དགོས་ཡ་ཅིག་དང་ཡུན་རིང་པོ་འགོར་ཡ་ཅིག་སྐད་བཤད་ཡོད་རེད། ཟོར་བ་ཁ་རྣོ་པོ་མེད་ན་རྩྭ་བརྡར་ཡ་ལ་དུས་ཚོད་འགོར་དགོས་རེད་བ། ཨ་ནི་ཤུགས་ཞེ་པོ་རྒྱག་དགོས་རེད་བ། བྱས་ན་དུས་ཚོད་ཞེ་པོ་འགོར་ཡ་ཅིག་ལ་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་འདུག་དགེ་བ་ག་འདྲས་བྱས་པ་ཡིན་ནའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་མཐར་ཐུག་རང་དོན་དང་གཞན་དོན་སྒྲུབ་ཡ་ལ་ཐག་རིང་པོ་རེད། དུས་ཚོད་རིང་པོ་འགོར་འགྲོ་གི་རེད་གསུངས། ས་བཅད་པ་ཅི་ཡང་མེད་ལ། དོན་དག་ས་བཅད་པ་ཅི་ཡང་མེད་ལ་དོན་དག་སྒྲུབ་པ་ཅི་ཡང་ཡོད་མ་རེད། དོན་དག་མཐར་ཐུག་གི་དོན་དག་སྒྲུབ་པ་ཅི་ཡང་ཡོད་མ་རེད། སེམས་འདི་གནད་དུ་ཞིག་ཏུ་སོང་ན། རེ་ཞིག་མི་རྔ་བར་ཟོར་བ་དག་ནི། བྱང་ཆུབ་ཀྱི་སེམས་འདི་ཏག་ཏག་ཅིག་ཉམས་ལེན་བྱེད་ཐུབ་པ་ཡིན་ན། གནས་སྐབས་རྩྭ་དེ་མ་རྔ་བ་བྱས། ཟོར་བ་བརྡར་ནས་དུས་ཚོད་བཏང་བྱས། རེ་ཞིག་མི་རྔ་བ་ལ་རྩྭ་མི་རྔ་བར་ཟོར་བ་བརྡར་ནས་རྣོན་པོ་བྱས་ཏེ། དེ་ནས་བརྔས་པས་ཅུང་ཟད་ཙམ་ལ་ཡང་མང་དུ་བརྔས་ཟིན་པ་དང་། ཟོར་བ་དེ་ཡག་པོ་བརྡར་བ་ཡིན་ན། དེ་ནས་དུས་ཚོད་ཐུང་ཐུང་ཞིག་ནང་ལ་རྩྭ་མང་པོ་ཞེ་པོ་ཅིག་རྔ་ཐུབ་ཡོད། འོ་འདི་ནང་བཞིན་བྱས་ནས་བྱང་ཆུབ་སེམས་ཀྱི་རྒྱུད་ལ་ཡག་པོ་ཞིག་སྐྱེས་ཐུབ་པ་གཞན་དོན་དེ་ཤུགས་ཆེན་པོ་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་རང་དོན་སྒྲུབ་ཡ་ལ་ཡང་དཀའ་ངལ་ཁྱོན་ནས་མེད་པ་ཅིག་དུས་ཚོད་ཐུང་ཐུང་ཞིག་ནང་ལ་ཡང་འབྲས་བུ་མང་པོ་ཞིག་གཏོང་ཐུབ་ཡ་ཅིག་ཚོགས་མང་པོ་འགྲོ་ཡ་ཅིག་ཡོང་གི་རེད་གསུངས་འདུག་འོ་འདི་དཔེ་དེ་གསུངས་འདུག་དགེ་བཤེས་པོ་ཏོ་བའི་བེའུ་བུམ་སྔོན་པོའི་ནང་ལ་ཡ་འདི་ཁ་སང་སྔོན་མ་ཅིག་ཞུས་ཚར་བ་ཡིན། རབ་རྒྱལ་གཅིག་ལ་བརྗེད་བྱང་གཉིས་མིན། དང་པོ་ནས་ཐེག་ཆེན་གྱི་ལམ་ལ་འཇུག་ཆུ་ཆེན་པོ་ཅིག་བརྒལ་བརྒྱབ་པ་ལ་ཡ། འོ་རབ་རྒྱལ་གཅིག་ལབ་དུས་ཆུ་ཆེན་པོ་ཅིག་ནས་འདི་ནས་ཕ་རོལ་པོ་ལ་ཡ་བརྒལ་བ་ལ་ཡ་ཆུ་འདི་ཕར་བརྒལ་བ་ལ་ཡ། འགྲོ་ཐེངས་གཅིག་བྱས་ན་ཡག་པོ་ཡོད་རེད། རེད་བ། ཕར་ཅིག་ཕྱིན་ཨ་ནི་ངས་ཧང་གོ་ལས་ཤག་ལབ་ནས་ཡང་ཚུར་ཅིག་ཡོང་ཧང་གོ་ནས་ཕར་འགྲོ་ན་འགྲོ་ཐེངས་གཉིས་བྱས། བྱས་ཙང་བརྗེ་རྐྱང་གཉིས་དེ་བྱེད་རྒྱུ་ཡོད་མ་རེད། འགྲོ་ཐེངས་གཅིག་ཆུ་དེ་ཕར་བརྒལ་ཚར་ཤུལ་ཅ་ལག་གང་ཡིན་པ་ཚང་མ་ཁྱེར་མཉམ་དུ་ཁྱེར་ནས་འགྲོ་ཐེངས་གཅིག་བྱས་པ་ཡིན་ན་ཡག་པོ་ཡོད་རེད། འོ་དེ་ནང་བཞིན་བྱས་ནས་ལམ་ལ་འཇུག་ཡོང་དུས་དང་པོ་ནས་ཐེག་ཆེན་ལམ་ལ་འཇུག་པ་ཡིན་ན་འགྲོ་ཐེངས་གཅིག་རེད། ཉན་ཐོས་ཀྱི་ལམ་ལ་འཇུག་པ་ཡིན་ན་འགྲོ་ཐེངས་གཉིས་གསུམ་ཆགས་ཀྱི་འདུག་འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ང་ཚོས་འདི་གཅིག་གསུངས་ཡོད། ད་ཨ་མདའ་འདི་འདི་ཞིག་དང་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་ཡ་ང་ཚོ་སྒེར་ལ་ཆ་བཞག་པ་ཡིན་ན་སོ་སོའི་རྒྱུད་ནས་བྱང་ཆུབ་སེམས་འདི་ངེས་པར་དུ་ཉམས་ལེན་བྱེད་དགོས་པ་དེ་ལ་ཡ། ང་ཚོ་གི་ནམ་རྒྱུན་སྨྱུང་གནས་བཏང་གི་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་གྱི་ཡོད་རེད། སྒྲོལ་མ་དང་སྤྱན་རས་གཟིགས་དེ་འདྲས་ཀྱི་སྒོམ་སྒྲུབ་བྱེད་ཀྱི་ཡོད་རེད། བ། ད་བྱང་ཆུབ་སེམས་མེད་ན་སྒྲོལ་མ་དང་སྤྱན་རས་གཟིགས་སྒོམ་སྒྲུབ་བྱེད་དགོས་མེད། སྨྱུང་གནས་བཏང་དགོས་མེད། བྱང་ཆུབ་སེམས་དགོས་ལ་དེ་བྱང་ཆུབ་སེམས་གཙང་མ་ཞིག་ཏུ་སྐྱེ་དགོས་བཅོས་མ་ཚུན་ཆད་ལ་ཡིན་དུས་གང་ཅི་བྱང་ཆུབ་སེམས་ལ་མོས་པ་ཡོད་བསྡད་པ་དང་བྱང་ཆུབ་སེམས་སྐྱེ་བར་ཐབས་ཤེས་བྱེད་པ་དེ་ཡན་ཆད་ནས་དགོས་ཀྱི་རེད། བ། དེ་མེད་ན་ངས་ཟེར་ན་སྒྲོལ་མ་དང་སྤྱན་རས་གཟིགས་དང་སྨྱུང་གནས་དང་དེ་འདྲས་དང་སྔགས་ཕྱོགས་ཀྱི་ཉམས་ལེན་དེ་གའི་ཚང་མ་ཐེག་པ་ཆེན་པོའི་གི་ཉམས་ལེན་རེད། ཐེག་པ་ཆེན་པོའི་ཉམས་ལེན་བྱེད་མཁན་ཅིག་ལ་ཡང་བྱང་ཆུབ་སེམས་སྐྱེས་པ་མེད་ན་ཐེག་པ་ཆེན་པོའི་ཉམས་ལེན་ལ་འགྲོ་གི་ཁོ་རང་མ། ཐེག་པ་ཆེན་པོའི་ཉམས་ལེན་ལ་འགྲོ་དང་མ་འགྲོ་དེ་བྱང་ཆུབ་ཀྱི་སེམས་ཡོད་མེད་རེད། བྱས་ཙང་ང་རང་ཚོས་སྤོས་རྐང་གཅིག་ཕུལ་ནས་ཐེག་པ་ཆེན་པོའི་ཉམས་ལེན་ལ་འགྲོ་མ་འགྲོ་དེ་བྱང་ཆུབ་སེམས་ཀྱི་སེམས་ཡིན། ཕྱག་ཅིག་འཚལ་བ་ཡིན་ནའི་ཐེག་པ་ཆེན་པོའི་ཉམས་ལེན་ལ་འགྲོ་དང་ཉན་ཐོས་ཐེག་པ་ཆེན་པོའི་ཐེག་པ་དམན་པའི་ཉམས་ལེན་འགྲོ་མ་འགྲོ་དེ་བསམ་བློ་འཁྱེར་སྟངས་དེ་ཀུན་སློང་འཁྱེར་སྟངས་དེ། བྱང་ཆུབ་སེམས་ཡོད་མེད་ལ་རག་ལས་པ་ཡིན་ན། སྔགས་ཕྱོགས་ཀྱི་སྒྲོལ་མ་དང་སྤྱན་རས་གཟིགས་དང་སྨྱུང་གནས་དང་ཅིག་གཟུངས་སྔགས་མང་པོ་བགྲངས་བསྡད་དེ་གའི་ཚང་མ་སྔགས་ཀྱི་ཉམས་ལེན་རེད། དེ་གའི་དེ་སྔགས་ཀྱི་ཉམས་ལེན་དངོས་གནས་སྔགས་ཀྱི་ཉམས་ལེན་འགྲོ་བ་ལ་ཡ། བྱང་ཆུབ་སེམས་ཀྱི་ཐོག་ནས་འགྲོ་དགོས་ཡོད་པ་མ་གཏོགས་བྱང་ཆུབ་སེམས་མེད་ན་དེ་གའི་དེ་སྔགས་ཕྱོགས་ཀྱི་ཉམས་ལེན་འགྲོ་ཡ་ཁོ། སྔགས་ཀྱི་ཉམས་ལེན་དེ་ནི་འབྲས་བུ་ཐོབ་པའི་ཐུབ་པའི་ཁོ་རང་། འོ་དེའི་ཆ་ནས་བསམ་བཏང་ཡོང་དུས་བྱང་ཆུབ་སེམས་དེ་ངེས་པར་དུ་སྐྱེ་དགོས། ད་རང་ལ་ལྟོས་ནས་བྱང་ཆུབ་སེམས་སྐྱེ་དགོས་པ་ཡིན་ཞུ། ད་གཞན་ལ་ལྟོས་ནས་ཀྱང་བྱང་ཆུབ་སེམས་སྐྱེ་དགོས་པ་བྱས། སོ་སོར་བསམ་བཏང་ན་སོ་སོར་ཁེ་ཕན་མང་པོ་ཅིག་ཡོད་པ་ཅིག་བ། ད་གཞན་ལ་ལྟོས་ནས་ཀྱང་བྱང་ཆུབ་སེམས་སྐྱེ་དགོས་པ་བྱས། ད་འདི་ཡང་འདི་ལམ་རིམ་ནང་ནས་ཚུར་དྲངས་པ་རེད། རྒྱལ་བའི་རིགས་དང་ལྡན་པ་རྣམས་གཞན་ལ་བརྩེ་བ་མེད་པ་དང་དེ་དག་གི་དོན་དུ་མི་བརྩོན་པ་ནི་མི་རིགས་ཏེ། གཞན་ལ་བརྩེ་བ་མེད་པ་དང་གཞན་བདེ་བ་ཐོབ་ཡ་ལ་ཡ་ཨ་ནི་འབད་པ་མ་བྱེད་མཁན་དེ་ད་རྩ་བ་ཉིད་འགྲིག་གི་མ་རེད། ད་འདི་མ་འགྲིག་པའི་རྒྱུ་མཚན་དེ་རེད། ཕར་ཕྱིན་བསྡུས་པ་སངས་རྒྱས་ཀྱི་གསུང་། ཤེར་ཕྱིན་བསྡུས་པ་བ་མདོ་བསྡུས་པ། ཤེས་རབ་མིག་གསུམ་འགྲོས་ཁྱོར་འགྱུར་བ་ལ། འཇིག་རྟེན་དོན་སྒྲུབ་རྒྱལ་བའི་རྒྱལ་རིགས་ན། སྙིང་རྗེ་མི་སྐྱེ་སྐྱེས་བུ་གང་ཞིག་ཡོད། འདི་དག་རྨོངས་སེལ་བརྩོན་འགྲུས་སུས་མི་སྤོང་། ཤེས་རབ་མིག་གསུམ་ལ་ཡིན་འདུག་བ། ད་འདི་ཡ། བྱེད་པ་འདི་ནང་ཡ། བྱེད་པ་ནང་ག་རེ་གསུངས་འདུག་ལབ་ན། འཇིག་རྟེན་འོ་ད་ཤེས་རབ་མིག་གསུམ་ལབ་དུས་ཤེས་རབ་ཀྱི་མིག་ཤེས་རབ་ཀྱི་མིག་བཙུམ་མིག་གསུམ་ལབ་དུས་མིག་བཙུམ་པའི་སྐད་ཆ་རེད་དོ། མིག་བཙུམ་ནས་ག་རེ་མཐོང་ཡོང་མ་ལབ་ན། ངན་འགྲོའི་གཡང་ཁར། འགྲོ་བ་སེམས་ཅན་དེ་གི་དེ་ངན་འགྲོའི་གཡང་ཁར་འགྲོས་འཁྱོར་བར་གྱུར་པ་དེ་དག་ལ་འཇིག་རྟེན་སེམས་ཅན་གྱི་དོན་སྒྲུབ་པར་དམ་བཅས་པའི་རྒྱལ་བའི་སྲས་རྒྱལ་བ་སྟེ་ཐེག་ཆེན་གྱི་རིགས་དང་ལྡན་པའི་མཐུ་ཆེན་ཡིན་པས་ན་རིགས་དང་ལྡན་པ་སྟེ། ད་གང་ལྟར་ཡང་ཉིད་དེ་དེ་ཡོད་དེ། ཡིན་དུ་ཞུ། ཤེས་རབ་མིག་གསུམ་འགྲོས་འཁྱོར་གྱུར། འགྲོས་འཁྱོར་ལབ་ན་གོམ་པ་རྒྱག་པའི་སྐབས་ལ་འཁྱར་རེ་འཁྱོར་རེ་བྱས་ནས་འགྲོ་བ་དེ་ལ་འགྲོས་འཁྱོར་ལབ་དགོས། སོ་སོའི་གི་གཏི་མུག་རང་བཞིན་ཤུགས་ཆེན་པོ་ཡོད་པ་བྱས། ཤེས་རབ་དེ་མེད་པ་ཡིན་དུས། འདི་གི་སྡུག་བསྔལ་མང་པོ་ཅིག་འཁོར་བ་དང་སྡུག་བསྔལ་མང་པོ་ཅིག་ནང་ལ་ཡང་ལྷུང་བསྡད་པ་ཅིག་བྱས། དེ་འདྲའི་ལྷུང་བསྡད་པའི་གི་འགྲོ་བ་དེ་གི་དེ། འཇིག་རྟེན་དོན་སྒྲུབ་རྒྱལ་བའི་རྒྱལ་རིགས་ན། སྙིང་རྗེ་མི་སྐྱེ་སྐྱེས་བུ་གང་ཞིག་ཡོད། དེ་འདྲའི་ལྷུང་བསྡད་པའི་འགྲོ་བ་དེ་གི་དེ་མཐོང་ཡོང་དུས། དངོས་གནས་དྲང་གནས་ཨ་ནི་འདི་གའི་དེ་ལ་ཡ། སྙིང་རྗེ་མ་སྐྱེས་པ་དང་འདི་དག་གི་རྨོངས་པ་སེལ་ཡ་ལ་ཡ་བརྩོན་འགྲུས་མི་བྱེད་མཁན་སུ་ཡོད་རེད། དེ་ལས་རྨོངས་པ་གཞན་མེད་དོ། དེ་ལས་དགའ་བདེ་དེ་ཀྱང་སྤྱོད་འཇུག་ནང་ཚིག་ཞུ་བ། འོ་ད་གང་ཅི་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་ཡ་དང་གཞན་དོན་བྱེད་པ་ལ་ཡ་འབད་བརྩོན་མ་བྱེད་མཁན་དེ་འདྲའི་ཅིག་ག་འདྲས་ཅིག་ཡོད་རེད། དཔེར་ན་མི་དེ་ལ་སེམས་འདྲ་ཅིག་ཡོད་ན་ད་ག་རེད་མ་གཏོགས་མི་དེ་ལ་སེམས་མེད་ན། སེམས་མེད་ན་ད་ག་རེད་མ་གཏོགས་སེམས་ཡོད་ཕྱིན་ཆད་ལ་ཡ་ཕ་གི་གི་འགྲོ་བ་ནད་ཀྱིས་མནར་བསྡད་པ་སྡུག་བསྔལ་མནར་བསྡད་པ་དེ་ལ་བཟོད་བསྲན་མེད་པ་ཅིག་ཏན་ཏན་ཡོང་གི་རེད། དེ་ཡོང་ན་རང་བཞིན་གྱི་སྙིང་རྗེ་དང་གཞན་དོན་ལ་ཡ་བརྩོན་པའི་རང་བཞིན་ཡོང་གི་རེད། སུ་ཡོང་གི་རེད། དེ་འདྲ་མ་བརྩོན་མཁན་སུ་ཡོད་རེད་གསུངས་ཡོད། ཞེས་སོ། དེས་ན་སྐྱེས་བུ་རྣམས་ཀྱི་བདེ་བ་དང་ཞི་བག་དང་སྐྱིད་པོའི་རྟེན་ནི་གཞན་གྱི་དོན་ཁུར་དུ་ཁྱེར་བ་ལ་བྱ་བ་རེད། རང་གི་དོན་ཙམ་ལ་དམིགས་པ་ནི་དུད་འགྲོ་རྣམས་དང་ཡང་། དེ་གསུངས་པ། རང་གི་དོན་ཙམ་ལ་དམིགས་པ་ནི་དུད་འགྲོ་རྣམས་དང་ཡང་ཐུན་མོང་ཡིན་པའི་ཕྱིར་རོ། རང་དོན་རྐྱང་པ་བྱེད་དེ་ན་དུད་འགྲོ་དང་ཁྱད་པར་འགྲོ་གི་མི་འདུག་དུད་འགྲོ་གིས་རང་དོན་རྐྱང་པ་བྱེད་ཀྱི་ཡོད་རེད། ས་ང་ཚོས་དེ་ལས་ལྷག་ཅིག་གཞན་དོན་བྱེད་དགོས་ཀྱི་འདུག་བྱས། དེའི་ཆ་ནས་བྱང་ཆུབ་སེམས་བསྐྱེད་དགོས་འདུག་བྱས། ད་ཡང་རྒྱུ་མཚན་གཅིག་ལ་ཡང་ལག་ལེན་སོ་བདུན་མ་ན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཆེ། མ་རྣམས་སྡུག་ན་རང་གིས་ཅི་ཞིག་བྱ། སྐྱེ་བ་ཐོག་མ་མེད་པ་ནས་སོ་སོ་ལ་ཡང་བརྩེ་བས་བསྐྱངས་པའི་གི་མ་རྒན་སེམས་ཅན་འདི་གི་དེ་གསུངས་ཡོད་པ། ད་མ་བྱེད་མ་མྱོང་བ་མེད་ལབ་ཡོང་དུས་ཐོག་མ་མེད་པ་ནས་སོ་སོ་ལ་བརྩེ་བ་ཅན་བསྐྱངས་པའི་བཀའ་དྲིན་ཅན་གྱི་མ་རྒན་སེམས་ཅན་འདི་གི་དེ་སྡུག་བསྔལ་གྱིས་མནར་བསྡད་ཡོད་ན་སོ་སོ་གཅིག་པུ་སྐྱིད་པོ་བྱས་ནས་ཆོས་ག་རེ་ཡོད། སོ་སོ་གཅིག་པུ་སྐྱིད་པོ་བྱས་ནས་ཕན་ཐོགས་ག་རེ་ཡོད། རང་དོན་ཅི་ཞིག་བྱེད། སོ་སོ་སྐྱིད་པོ་ཡོད་ན་ཆོས་ག་རེ་ཡོད། ཕན་ཐོགས་ག་རེ་ཡོད། གང་ཡིན་ཟེར་ན་སོ་སོ་ལ་བཀའ་དྲིན་ཆེན་པོ་བྱེད་མཁན་དང་བརྩེ་བ་བྱེད་མཁན་མ་རེད། འོ་འདིའི་ཆ་ནས་བྱེད་ཡང་འདིའི་ཕྱིར་ན་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལ། སོ་མཐའ་ཡས་པའི་སེམས་ཅན་མ་རྒན་སེམས་ཅན་དེ་གའི་དེ་འཁོར་བ་ལས་སྒྲོལ་བའི་ཆེད་དུ་བྱང་ཆུབ་ཀྱི་སེམས་བསྐྱེད་དགོས་པ་དེ་ང་ཚོ་ངེས་པར་དུ་བྱང་ཆུབ་སེམས་དཔའི་སྤྱོད་པ་དེ་རྒྱལ་སྲས་ཀྱི་ལམ། འོ་ད་བཀའ་དྲིན་ཅན་གྱི་སེམས་ཅན་འདི་ཚོ་བོར་ནས་རང་གཅིག་པུ་ཐར་པར་བྱེད་པ་ངོ་ཚ་ཁྲེལ་མེད་ཀྱི་སྤྱོད་པ། འཇིག་རྟེན་ནང་ལ་ཆ་བཞག་པ་ཡིན་ནའི་འདི་རེད་པ། ངོ་ཚ་ཁྲེལ་མེད་པ། ངོ་ཚ་མེད་པ་དང་ཁྲེལ་མེད་པ་ལ་ཡིན་དུས་སོ་སོ་ལ་ཡ་བཀའ་དྲིན་བསམ་ཤེས་བྱེད་མཁན་གྱི་སྣང་མེད་བཏང་སྟེ་སོ་སོའི་ཁེ་ཕན་རྐྱང་རྐྱང་སྒྲུབ་བསྡད་མཁན་མི་དེ་ཡག་ག་ཡ་བརྩི་གི་ཡོད་མ་རེད། ཁྲེལ་མེད་བརྩི་གི་ཡོད་རེད། བྱས་ཙང་མ་སེམས་ཅན་ཐམས་ཅད་དེ་སོ་སོ་ལ་བཀའ་དྲིན་བསྐྱངས་མཁན་རེད། དེ་གའི་དེ་གི་དོན་དག་ལ་བསམ་བློ་མ་གཏོང་བ་སོ་སོ་གཅིག་པུ་འཁོར་བ་ལས་སྒྲོལ་བའི་བསམ་བློ་བཏང་ན་མི་དེ་ཁྲེལ་མེད་པ་ཅིག་དང་ངོ་ཚ་མེད་པ་ཅིག་ཆགས་ཡོད། འོ་དེ་འདྲའི་ཆ་ནས་བྱས་ཡོང་དུས་བྱང་ཆུབ་སེམས་བསྐྱེད་དགོས་བྱས། ད་དེ་བ་དེ་འཇིག་རྟེན་ན་རང་གཅིག་པུའི་དོན་ཙམ་མ་ཡིན་པར་གཞན་དོན་བྱེད་པ་ལ་མཁས་པ་དང་སྐྱེས་བུ་དམ་པ་ཞེས་བསྔགས་པར་ཞུ། ད་མི་གཞན་ལ་ཡང་ཕན་ཐོགས་བྱེད་མཁན་དང་སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་དང་སྤྱི་ཚོགས་ཀྱི་བསམ་བློ་ཤུགས་ཆེན་པོ་ཡོད་མཁན་ཚོ་ལ་ཡང་མི་དེ་གུས་བཀུར་བྱེད། མི་དེ་སྐྱེས་བུ་དམ་པ་ཡིན་པ་རེད། མཁས་པ་ཡིན་པ་རེད། ད་འདི་མེད་ན་རང་དོན་གཅིག་པུ་བྱེད་མཁན་དེ་མི་དེ་ཨ་ནི་མི་དེ་ཁྲེལ་མེད་ཅིག་དང་ངོ་ཚ་མེད་པ་ཅིག་དམའ་འབེབས་བྱེད་དགོས་ཅིག་བརྩི་གི་ཡོད། འོ་ད་ང་ཚོ་གི་འཇིག་རྟེན་ནང་ལ་ཡང་མི་མཁས་པ་རེད་ལབ་ཡ་དང་སྐྱེས་བུ་དམ་པ་རེད་ལབ་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་འདུག་ལབ་ན། སྤྱི་ཚོགས་ཀྱི་འགན་འཁུར་མཁན། མང་ང་ཕན་ཐོགས་དེ་མི་གཞན་ལས་རང་གཅེས་པར་འཛིན་མཁན། ཁྱེད་དེ་འདྲའི་ཅིག་ལ་ཡ་གཞན་ལ་ཕན་ཐོགས་ཤུགས་ཆེན་པོ་བྱེད་ཐུབ་མཁན་དེ་འདྲ་ཅིག་ལ་སྐྱེས་བུ་དམ་པ་དང་མཁས་པ་དང་རྣམ་དཔྱོད་ཅིག་འདུག་ཨ། འོ་དེའི་ཆ་ནས་བསམ་བཏང་ཡོང་དུས་བྱང་ཆུབ་སེམས་མ་བསྐྱེད་པ་ཡིན་ན་ཐབས་ཤེས་བྱ་དགོས་ཨ་གསུངས་ཡོད། དེ་ནས་སྤྱོད་འཇུག་ནང་ལ་མང་དུ་བཤད་དང་སྨོས་ཅི་དགོས། བྱིས་པ་རང་གི་དོན་བྱེད་པའི། ཐུབ་པ་གཞན་དོན་མཛད་པ། ཉིད་ཀྱིས་ནི་ཐུབ་པ་སྟོན། ད་མང་པོ་མང་པོ་བྱང་ཆུབ་སེམས་བསྐྱེད་དགོས་རེད་བསྐྱེད་དགོས་རེད་ལབ་ནས་མང་པོ་མང་པོ་བཤད་དགོས་ཡ་ཞེ་དྲག་མི་འདུག་གསུངས་ཡོད། མང་དུ་བཤད་དང་ཅི་ཞིག་དགོས། མང་པོ་བཤད་དགོས་ཡ་མི་འདུག་རང་དོན་བྱེད་མཁན་དེ་སུ་བཞག་ལབ་ན་བྱིས་པ་དེ་ཚོ། ང་རང་ཚོ་འདྲ་བོ་བྱིས་པ་དེ་ཚོ་རེད། གཞན་དོན་བྱེད་མཁན་དེ་སུ་ལབ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རེད་ཤག་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་ང་ཚོའི་བར་ལ་ཡ་ཡོན་ཏན་གྱི་ཆ་ནས་ཁྱད་པར་ག་ཚོད་ཤོར་འདུག་བསམ་བློ་བཏང་སྟངས་ཀྱི་ཆ་ནས་ཁྱད་པར་ག་ཚོད་ཤོར་འདུག་འོ་ད་དེ་གཉིས་ཀྱི་ཁྱད་པར་ལ་ལྟ་ཞོག་དེ་གཉིས་ཀྱི་ཁྱད་པར་ལ་བལྟས་ན། ཨ་ནི་མགོ་ཚོས་ཀྱི་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོ་ལས་ལྷག་པའི་གི་ཡོན་ཏན་སྣ་འཛོམས་པ་ཡོད་པ་དང་ཅིག་བསམ་བློ་རྒྱ་ཆེན་པོ་ཡོད་པ་དེ་ག་འདྲས་བྱུང་བ་རེད། བྱང་ཆུབ་སེམས་རེད་དེ་ཡོང་བྱུང་། ང་ཚོ་རྟག་པར་ར་ཅིག་སྡུག་བསྔལ་ནང་འཁོར་བསྡད་པ་དང་འཁོར་བ་ནང་འཁོར་བསྡད་པ་ག་འདྲས་བྱུང་རེད། རང་ཉིད་གཅིག་པུ་བསམ་བློ་བཏང་བྱུང་། འོ་བྱིས་པ་རང་གི་དོན་བྱེད་དུ་ཐུབ་པ་གཞན་གྱི་དོན་བྱེད་དུ་ཉིད་ཀྱིས་ནི་ཐུབ། མང་པོ་ཞེ་དྲག་བཤད་ཡོང་མ་རེད། ཁོ་རང་ཉིད་ཀྱི་ཁྱད་པར་ལྟར་ད་རང་གི་མགོ་ཚོས་འགྲོ་གི་རེད་གསུངས་ཡོད། ད་མཐའ་དོན་དེ། བྱང་ཆུབ་ཀྱི་སེམས་ང་ཚོ་གི་ངེས་པར་དུ་རང་དོན་ལ་བསམ་བློ་ཡིན་ནའི་རེད། གཞན་དོན་གྱི་བྱེད་པ་ཡིན་ནའི་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་ཉམས་ལེན་བྱེད་དགོས་པའི་གསུང་དེ་འདྲ་ཞིག་གསུངས་འདུག་ཅེས་པ་ཞིག་ལམ་རིམ་ནང་དུ། དེའི་ཕྱིར། རང་གཞན་གྱི་ལེགས་པ་ཐམས་ཅད་ཀྱི་འབྱུང་གནས་བྱང་ཆུབ་སེམས་དེ་ལ་གསུངས་ཡོད་པ་ལྟར་བྱང་ཆུབ་སེམས་དེ་རང་དང་གཞན་གྱི་ལེགས་པ་ཐམས་ཅད་ཡག་ག་ཐམས་ཅད་ཀྱི་འབྱུང་བའི་རྒྱུ་འདྲ་བོ་ཞིག་རེད། འབྱུང་གནས། རྒུད་པ་ཐམས་ཅད་སེལ་བའི་སྨན། དཀའ་ངལ་ཐམས་ཅད་ཡོངས་སུ་སེལ་བར་བྱེད་པའི་སྨན། མཁས་པའི་སྐྱེ་བོ་ཀུན་གྱི་བགྲོད་པའི་ལམ་པོ་ཆེ། མཁས་པའི་སྐྱེ་བོ་དམ་པ་དེ་ཚོའི་འགྲོ་ས་གི་ལམ་ཁ། མཐོང་བ་དང་ཐོས་པ་དང་དྲན་པ་རེག་པས་ཀྱང་འགྲོ་བ་ཀུན་གྱི་གསོས་སུ་འགྱུར་བ། བྱང་ཆུབ་སེམས་ཟེར་མཁན་འདི་བྱང་ཆུབ་སེམས་དཔའ་མཐོང་བ་ཡིན། བྱང་ཆུབ་སེམས་ཀྱི་ཅིག་ཕན་ཡོན་འདི་ཚོ་ཨ་མཆོག་ཐོས་པ་ཡིན། སོ་སོ་གི་དྲན་པ་ཡིན། དེ་འདྲའི་གི་སོ་སོ་ལ་ཡང་ཚོར་བ་སླེབས་པ་ཙམ་གྱིས་ཨ་ནི་འགྲོ་བ་ཀུན་གྱི་གསོས་སུ་འགྱུར་བ་རང་གི་ཁ་ཆུང་བ་ལ་ཡང་ཕན་ཐོགས་ཤུགས་ཆེན་པོ་ཞིག་ཡོད། གཞན་གྱི་དོན་དུ་ཞུགས་པས་རང་གི་དོན་མ་ཚང་བ་མེད་པར་ཞར་ལ་སྒྲུབ་པའི་ཐབས་མཁས་པ་ཅན་དེ་ནི་ཐེག་པ་ཆེན་པོ་ལ་འཇུག་དགོས་ཡོད་པ་ཡིན། ཀྱེ་མའོ་བདག་གིས་རྙེད་པ་ལེགས་པར་རྙེད་དོ་སྙམ་དུ་བསམ་མོ་གསུངས། ཟེར་ན་བྱེད་ཡ་དེ་ལས་ཀ་བྱེད་ཡ་དེ་གཞན་དོན་ཤུགས་ཆེན་པོ་བྱེད། གཞན་དོན་བྱེད་པའི་ཞོར་ལ་རང་དོན་དེ་མ་ཚང་བ་མེད་པ་ཞིག་ཐོབ་ཡོང་གི། འོ་དེ། དེ་འདྲའི་དེ་ཐབས་མཁས་པ་རེད་བ། ཐབས་མཁས་པ་རེད་བ། བཟོ་ད་དེ་བྱང་ཆུབ་ཀྱི་སེམས་དེ་ཡོད་ན་དེ་འདྲ་ཞིག་རེད། བྱེད་ཡ་དེ་གཞན་དོན་བྱེད་ཀྱི་ཡོད་རེད་དེ་དོན་དག་སྒྲུབ་ཡ་ཚང་མ་རང་དོན་སྒྲུབ་ཀྱི་ཡོད་རེད། རང་དོན་དེ་དམིགས་སུ་བཀར་ནས་སྒྲུབ་མི་དགོས་རང་དོན་དེ་ཞར་ལ་སྒྲུབ་ཀྱི་ཡོད་རེད། བྱས་ཙང་དེ་ལས་ཐབས་མཁས་པ་ཞིག་ཡོད་མ་རེད། བྱས་ཙང་དེའི་ཆ་ནས་བསམ་བློ་བཏང་ཨ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད་གསུངས་ཡོད་རེད། ཨ་ནི་ང་རང་ཚོ་རྒྱུན་ལྡན་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ནས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པར་གོང་ནས་གོང་དུ་འཕེལ་བར་ཤོག་སྨོན་ལམ་བཏབ་སྟེ་དེའི་ཆ་ནས་བསམ་བློ་བཏང་ཡོང་དུས་བྱང་ཆུབ་སེམས་སྐྱེ་དགོས་ཀྱི་འདུག་སྐྱེས་པ་མ་སྐྱེས་པ་ནས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་སྨོན་ལམ་བཏབ་ཡོད་པ། འོ་དེའི་ཆ་ནས་བསམ་བློ་བཏང་ན་བྱང་ཆུབ་སེམས་སྐྱེ་དགོས་ཀྱི་རེད་གསུངས་ཡོད། འོ་རེད། ད་དེ་འདྲའི་ཅིག་བྱས་ད་གཞན་དོན་དང་རང་ལ་ལྟོས་ནས་ཀྱང་བྱང་ཆུབ་སེམས་ངེས་པར་དུ་སྐྱེ་དགོས་འདུག་གཞན་ལ་ལྟོས་ནས་ཀྱང་བྱང་ཆུབ་སེམས་ངེས་པར་དུ་སྐྱེ་དགོས། ད་རྒྱུ་མཚན་འདི་གས་དེ་བསམ་བློ་བཏང་ནས་ཨ་ནི་བྱང་ཆུབ་སེམས་ག་རེ་ངེས་པར་དུ་སྐྱེ་དགོས་ཀྱི་རེད་ལབ་ན། ད་ལན་དེ་ལ་ཡང་རྒྱུ་མཚན་འདི་གས་འདུག་བྱང་ཆུབ་སེམས་ངེས་པར་དུ་སྐྱེ་དགོས་ཀྱི་རེད། གང་ཡིན་ཟེར་ན། སོ་སོའི་དོན་དག་ཤུགས་ཆེན་པོ་འགྲུབ་ཀྱི་འདུག་གཞན་སེམས་ཅན་ཡལ་བར་འགྲོ་ན་སོ་སོ་ཁྲེལ་མེད་པ་ཆགས་ཀྱི་འདུག་བཀའ་དྲིན་ཆེན་པོ་རེད། དེའི་ཆ་ནས་གང་ཅི་སོ་སོའི་སྔགས་དང་ཉམས་ལེན་ག་འདྲས་བྱེད་པ་ཡིན་ན་བྱང་ཆུབ་སེམས་འགྲུབ་ཀྱི་འདུག་གང་ལྟར་དེ་གས་དེ་རྒྱུ་མཚན་ཇི་སྐད་དེ་ད་རྒྱུ་མཚན་དེའི་ཚིག་མར་མང་པོ་ཡོད་རེད་བ། ད་མང་ང་དེ་སྤྱོད་འཇུག་ནང་ཡོད་རེད། སྤྱོད་འཇུག་དེ་ཞིབ་ཞིབ་ཚགས་གཟིགས་པ་ཡིན་ན་རྒྱུ་མཚན་འདི་ལས་མང་ང་གསུངས་ཡོད་རེད་བ། འོ་ད་དེའི་ཆ་ནས་ཨ་ནི་ང་ཚོ་ངེས་པར་དུ་བྱང་ཆུབ་སེམས་སྐྱེ་དགོས་རེད་བསམ་རྒྱུ་མཚན་འདི་གས་རེད། ད་འདི་མ་གི་བ་དེ་ཞོར་འཕྲོས་འདྲ་བོ་བྱེད་ཀྱི་ཡོད། ཐེག་པ་ཆེ་ཆུང་ཡང་ལྟ་བས་འབྱེད་པ་མ་ཡིན་པར་ས་བོན་ལྟ་བུ་བྱང་ཆུབ་སེམས་ཉིད་ཡིན་པའི་ཕྱིར་རོ། ད་ང་ཚོས་ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོ་ལ་དེ་ཁྱད་པར་ག་རེ་བྱེད་ཀྱི་རེད་ལབ་ན། ལྟ་བའི་ཐོག་ནས་བྱེད་ཀྱི་ཡོད་མ་རེད། ལྟ་བ་དེ་གཅིག་པ་རེད། ཐེག་པ་ཆུང་ངུ་ཡིན་ནའི་སྟོང་པ་ཉིད་ཀྱི་ལྟ་བ་དེ་རྟོགས་དགོས་ཀྱི་ཡོད་རེད། མ་རྟོགས་ན་ཉོན་སྒྲིབ་སྤང་ཐུབ་མ་རེད། རང་འཛིན་སྤང་ཐུབ་མ་རེད། ཐེག་པ་ཆེན་པོ་ཡིན་ནའི་སྟོང་པ་ཉིད་ཀྱི་ལྟ་བ་དེ་རྟོགས་དགོས་ཀྱི་ཡོད་རེད། དེ་མ་རྟོགས་ན་ཤེས་སྒྲིབ་སྤང་ཐུབ་མ་རེད། གཉིས་ཀ་གི་ལྟ་བ་རྟོགས་དགོས་པ་འདྲ་མཉམ་རེད། དེའི་ཆ་ནས་ཁྱད་པར་འབྱེད་ཐུབ་ཡ་མ་རེད། གཉིས་ཀ་གི་རྟོགས་དགོས་པ་འདྲ་མཉམ་རེད། རྟོགས་ཀྱི་ཡོད་པ་འདྲ་མཉམ་རེད། ད་ན་ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོ་ལ་ནི་ག་རེ་ཁྱད་པར་བྱེད་ཀྱི་འདུག་ལབ་ན། ས་བོན་འདྲ་པོ་དེ། ས་བོན་འདྲ་པོ་དེ་བྱང་ཆུབ་སེམས་ཡོད་མེད། བྱང་ཆུབ་སེམས་དེ་ཡོད་ན་ཐེག་པ་ཆེན་པོ་ཆགས་པ་རེད། བྱང་ཆུབ་སེམས་དེ་མེད་ན་ཐེག་པ་ཆུང་ངུ་ཆགས་པ་རེད། བྱས་ཙང་ང་རང་ཚོས་བྱང་ཆུབ་སེམས་དེ་ལ་ས་བོན་ལ་མིང་བཏགས། སྟོང་པ་ཉིད་དེ་ལ་ཡུམ་ལ་མིང་བཏགས་འདུག་ཕ་ཡི་ས་བོན་དང་མ་ཡི་ཡུམ། ཁ་ས་མ་ཡི་མ། ད་ང་རང་ཚོ་ཕྲུ་གུ་གཅིག་སྐྱེས་པ་ལ་ཡ། ཕ་མ་གཉིས་མཉམ་དུ་འཛོམས་དགོས་ཀྱི་ཡོད་རེད་བ། བྱས་ཙང་ཕ་མ་གཉིས་མཉམ་དུ་འཛོམས་ཡོང་དུས་མ་དེ། ཕྲུ་གུ་བུ་དང་བུ་མོ་དང་ག་འདྲ་ཡིན་ནའི་སྐྱེ་གི་རིགས་འདྲ་མ་འདྲ་སྐྱེ་ས་གི་གཞི་དེ་བཞག་ཡོད། དེ་སྟོང་པ་ཉིད་དེ་དེའི་ཆ་ནས་སྟོང་པ་ཉིད་ལ་མ་ཟེར། སྟོང་པ་ཉིད་དེ་ཉན་ཐོས་བྱང་ཆུབ་ཡང་ཐོབ་པ་ལ་སྟོང་པ་ཉིད་དགོས་ཀྱི་ཡོད་རེད། རང་རྒྱལ་བྱང་ཆུབ་ཐོབ་པ་ལ་ཡང་སྟོང་པ་ཉིད་དགོས་ཀྱི་ཡོད་རེད། ག་ས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཡང་སྟོང་པ་ཉིད་དགོས་ཀྱི་ཡོད། བྱས་ཙང་སྟོང་པ་ཉིད་དེ་ནི་བྱང་ཆུབ་འདྲ་མ་འདྲ་ཐོབ་ཐུབ་ཀྱི་ཡོད་རེད། བྱས་ཙང་མ་དེ་གི་བུ་དང་བུ་མོ་རིགས་འདྲ་མ་འདྲ་སྐྱེ་གི་ཡོད། དེའི་ཆ་ནས་ཨ་ནི་དེ་དང་མཚུངས་པ་བཞིན་སྟོང་པ་ཉིད་མ་སོང་། བྱང་ཆུབ་སེམས་དེ་ལ་ཕ་ཡི་ས་བོན། ཕ་ཡི་ས་བོན་ལབ་ཡོང་དུས་ད། རིགས་དབྱེ་བ་བྱས་ལྟེ་བ་དེ་ཕ་ཡི་ས་བོན་གྱི་ཐོག་ནས་རིགས་དབྱེ་བ་བྱེད་འགྲོ་གི་རེད་ཟེར་གྱི་ཡོད། ད་འདི་གང་འདྲ་ཞིག་ལབ་དགོས། ད་དྲན་གྱི་འདུག་གང་ལྟར་ཡིན་ནའི་ད་བྱང་ཆུབ་སེམས་དེ་ལ་ཕ་ཡི་ས་བོན་དུ་དཔེ་བཞག་སྟོང་པ་ཉིད་དེ་ལ་མ་དང་དཔེ་བཞག་ནས་ད་ནི་ཐེག་པ་ཆེན་པོའི་རིགས་རྟོགས་མ་རྟོགས་དེ་ཕ་ཡི་ས་བོན་དེ་ཡོད་དང་མེད་ཀྱི་ཐོག་ནས་རིགས་ཀྱི་དབྱེ་བ་ཕྱེ་དགོས་ཡོད་རེད། བྱས་ཙང་ཐེག་པ་ཆེན་པོའི་གི་ཕ་ཡི་ས་བོན་འདྲ་པོ་དེ་ག་རེ་ལབ་ན་བྱང་ཆུབ་སེམས་རེད། བྱས་ཙང་བྱང་ཆུབ་སེམས་དེ་ཡོད་ན་ཐེག་པ་ཆེན་པོའི་རིགས་སུ་གཏོགས། བྱང་ཆུབ་སེམས་ལ་མོས་པ་ཡོད་ན་ཉམས་ལེན་བྱེད་མཁན་ཅིག་ན་ཐེག་པ་ཆེན་པོའི་རིགས་སུ་གཏོགས། བྱང་ཆུབ་སེམས་ཉམས་ལེན་མ་བྱས་པར་བྱང་ཆུབ་སེམས་ལ་ཡང་ཡིད་ལ་མ་ཤོང་མཁན་ཅིག་ན་ཐེག་པ་ཆེན་པོའི་རིགས་སུ་མ་གཏོགས་པ་རེད། བྱས་ཙང་རིགས་སུ་གཏོགས་མ་གཏོགས་དེ་ཕ་ཡི་ས་བོན་དུ་བྱེད་དགོས་ཡིན་དུས་ཕ་ཡི་ས་བོན་ལྟ་བུ་བྱང་ཆུབ་སེམས་རེད། འོ་ད་སྡོང་པོ་བཀོད་པའི་མདོ་ནང་ལ་གསུངས་པ་དང་དེ་བ་དེ་སྡོང་པོ་བཀོད་པའི་མདོ་ནས་རིགས་ཀྱི་བུ་བྱང་ཆུབ་ཀྱི་སེམས་ནི་སངས་རྒྱས་ཐམས་ཅད་ཀྱི་ས་བོན་ལྟ་བུའོ་གསུངས་སོ། ཞེས་གསུངས་པ་ལ་ངེས་པ་རྙེད་དགོས་པས་འདི་བཤད་པར་བྱའོ་ཞེས་ལམ་རིམ་ལས་གསུངས། འོ་ད་འདི་ད་ལྟ་ཡིན་ནི་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་གཉིས་ཀྱི་དབྱེ་བ་བྱས་ཏེ་ཨ་ནི་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་ཐོག་ནས་དབྱེ་བ་ཕྱེ་གི་ཡོད་རེད། ཐེག་པ་ཆེན་པོའི་ཉམས་ལེན་བྱས་ན་ཡོན་ཏན་གྱི་རིགས་མང་པོ་ཅིག་ཐོབ་ཡ་ཅིག་དང་སྤང་བྱའི་རིགས་ཡོངས་སུ་རྫོགས་པ་ཅིག་ཐོབ་ཀྱི་འགྲོ་ཐུབ་ཀྱི་ཡོད་རེད། འདི་བྱང་ཆུབ་སེམས་དང་འགྲོ་གི་ཡོད་རེད། ཐེག་པ་ཆུང་ངུ་ཉམས་ལེན་བྱེད་ཀྱི་ཡིན་ན་ཨ་ནི་བྱང་ཆུབ་སེམས་ཡོད་མ་རེད་ལ་སྤང་བྱ་ཡོངས་སུ་རྫོགས་ཀྱི་ཡོད་མ་རེད། ཡོན་ཏན་གྱི་རིགས་ཡོངས་སུ་རྫོགས་ཀྱི་ཡོད་མ་རེད། འོ་འདི་གའི་ཕྱོགས་བསྡོམས་བྱེད་ཡོང་དུས་ང་རང་ཚོའི་གི་ད་ལམ་དང་པོ་ཉམས་ལེན་བྱེད་ཡོང་དུས་ཐེག་པ་ཆེན་པོའི་གི་ལམ་ཉམས་ལེན་བྱེད་འགྲོ་གི་གལ་ཆེན་པོ་རེད་གསུང་ཡ་དེ་རེད། འོ་དེ་འདྲའི་འདྲ་བོ་ཞིག་རེད། ད་ཕྱོགས་བསྡོམས་འདྲ་ཞིག་བྱེད་པ་ཡིན་ན་ག་རེ་ཞུས་པ་རེད། དྲི་བ་གཉིས་ཀྱི་ལན་ལ་ཞུས་པ་རེད། ངེས་འབྱུང་གི་བསམ་པ་སྐྱེས་ན་ཆོག་གི་རེད་ཆོག་གི་མ་རེད། ཆོག་གི་མ་རེད། ག་རེ་ཆོག་གི་མ་རེད་ལབ་ན་ད་ཡི་གེ་རྒྱུ་མཚན་དེ་རེད་འདུག་བྱས། ཨ་ནི་ག་རེ་བྱེད་དགོས་རེད་ལབ་ན་བྱང་ཆུབ་སེམས་སྐྱེ་དགོས། བྱང་ཆུབ་སེམས་སྐྱེས་ན་ག་རེ་ཡོད་རེད། བྱང་ཆུབ་སེམས་ག་རེ་སྐྱེ་དགོས་རེད། རང་དོན་བསམ་བཏང་ནས་བྱང་ཆུབ་སེམས་སྐྱེ་དགོས། གཞན་དོན་བསམ་བཏང་ནས་བྱང་ཆུབ་སེམས་སྐྱེ་དགོས། འདི་སྐྱེས་ན་ག་རེ་ཡོད་ལབ་ན་ད་ཁེ་ཕན་ཞིག་བྱུང་ཞིག་རེད། འོ་ད་ད་ལྟ་ང་རང་ཚོས་ད་མཚམས་སྦྱར་གྱི་གཞུང་དེ་གི་ངེས་འབྱུང་དེ་ཡང་རྣམ་དག་སེམས་ཅན་གྱི་སེམས་པ་མེད་ན་བླ་མེད་བྱང་ཆུབ་སེམས་ཀྱི་འདོད་ཀྱི་རིམ་པ་བླ་མེད་བྱང་ཆུབ་སེམས་ཀྱི་རྒྱལ་ཟེར་གྱི་དེ་འདྲ་འདྲ་བོ་དེ་ཚོའི་འདྲ་བོ་དེ་འདྲ་ཞིག་རེད། ཡང་ཨ་ནི་མི་དེ་ཞུ་ཆོག་པ། འོ་ཐུགས་རྗེ་ཆེ་གནང་། ཨ་ནི་དྲི་བ་འགོ་བཙུགས་ན། དྲི་བ་མེད། So, do you want me little bit summarize in English? What do we talk about? Oh, okay. Here, now we're beginning to talk like a bodhicitta, the altruistic in the awakened mind. And we give answer for two questions. The one question is, so far we talked like renunciations and then engaging practice of renunciations. And the question comes, is this enough for us? Then the answer was, that is not enough. Because this is not completion. And then gives a lot of reason, right? Then if this is not enough, then what we should do? We need to engage, generate the bodhicitta. Then why it's important to generate bodhicitta? This is important, thinking benefit of self and thinking benefit of others. You know, the reason thinking both self and others, both reasons, having benefit, we must, we should generate the bodhicitta. That's the answer, right? So it's answer for why we generate the bodhicitta and why it's important, right? So just how it's telling us, when you do practice, you choose the perfect way, the perfect path, which is Mahayana path. That's true, right? Mahayana. The other path are like the solitary meditation, Arhat, or solitary meditation, or listeners. The Arhat are not completions because still they have under the control of ignorance, and also they cannot do this help and support to other beings, not completely, but they have the ability to do something, but not completely. The point of this, we must generate bodhicitta and we must choose the Mahayana practice. This is the perfect way. However, finally, you need to get there, the Buddhahood. So why not go begin to start the Buddhahood, the path? That's the answer. Okay? ཨ་ནི་དྲི་བ་ཡོད་ན་ད་དེ་དེ་རིང་ཕུན་ཚོགས་དང་པོ་མཐོང་གི་འདུག་ཕུན་ཚོགས་དྲི་བ་ཡོད་པས། སྤང་བ་ལབ་ན་འགྲིག་གི་རེད། སྤང་བ་ཨེ། ཡ། སྤང་བ་ལབ་ན་ abandonment, abandonment ལ། གཅིག་སྤང་གཅིག་སྤང་ཡིན་པ། ཐ་མག་སྤང་ཆང་སྤང་ཡིན། ཨོ། རེད་འགྲིག་གི་རེད། འགྲིག་གི་རེད་ལབ་ན་ག་རེ་ག་རེ་མིན་འགྲིག་གི་རེད་མིན་ཟེར། ད་སྤངས་པ་སྤངས་པ་དོན་དག་གཅིག་པ་འགྲོ་ར། སྤངས་པ་དང་མེད་པ་བཟོས་པ། ཡ། སྤངས་པ་དང་མེད་པ་བཟོས་པ་དེ་ལ་དོན་དག་གཅིག་པ་རེད། ངེས་འབྱུང་ངེས་འབྱུང་། ངེས་འབྱུང་ངེས་འབྱུང་སྤངས་ལ་ཡོད་མ་རེད། མ་རེད། ངེས་འབྱུང་ལབ་ན་དོན་དག་ངེས་འབྱུང་དང་སྤངས་པ་གཅིག་པ་འགྲོ་དང་། ཨོ་དེ་ངེས་པར་འབྱུང་བ་དང་སྤངས་པ་གཅིག་པ་མ་རེད། སྤངས་པ་ལབ་ན་ཁོ་མེད་པ་བཟོས་པ་རེད་བ། ངེས་པར་འབྱུང་བ་ལབ་ན་དེ་ལ་ཞེན་པ་ལོག་པ་དེ་རེད། ག་རེ་གཅིག་དཔེར་ན་ཁྱེད་རང་ག་ལབ་རེད། ཡང་སེ་ཡང་སེ་འཁྱམ་ཡ་དེ་རང་བཞིན་ལ་གོམས་པ་ཤུགས་ཆེན་པོ་ཡོད་པ་དེ་མེད་པ་བཟོ་དགོས་ཡོད་ན། རང་བཞིན་ཡང་སེ་ཡང་སེ་འཁྱམ་ཡ་དེ་ལ་ཞེན་པ་ལོག་དགོས་ཡོད། ཞེན་པ་ལོག་ན་ཨ་ནི་དེ་མེད་པ་བཟོ་ཐུབ་ཡོད། ས་ངེས་འབྱུང་གི་བསམ་ངེས་འབྱུང་ལབ་ཡ་དེ་འཁོར་བའི་ཆོས་ལ་ཡ་ཞེན་པ་ལོག་པ། ཞེན་པ་ལོག་པ་ཡོད་ན། ཞེན་པ་ལོག་པ་means regret, disgust. Disgust ད་མ་དགའ་བ་འདྲ་ཞིག་རེད། ཨོ་མ་དགའ་བ་འདྲ་བོ་ཞིག་དེ་ལ་ཡ་ཕན་ཐོགས་མེད་པ་ཞིག་དང་ཆོ་མེད་པ་འདྲ་བོ་ཞིག་མཐོང་བྱེད་རོགས། ད་ཆང་དུ་འཐུང་གི་ཡོད་ན་ནི་ཆང་སྤང་གི་ལབ་ན་ད་ཆང་འདི་ཡག་པོ་མི་འདུག་ལབ་ན་ད་ཞེན་པ་ལོག་པ་འདུག་ཨོ་ཆང་སྤང་ལབ་ན་ད་ཆང་བཏུང་ཡ་མཚམས་བཞག་པ་དེ་རེད། ཆང་སྤང་ལབ་ན་ཆང་བཏུང་ཡ་མཚམས་བཞག་པ་དེ་རེད། དེ་ནས་ཆང་བཏུང་ཡ་མཚམས་མ་བཞག་པའི་གོང་ལ་ཡ་ཆང་བཏུང་ནས་ཆོ་མེད་པ་དེ་གི་བསམ་བློ་ཤུགས་ཆེན་པོ་བཏང་ཡ་དེ་ད་ངེས་འབྱུང་འདྲ་པོ་རེད། ངེས་འབྱུང་གིས་ཆང་བཏུང་ནས་ཆོ་མེད་པ་བསམ་བློ་ཤུགས་ཆེན་པོ་འཁོར་བསྡད་ཅིག་དང་དེ་ལ་ཡ་དོན་དག་མེད་པ་མཐོང་བསྡད་ཡ་དེ་རེད། ཨ་ནི་དེ་ད་དེ་ཆོ་མེད་པ་མཐོང་སོང་ན་ཨ་ནི་སྤང་ཡ་ལ་ཐབས་ཤེས་བྱེད་དགོས། ཨ་ནི་ཉི་མ་གཅིག་ཆང་བཏུང་ཡ་མཚམས་བཞག་ན་དེ་སྤངས་པ། སྤངས་པ་ལབ་ན་མེད་པ་བཟོས་པ་དེ་རེད། འོ་དེ་ནང་བཞིན། ཨ་ནི་གཞན་པ་དེ་ག་རེ་ཟེར་ད་ནི་དཔེ་ཅིག་བཟོ་ར་དང་རྩ་ཐུབ་པའི་ཅིག་རེད་ཤག་འོ་རེད། དཔེ་འདི་ལ་ངས་བསམ་པ་མི་ག་ཅིག་མི་ག་ཅིག་སྤང་ཐུབ་པས་དང་སོ་སོ་ག་ཅིག་སྤང་ཐུབ་པས་དེ་ཡོད། བཟོ་ར་རྣོ་པོ་ཡོད་པ་དང་མེད་པ་རེད། བཟོ་ར་རྣོ་པོ་བཟོས་ནས་རྩ་སྔ་ཡ་དེ་དང་བཟོ་ར་རྣོ་པོ་མེད་པའི་ཐོག་ནས་རྩ་སྔ་ཡ་གཉིས་དཔེ་རེད། ད་བཟོ་ར་རྣོ་པོ་མེད་པའི་ཐོག་ནས་རྩ་སྔ་ཡ་དེ་དང་། ཅིག་ངེས་འབྱུང་གཅིག་པོ་གི་ཉམས་ལེན་བྱེད་བསྡད་ཡ་དེ། རང་ཉིད་གཅིག་པོ་ཞི་བདེ་ཐོབ་ཡ་གི་ཉམས་ལེན་བྱེད་བསྡད་ཡ་གཉིས་གཅིག་པ་བྱས། ཨ་ནི་བཟོ་ར་རྣོ་པོ་བཟོས་ནས་རྩ་སྔ་ཡ་དེ་དང་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཉམས་ལེན་བྱེད་ཡ་གཉིས་གཅིག་པ་བྱས། བཟོ་ར་རྣོ་པོ་བཟོས་ནས་རྩ་སྔ་བ་ཡིན་ན་ཨ་ནི་རྩ་དེ་ག་དེ་མགྱོགས་པོ་དུས་ཚོད་ཐུང་ཐུང་ཅིག་ནང་རྩ་མང་པོ་ཅིག་སྔ་ཐུབ་ཡོད་པ་ཅིག་ཡིན་ཏེ་དུས་ཚོད་ཐུང་ཐུང་ཅིག་ནང་ཡོན་ཏན་མང་པོ་ཅིག་ཐོབ་ཐུབ་ཡོད་པ་ཅིག་ད་བཟོ་ར་རྣོ་པོ་མེད་པའི་ཐོག་ནས་རྩ་སྔ་བ་ཡིན་ན་དུས་ཚོད་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་ཡོད་པ་ཅིག་དེ་དང་རང་ཉིད་གཅིག་པུ་ཞི་བདེ་འདོད་ཡས་ཀྱི་བསམ་བློ་དེ་བཏང་བ་ཡིན་ན་ཨ་ནི་ག་ས་ཡ་གའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ་དུས་ཚོད་ཏན་ཏན་འགོར་གྱི་ཡོད། ད་ལྟ་ཆང་ག་ཅིག་དཔེ་དེ་ཡོད་ཟེར་ན། ཆང་ཧོབ་ཏེ་སྤང་བ་དང་ཆང་ལ་བསམ་བློ་མང་པོ་བཏང་ཆང་ཡག་པོ་མི་འདུག་ལབ་སྤང་བ་དང་། ཨོ། དེ་འདྲའི་འདྲ་པོ་ཆགས་ཀྱི་ཡོད་རེད། ཆང་དེ་ཧོབ་ཏེ་ཁ་ལ་བཏང་བ་ཡིན་ན་ཨ་ནི་ཡང་རྗེས་མ་བཏུང་སྲིད་རོ། ད་བསམ་བློ་བཏང་ནས་སྤང་ཡོང་དུས་ཁོ་གཏན་དུ་སྤང་འགྲོ་ར། ད་དེ་དཔེ་དེ་གང་ལྟར་ཡང་སྙིང་དོན་དག་འདི་རེད། དོན་དག་གཙོ་བོ་དེ་འདི་རེད། རང་དོན་སོ་སོའི་དོན་དག་དེ་ཆ་ཚང་བ་བྱེད་ཐུབ་མ་ཐུབ་དེ་རེད་པ། སོ་སོའི་དོན་དག་དེ་ཆ་ཚང་བ་བྱེད་ཡ་ལ་ཡ། དེ་འདྲའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡོད་རེད། ཨ་ནི་སོ་སོ་གཅིག་པུ་བསམ་བློ་བཏང་ནས། སོ་སོ་གཅིག་པུ་བསམ་བློ་བཏང་ནས་སོ་སོ་གཅིག་པུ་སྡུག་བསྔལ་ལས་གྲོལ་བའི་བསམ་བློ་བཏང་ནས་འགྲོ་བ་ཡིན་ན་སོ་སོའི་དོན་དག་དེ་ཆ་ཚང་བ་ཅིག་བྱེད་ཐུབ་ཀྱི་ཡོད་མོ། སོ་སོའི་ལ་ཡ་ཡོན་ཏན་ཐོབ་དགོས་ཡ་དེ་ཆ་ཚང་བ་ཅིག་ཐོབ་ཀྱི་ཡོད་མོ། མཐར་ཐུག་ག་རེ་བྱེད་ནས་དེ་ནས་ཡང་ཡ་གི་ཆ་ཚང་བ་ཐོབ་པར་སངས་རྒྱས་གོ་འཕང་འགྲོ་དགོས། བྱས་ཙང་རྒྱུ་མཚན་འདི་ཉིད་ཟེར་ནས་སོ་སོའི་དོན་དག་ཆ་ཚང་བ་བྱེད་ཡ་ལ་ཡང་སངས་རྒྱས་གོ་འཕང་དེ་ངེས་པར་ཐོབ་དགོས་ཀྱི་ཡོད་ན་ཨ་ནི་བྱང་ཆུབ་སེམས་ཉམས་ལེན་མ་བྱས་པར་འགྲོ་ས་མེད། བྱང་ཆུབ་སེམས་ཉམས་ལེན་ངེས་པར་དུ་ཉམས་ལེན་བྱེད་དགོས། ཡང་སོ་སོའི་དོན་དག་ཆ་ཚང་བ་བྱེད་དགོས་ཀྱི་མེད། ང་གནས་སྐབས་འཁོར་བ་ལས་ཐར་འགྲིག་གི་འདུག་ང་གནས་སྐབས་སྡུག་བསྔལ་ལས་ཐར་འགྲིག་གི་འདུག་ལབ་ན་ཨ་ནི་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་ཀྱི་མ་རེད་དེ། ཡིན་ནའི་ཉི་མ་གཅིག་བྱང་ཆུབ་སེམས་སྒང་སླེབས་དགོས་རེད། མ་སླེབས་རང་སླེབས་རེད། འོ་དེ་འདྲ་ཞིག་ཡོད། དུས་ཚོད་འགོར་ཡ་དང་དུས་ཚོད་མགྱོགས་པོ་འགྲོ་ཡ་གཉིས་དེ་འདྲ་ཞིག་ཡོད། ལགས་སོ། ཐུགས་རྗེ་གནང་། གོ་སོང་ཟེར། ཡ་ཡ། དེ་ནས་ཀརྨ་བཀྲ་ཤིས་ལགས་འདུག་ཀརྨ་བཀྲ་ཤིས་ལགས་དྲི་བ་ཡོད་ན། དེ་བཀའ་འདྲི་ཞུ་དགོས་བསམ་སོང་དེ། ད་ལྟ་ཤེར་ཕྱིན་གྱི་མདོ་ནས་ཚིགས་བཅད་འདི་གི་རྐང་པ་འོག་གི་གཉིས་འདི་ བྱང་ཆུབ་སེམས་མེད་བྱས་བྱུང་ཡོད་མེད་ན། འབྲས་བུ་ཉན་ཐོས་ཚངས་པ་བརྒྱ་བྱིན་ག་ལ་འབྱུང་ཟེར་འདི་ཡང་བསྐྱར་ཅིག་དགེ་བཤེས་ལགས་ཅིག་གསུང་རོགས་གནང་ཞུ་ཡིན། ཨ་ལེ་ལེ། ད་བྱང་ཆུབ་ཀྱི་སེམས་མེད་ན་རྒྱལ་བ་དགྱེས་འབྱུང་ལབ་དུས་དེ་རེད། སངས་རྒྱས་ཀྱི་གོ་འཕང་དེ་རེད། རྒྱལ་བ་སངས་རྒྱས་ཀྱི་གོ་འཕང་དེ་རེད། རྒྱལ་བ་ལབ་དུས་ང་ཚོས་འོ་དེ་རེད། བྱང་ཆུབ་ཀྱི་སེམས་མེད་ན་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཡ་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་མེད་ན་ཉན་ཐོས་དང་རང་རྒྱལ་དང་ཚངས་པ་དང་བརྒྱ་བྱིན་གྱི་གོ་འཕང་ཐོབ་ཡ་ཡོང་གི་མ་རེད། གང་ཡིན་ཟེར་ན་ཉན་ཐོས་ཀྱི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་དང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དང་ཚངས་པ་དང་བརྒྱ་བྱིན་གྱི་གོ་འཕང་ཐོབ་ཡ་དེ་ཚོ་ལ་ཡ་དགེ་བ་མང་པོ་ཅིག་བསགས་པ་ཅིག་དང་ལམ་ཉམས་ལེན་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་མ་བྱས་ན་ཐོབ་ཀྱི་ཡོད་མ་རེད། དེ་ལམ་ཉམས་ལེན་བྱེད་པ་ལ་ཡ་ལམ་ཉམས་ལེན་སྟོན་མཁན་ཅིག་དགོས་རེད། སྟོན་མཁན་དེ་སངས་རྒྱས་བཅོམ་ལྡན་འདས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་མ་སྟོན་པ་ལ་ཡ་ཁོང་ཚོ་ཉམས་ལེན་བྱེད་ནས་འབྲས་བུ་ཐོབ་ཡ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་སྟོན་པ་ལ་སྔོན་ལ་སངས་རྒྱས་དགོས་ཀྱི་རེད། འདི་ལ་སྔོན་ལ་བྱང་ཆུབ་སེམས་ཉམས་ལེན་བྱེད་དགོས་ཀྱི་རེད། སོ་མཐར་ཐུག་དེ་བྱང་ཆུབ་སེམས་ལ་ཐུག་བྱས། བྱང་ཆུབ་སེམས་ལ་བརྟེན་ནས་སངས་རྒྱས་པ་བྱུང་། སངས་རྒྱས་པ་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་གསུངས། སངས་རྒྱས་ཀྱི་ཆོས་གསུངས་པ་ལ་བརྟེན་ནས་ནི་འབྲས་བུ་འདྲ་མི་འདྲ་ཅིག་ཡིན་པའི་འབྲས་བུ་དང་འོན་པའི་འབྲས་བུ་དང་ལྷ་དང་མིའི་གོ་འཕང་ཐོབ་པའི་འབྲས་བུ་ཚང་མ་བྱུང་བ་རེད། བྱས་ཙང་མཐར་ཐུག་ཐུག་ས་དེ་འབྲས་བུ་མང་པོ་ཅིག་ང་རང་ཚོའི་ད་ལྟ་ཉམས་སུ་མྱོང་དེ་མཐར་ཐུག་ཐུག་ས་དེ་བྱང་ཆུབ་སེམས་ཐུག་གི་འདུག་ཨ། ལགས་སོ་དགེ་བཤེས་ལགས། འདི་ད་ལྟ་འབྲས་བུ་ཉན་ཐོས་ཚངས་པ་བརྒྱ་བྱིན་ག་ལ་བྱུང་ཟེར་ན། ཧ་འདི་ཚིག་འདི་གོ་མ་སོང་ད་དུང་། འོ་འདི་འབྲས་བུ་ཉན་ཐོས་ལ་དེ་ཉན་ཐོས་དེ་ད་འདི་ག་དེ་ཚང་མ་འབྲས་བུ་ལ་བཞག་རེད། ད་ལྟ་རྒྱུ་དེ་གང་ལ་འགྲོ་ས་སོ། བྱང་ཆུབ་ཀྱི་སེམས་དང་དགྱེས་འབྱུང་གཉིས་དེ་རྒྱུ་བྱས། ལགས་སོ། ད་འབྲས་བུ་ཁོ་རང་གི་འབྲས་བུ་དེ་ལ་ག་རེ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པའི་གི་འབྲས་བུ་དེ་ལ་ག་རེ་ཡོང་གི་ལབ་ན་ཉན་ཐོས་ཀྱི་གོ་འཕང་ཐོབ་ཡ་རེད། ཚངས་པ་དང་བརྒྱ་བྱིན་གྱི་གོ་འཕང་ཐོབ་ཡ་རེད། ལྷ་དང་མིའི་གོ་འཕང་ཐོབ་ཡ་རེད་བ། ད་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དང་། ཚངས་པ་དང་ལྷ་དང་མིའི་གོ་འཕང་ཐོབ་ཡ་དང་། ཚངས་པ་དང་བརྒྱ་བྱིན་ལབ་ཡོང་དུས་ད་དཔེ་བཞག་གི་ཡོད་རེད། ཡིན་རྒྱུ་ད་ལྷ་དང་མིའི་གོ་འཕང་དེ་ལབ་འགྲིག་རེད། དེ་ན་ལྷ་དང་མིའི་གོ་འཕང་ཐོབ། གནས་སྐབས་ལྷ་དང་མིའི་གོ་འཕང་ཐོབ་ཡ། ཨ་ནི་གནས་སྐབས་ཉན་ཐོས་དང་རང་རྒྱལ་གྱི་དགྲ་བཅོམ་པའི་གོ་འཕང་ཐོབ་ཡ། ཨ་ནི་མཐར་ཐུག་ཐེག་པ་ཆེན་པོའི་གོ་འཕང་ཐོབ་ཡ། དེ་སྐད་ཀྱི་ཚང་མ་འབྲས་བུ་དེ་སྐད་ཀྱི་ཚང་མ་མཐར་རག་ལས་ས་དེ་སངས་རྒྱས་ཀྱི་ཆོས་གསུངས་པ་ལ་རག་ལས་འདུག་འོ་འདི་ལ་ཡོད། འབྲས་བུ་ཉན་ཐོས་ལབ་དུས་ཉན་ཐོས་དང་ཚངས་པ་དང་བརྒྱ་བྱིན་དེ་གའི་དེའི་རིགས་སུ་གྱུར་པ་དེ་གའི་དེ་འབྲས་བུ་ལ་བཞག་བྱས། འབྲས་བུ་དེ་གའི་དེ་བྱུང་བ་ལ་ཡ། རྒྱུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ལ་རག་ལས་འདུག་ཟེར་གྱི། ལགས་སོ་དགེ་བཤེས་ལགས། གཙང་མ་རེ་ཆགས་སོང་ཡ། འདི་བྱས་ན་དགེ་བཤེས་ལགས་ད་ནི་ད་ལྟ་ཡག་པོ་ཅིག་ཆགས་མ་སོང་། ཨ་ནི་ཚངས་པ་དང་བརྒྱ་བྱིན་འདི་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་སྔོན་ལ་ཕེབས་ཡོད་མ་རེད། ཚངས་པ་དང་བརྒྱ་བྱིན་ལབ་དུས་ང་ཚོ་གི་བསམ་བློ་ནང་ལ་ཡོད་པ་ནང་བཞིན་མ་རེད། ཨ་ལས་ལགས་སོ། ཚངས་པ་དང་བརྒྱ་བྱིན་ལབ་དུས་ད་ལྟ་ཁོ་རང་ཚོ་གི་དཔེར་ན་ཧིན་དུ་ཚོ་ཡིན་ན་ཚངས་པ་དང་བརྒྱ་བྱིན་འདི་ག་ལབ་རེད། རྟག་པ་ཅིག་བསམ་བཏང་གི་ཡོད་རེད། འགྱུར་བ་འགྲོ་ཡ་མེད་པའི་རྟག་པ་ཅིག་བསམ་བཏང་གི་ཡོད་རེད། ང་ཚོས་ཀྱི་ཚངས་པ་དང་བརྒྱ་བྱིན་འདི་གི་དེ་བརྗེ་པོ་ལོག་གི་ཡོད་རེད། དཔེར་ན་ང་ཚོ་ད་རིང་ང་ཚོས་ཚངས་པ་བརྒྱ་བྱིན་ལ་སྐྱེ་ཆོག་གི་ཡོད་རེད། དཔེར་ན་ང་ཚོས་ཚངས་པ་བརྒྱ་བྱིན་ལ་སྐྱེས་པ་ཡིན་ན་དེ་ནས་ཤི་ནས་ཡང་དམྱལ་བ་ལ་སྐྱེ་འགྲོ་ན་ཡང་ཚངས་པ་བརྒྱ་བྱིན་གཞན་དག་ཅིག་སླེབས་ཡོང་གི་རེད། དཔེར་ན་རྒྱལ་པོ་གི་བཞུགས་ཁྲི་སྒང་ལ་ཡ་རྒྱལ་པོ་བརྗེ་པོ་ལོག་འགྲོ་གི་འདུག་ཡིན་ནའི་ཁོ་ལ་རྒྱལ་པོ་ལབ་ཀྱི་རེད་བ། ལགས། འོ་དེ་ལབ་པ་ནང་བཞིན་བྱས་ནས་ཚངས་པ་དང་བརྒྱ་བྱིན་གཉིས་དེ་མིང་ཚངས་པ་དང་བརྒྱ་བྱིན་འབོད་ཡོད་རེད་དེ། ཚངས་པ་བརྒྱ་བྱིན་མིང་འཁྱེར་མཁན་གྱི་འགྲོ་བ་དེ་གའི་དེ་བརྗེ་པོ་ལོག་འགྲོ་གི་ཡོད་རེད། ཤི་གི་ཡོད་རེད། ཚངས་པ་བརྒྱ་བྱིན་དེ་ཅིའི་བརྗེ་པོ་ལོག་ཡ་མེད་པ་ཅིག་འགྱུར་བ་ཅིའི་འགྲོ་ཡ་མེད་མཁན་ཅིག་ཡིན་ན་ཨ་ནི་སངས་རྒྱས་མི་འདུག་ཨ་ཚངས་པ་བརྒྱ་བྱིན། བྱས་ཙང་། འོ་དེ་ང་ཚོའི་བསམ་བློའི་ནང་དེ་རྟག་པ་རང་བྱུང་གི་སྐྱེས་བུ་ལ་བསམ་བློ་འཁོར་གྱི་ཡོད་དེ་མ་རེད། རྟག་པ་རང་བྱུང་གི་སྐྱེས་བུ་ཅིག་ཡོད་མ་རེད། ཁོ་སྐྱེས་བུ་ག་འདྲ་ཞིག་ནས་ཁོ་འགྱུར་བ་འགྲོ་ཡས་དང་ཤི་ཡས་དང་ཤི་ནས་སྐྱེ་བ་ལེན་ཡས་དང་དེ་འགྲོ་གི་ཡོད། དེ་ནང་བཞིན་བྱས་ནས་ད་ལྟ་ཡོད་བསྡད་པའི་ཚངས་པ་བརྒྱ་བྱིན་གཉིས་དེ་ཤི་ནས་སྐྱེ་བ་གཞན་དག་ལེན་གྱི་ཡོད་རེད་དེ། ཡིན་ནའི་ཡང་དེའི་ཚབ་ལ་ཡང་ཚངས་པ་བརྒྱ་བྱིན་གཞན་དག་སྐྱེ་ཡོད། འོ་དེ་འདྲས་ཀྱི་ང་ཚོའི་དོན་དག་གཅིག་དེ་རེད། ང་ཚོའི་རྒྱུད་ལ་དགེ་བ་སྣ་གཅིག་ཡིན་ནས་འདི་སངས་རྒྱས་ཀྱི་འཕྲིན་ལས་རེད་ལབ་བྱས་ཏེ། ང་ཚོའི་རྒྱུད་ལ་དགེ་བ་སྣ་གཅིག་ཡོད་པ་དེ་སངས་རྒྱས་ཀྱི་འཕྲིན་ལས་རེད་ལབ་སྟེ། ག་འདྲ་སེ་ལབ་ཀྱི་ཡོད་ལབ་ན། དཔེར་ན་ང་ཚོའི་དགེ་བ་བསགས་ཡ་དེ་སངས་རྒྱས་ཀྱི་ལམ་སྟོན་བྱེད་པ་དང་དགེ་བ་བཅུ་འདི་བྱེད་དགོས་རེད། མི་དགེ་བ་བཅུ་འདི་སྤང་དགོས་རེད་ལབ་ནས་སངས་རྒྱས་ཀྱི་ལམ་སྟོན་བྱེད་པའི་ཐོག་ནས་དགེ་བ་ཅིག་བསགས་ཀྱི་ཡོད་རེད། དགེ་བ་དེ་བསགས་པ་དེ་ནི་དགེ་བ་དེ་སོ་སོའི་རྒྱུད་ལ་སླེབས་ཡོད་རེད་དེ། དེ་སངས་རྒྱས་ཀྱི་འཕྲིན་ལས་རེད། ང་ཚོས་འཕྲིན་ལས་ལབ་ཡ་དེ་དབྱིན་ཇིའི་ཐོག་ལ་ཡིན་ན་blessing འདྲ་བོ་ཞིག་ཟེར་གྱི་འདུག་ད་ ད་སྦྱིན་བསྡུ་དང་དེ་འདྲས། འོ་ད་དེ་འདྲས་ཡིན་དུས་སོ་སོའི་རྒྱུད་ལ་དགེ་བ་སྣ་གཅིག་ཡིན་ནའི་སངས་རྒྱས་ཀྱི་འཕྲིན་ལས་ཡིན་ན། ད་སོ་སོའི་མིའི་ལུས་ཀྱི་གོ་འཕང་ཐོབ་པ་མི་ལུས་ཐོབ་པ་དེ་ཡང་དགེ་བ་གཅིག་ལ་བརྟེན་ནས་མི་ལུས་གོ་འཕང་ཐོབ་པ་རེད། དེ་འདྲའི་དགེ་བ་མི་ལུས་གོ་འཕང་ཐོབ་པའི་དགེ་བ་དེ་ཡང་སངས་རྒྱས་ཀྱི་འཕྲིན་ལས། དེ་ནང་བཞིན་བྱས་ནས་ཚངས་པ་དང་བརྒྱ་བྱིན་གྱི་སྐྱེ་བ་ལེན་ཡས་ཀྱི་རྒྱུ་དགེ་བ་དེ་ཡང་སངས་རྒྱས་ཀྱི་འཕྲིན་ལས། ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་པའི་དགེ་བ་དེ་ཡང་སངས་རྒྱས་ཀྱི་འཕྲིན་ལས་རེད། བྱས་ཙང་སངས་རྒྱས་ཀྱི་འཕྲིན་ལས་ཡིན་སྟངས་དེ་ག་རེ་རེད་ལབ་ན། སངས་རྒྱས་ཀྱིས་ལམ་སྟོན་གྱི་ཆོས་གསུངས་པ་དེ་ནས་འདི་ག་དེ་བྱུང་བ་ཡིན་ཙང་། དེའི་ཆ་ནས་སངས་རྒྱས་ཀྱི་འཕྲིན་ལས་རེད། བྱས་ཙང་འདི་ག་དེ་སངས་རྒྱས་ཀྱི་ཆོས་གསུངས་པའི་འབྲས་བུ་ཆགས་འགྲོ་གི་འདུག་དེ་ལྟ་བུ་ཅིག་ལགས་སོ་ཐུགས་རྗེ་ཆེ་ལགས། ཐུགས་རྗེ་ཆེ་གནང་། ལགས་སོ། ལགས་སོ། ཨ་ནི་འདི་རྗེས་ལ་ནོར་ཁང་ལགས། ནོར་འཛིན་ལགས་དྲི་བ་ཡོད་ན། ནོར་འཛིན་ལགས་དྲི་བ་ཡོད་ན། ལགས་སོ། ད་ནོར་འཛིན་ལགས་པི་རེ་ཛེན་ཊེ་ཤན་བྱེད་དགོས་རེད། ད་དྲི་བ་ཡོད་ན་མེད་ན། དེའི་རྗེས་ལ་ཡ་པ་སུ་ལགས་རེད་ཤག་པ་སུ་ལགས་དྲི་བ་ཡོད་ན། ལོ་པ་སུ་ལགས། ཨ་ནི་པ་སུ་ལགས་དྲི་བ་ཡོད་ན་ཨ་ནི་མཇུག་གུ་དེ་ཡི་གེ་ཞིག་གནང་རོགས་གནང་། དེ་ཡོད་གསུངས་བྱས། ཨ་ནི་དེའི་རྗེས་ལ་ཡ་བསྟན་འཛིན་རྣམ་རྒྱལ་ལགས་རེད་ཤག་བསྟན་འཛིན་རྣམ་རྒྱལ་ལགས་དྲི་བ་ཡོད་ན། བསྟན་འཛིན་རྣམ་རྒྱལ་ལགས་གསན་གྱི་ཡོད་ན། ཨ་ནི་རེད། ཨ་ནི་རྗེས་ལ་ཕྱག་བྲིས་གནང་རོགས་གནང་། དེ་ནས་ཚེ་རིང་ཆོས་འཕེལ་ལགས་རེད་ཤག་ཚེ་རིང་ཆོས་འཕེལ་ལགས་དྲི་བ་ཡོད་ན། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་དགེ་བཤེས་ལགས་འདི་ཉན་ཐོས་དང་རང་རྒྱལ་གྱི་གོ་སོང་ངོ་། ཨ་ལས། ཉན་ཐོས་ཟེར་ན་ག་ཡིན། འདི་རུ་ང་ཚོས་འདི་ཟེར་གྱི་ཡོད་པ་ག་སོང་། ཐེག་དམན་ལབ་ཀྱི་ཡོད་པ། ཐེག་ཆེན་དང་ཐེག་དམན་ལམ་གཉིས་ལབ་ཀྱི་ཡོད་པ། ཐེག་དམན་གྱི་ལམ་ཉམས་ལེན་བྱེད་མཁན་འདི་རེད། ཐེག་དམན་གྱི་ལམ་ཉམས་ལེན་བྱེད་མཁན་འདི་ལ་གཉིས། གང་ཟག་གི་ཆ་ནས་བྱས་ན་གཉིས་ཡོད་རེད། ཉན་ཐོས་གཅིག་དང་རང་རྒྱལ་ལབ་མཁན་ཅིག་གཉིས་ཡོད་རེད། ད་ཁོ་རང་གཉིས་ལ་ཡང་ཁོ་རང་གཉིས་ཀྱི་ཐོབ་བྱ་དེ་གཅིག་པ་རེད། ཐོབ་བྱ་དེ་གཉིས་ཀ་གི་ག་རེ་ཐོབ་པ་ཅིག་ཐར་པ་ཐོབ་པ། ཐར་པ་རང་དོན་གྱི་ཆེད་དུ་ཐར་པ་གཙོ་བོ་ཐོབ་ཡ་གི་ཉམས་ལེན་བྱེད་ཀྱི་ཡོད་རེད། དེ་གཉིས་ཀ་ཉན་ཐོས་དང་རང་རྒྱལ་གཉིས་ཀ་རེད། ཉན་ཐོས་དང་རང་རྒྱལ་གཉིས་ཀ་ལ་ལམ་ལྔ་ལྔ་ཡོད་རེད། ཚོགས་ལམ། སྦྱོར་ལམ། སྒོམ་ལམ། མཐོང་ལམ། མི་སློབ་ལམ་ལབ་ནས། མི་སློབ་ལམ་དེ་ཁོ་རང་ཚོ་དགྲ་བཅོམ་པའི་གོ་འཕང་ཆགས་པ་རེད་བ། ཐོབ་བྱ་གཅིག་པ་རེད། ད་ཡིན་ལམ་ཉམས་ལེན་གྱི་ཆ་ནས་བྱས་པ་ཡིན་ན་གཅིག་པ་རེད་ཡང་། གཉིས་ཀ་གིས་རྟེན་འབྲེལ་ཡན་ལག་12་སྒོམ་པ་དང་ཨ་ནི་བདག་མེད་སྒོམ་པའི་ཐོག་ནས་ཉམས་ལེན་བྱེད་འགྲོ་གི་གཅིག་པ་རེད། ད་ཡིན་ནའི་གཅིག་ལ་ཉན་ཐོས་ལབ། གཅིག་ལ་རང་རྒྱལ་ལབ་དགོས་ག་རེ་ལབ་ན། ཉན་ཐོས་དེ་གའི་དེ་ཉན་པ་དང་ཐོས་པ་ལབ་དོ། ད་འདི་ཅི་ཡོང་དུས་སྒྲ་བཤད་ཡོང་སྟངས་དེ་འདི་རེད། ཐེག་པ་ཆེན་པོའི་ཆོས་ཁོ་ན་ཚོ་ཉན་གྱི་ཡོད་རེད། དཔེར་ན་ཉན་ཐོས་དཔེ་བཞག་ལབ་ན་ག་རེ་བཞག་ལབ་ན་ཤཱ་རིའི་བུ་དང་མོའུ་འགལ་བུ་འདྲ་བོ་བཞག་དེ་ག་དེ་ཉན་ཐོས་རེད། འོ་ན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྒང་ལ་སངས་རྒྱས་བཅོམ་ལྡན་འདས་སློབ་མ་མང་པོ་ཅིག་ཉན་ཐོས་རེད། དངོས་སུ་ཡོད་བསྡད་པའི་སློབ་མ་མང་ཆེ་ཉན་ཐོས་དགྲ་བཅོམ་པ་དང་ཉན་ཐོས་ཀྱི་གོ་འཕང་ཉན་ཐོས་ཀྱི་ལམ་ཉམས་ལེན་བྱེད་མཁན་རྐྱང་རྐྱང་རེད། ད་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ན། ཐེག་པ་ཆེན་པོའི་ཆོས་གསན་གྱི་ཡོད་རེད་བ། ཉན་གྱི་ཡོད་རེད། ཐེག་པ་ཆེན་པོའི་ཆོས་ཉན་གྱི་ཡོད་རེད། གསན་གྱི་ཡོད་རེད། ཡིན་ནའི་ཁོ་རང་ཉམས་ལེན་དེ་ཐེག་པ་ཆེན་པོའི་ཉམས་ལེན་བྱེད་ཀྱི་ཡོད་མ་རེད། ཁོ་རང་ཚོས་ག་རེ་གསུང་གི་ཡོད་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་བདག་ནི་བྱ་བ་བྱས་ཟིན་ཏོ། འདི་ལས་སྲིད་པ་གཞན་མི་ཤེས་སོ། ངེད་ཀྱི་ལས་ཀ་བྱེད་དགོས་ཚང་མ་བྱས་ཚར། འདི་ལས་གང་འདྲ་ཞིག་ཡིན་འདི་ཡི་ལམ་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཐེག་པ་ཆེན་པོའི་ཆོས་གསན་གྱི་ཡོད་རེད། གསན་པ་ནང་བཞིན་གྱི་ཐེག་པ་ཆེན་པོའི་ཆོས་ཉམས་ལེན་མ་བྱས་པ་བྱས་གཞན་ལ་ཐོས་པ་བྱས། བྱང་ཆུབ་གཞན་ཐེག་པ་ཆེན་པོ་ལ་ཡང་སྒྲོག་པར་བྱེད་ཀྱི་ཡོད། ཁོ་རང་ཚོ་ལན་སྐྱེལ་བ་འདྲ་བོ་བྱེད། སངས་རྒྱས་ཀྱང་ནི་ཐེག་པ་ཆེན་པོའི་ཆོས་ཀྱི་དོན་གསན། དེ་གཞན་ལ་ཕར་གསུང་བ་བྱེད། སོ་སོས་ཉམས་ལེན་བྱེད་ཀྱི་མེད་ཙང་དེ་ལ་ཡང་ཐོས་སྒྲོག་ལབ་ཀྱི། མཚམས་མཚམས་ཐོས་སྒྲོག་ལབ་ཀྱི། སོ་སོས་ཐོས་གཞན་ལ་སྒྲོག་པར་བྱེད་པ་མ་གཏོགས་ཉམས་ལེན་མ་བྱས། ཉན་ཐོས་ལབ་ཀྱི་རེད། འོ་གང་ཟག་དེ་འདྲའི་རིགས་དེ། ཉམས་ལེན་དེ་ཐེག་པ་དམན་པའི་ཉམས་ལེན་བྱེད་ཀྱི་ཡོད་རེད། ཡིན་ནའི་ཐེག་པ་ཆེན་པོའི་ཆོས་ཐོས་ནས་གཞན་ལ་སྒྲོག་པར་བྱེད་པ་ཡིན་ཙང་ཉན་ཐོས་ལབ། ད་རང་རྒྱལ་ལབ་ཡ་དེ་འདི་རེད། གང་ཟག་རང་རྒྱལ་ལབ་ཡོང་དུས། སངས་རྒྱས་ཁོ་རང་ཚོ་སངས་རྒྱས་རྩ་ལ་ཆོས་ཉན་པ་དང་སོ་སོའི་གནས་དབེན་པ་ལ་བསྡད་པ་ཞིག་བྱེད་ན་དུས་ཚོད་མང་ང་དེ་གནས་དབེན་པ་ལ་བསྡད་དེ་དུས་ཚོད་མང་ང་དེ་གདམ་གྱི་ཡོད་རེད། གནས་དབེན་པ་ལ་བསྡད། མིའི་སྤྱི་ཚོགས་ནང་ཡོང་ཡ་དེ་ཉུང་ཉུང་བྱས། ཟ་ སངས་རྒྱས་ཀྱི་སྐུ་མདུན་ལ་ཡང་ཆོས་དངོས་སུ་ཉན་ག་ཡོང་ཡ་དེ་ཉུང་ཉུང་བྱས། མང་ང་དེ་གནས་ཡོན་པ་མཛད། མང་ང་དེ་ཉམས་ལེན་ཐོག་ཕྱིན། ཨ་ནི་དམིགས་བསལ་གྱི་ཐ་མ་ཐ་མ་ཐ་མ་དེར་ཁོ་རང་ཚོ་བྱང་ཆུབ་གོ་འཕང་ཐོབ་ཡོང་དུས། སངས་རྒྱས་རྩ་བ་ཉིད་ནས་མེད་པའི་ཞིང་སྟོང་པ་ཅིག་ལ་ཡ། ཨ་ནི་སོ་སོ་རང་ཉིད་ཀྱིས་སྔོན་མ་སངས་རྒྱས་ས་ནས་ཐོས་བཞག་རྒྱུ་གི་ཆོས་དེ་གི་དེ་ལ་བསམ་བློ་བཏང་ནས་སོ་སོ་རང་ཉིད་རང་ཉིད་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་ལ་ཡ་རང་རྒྱལ་ལབ་རེད། མཚམས་མཚམས་བསེ་རུ་ལྟ་བུའི་རང་རྒྱལ། རང་རྒྱལ་དེ་ལ་མང་པོ་ཡོད་རེད། བསེ་རུ་ལྟ་བུའི་རང་རྒྱལ་ལབ་ཡོང་དུས། བསེ་རུ་དེ་སོ་སོ་གཅིག་པོ་དེ་ཡ་ལ་དགའ་པོ་ཡོད་རེད་ཟེར་བ། འོ་འདི་ནང་བཞིན་བྱས་ནས་རང་རྒྱལ་དེ་གི་དེ། སྤྱི་ཚོགས་ནང་ལ་ཡ་འདུ་འཛི་མང་པོ་ཡོད་དུས། དཀའ་ངལ་མང་པོ་ཡོད་དུས་དེ་གའི་དེ་ལ་ཡ་ཞེན་པ་ལོག་བྱས། འདུ་འཛི་གི་དབེན་པ་ཅིག་ལ་ཡ། གནས་དབེན་པ་ཅིག་ལ་སོ་སོ་གཅིག་པུ་བསྡད་བྱས་དུས་ཚོད་མང་བ་དེར་དམ་ཆོས་ཉམས་ལེན་བྱེད་དུས་ལམ་ཉམས་ལེན་བྱེད་དུས་ལ་རང་རྒྱལ་ལབ་པ། དེ་ཉན་ཐོས་ལས་ཏོག་ཙམ་གྱི་བསོད་ནམས་ཀྱི་ཚོགས་མང་ང་ཅིག་བསགས་ཀྱི་ཡོད་རེད་ཟེར། ཉན་ཐོས་ལས་ཏོག་བསོད་ནམས་ཚོགས་མང་ང་བསགས་ཀྱི་ཡོད་རེད། ཨ་ནི་ཉན་ཐོས་ལས་དགྲ་བཅོམ་པའི་གོ་འཕང་ཐོབ་ཡ་དེ་མགྱོགས་ག་ཡོད་རེད། འོ་ད་དེའི་ཆ་ནས་རང་རྒྱལ་དང་ཉན་ཐོས་ལབ་པ་མ་གཏོགས། ཐོབ་བྱ་གཅིག་པ་རེད། ཉམས་ལེན་གཅིག་པ་རེད། དེ་གཉིས་གཉིས་ཀ་ཐེག་པ་དམན་པའི་ཉམས་ལེན་པ། ཉམས་ལེན་པའི་གང་ཟག་གི་ཆ་ནས་བཤད་པ། ལའོ། འདི་དགེ་བཤེས་ལགས་འདི་ཁོང་ཚོ་སངས་རྒྱས་གོ་འཕང་ཐོབ་ཀྱི་རེད། ཁོང་ཚོ་སངས་རྒྱས་གོ་འཕང་ཐོབ་ཡ་གི་དོ་སྣང་བྱེད་ཀྱི་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཡ་གི་ཐབས་ཤེས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཡ་ཐབས་ཤེས་བྱེད་པ་ལ་ཡ་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད་བ། ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་ཀྱི་ཡོད་མ་རེད། སོ་སོ་གཅིག་པུ་སོ་སོ་གཅིག་པུ་ཐར་དགོས་འདུག་མ་གཏོགས་སོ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 འི་གི་དོན་དག་དེ་ཕར་བཞག་ནས་གཞན་དོན་དག་བྱེད་ལ་དེ་ཁོང་ཚོ་ཨམ་ཅོག་ནང་འགྲོ་གི་ཡོད་མ་རེད། དེ་བྱང་ཆུབ་ཀྱི་སེམས་དེ་ཁོ་རང་ཚོའི་སེམས་ལ་ཤོང་གི་ཡོད་མ་རེད། དཔེར་ན་ཤཱ་རིའི་བུ་ཡིན་ན། དང་པོ་བྱང་ཆུབ་སེམས་ཉམས་ལེན་བྱས། དེ་ནས་སེམས་ལ་མ་ཤོང་དུས་ཨ་ནི་བྱང་ཆུབ་སེམས་དེ་བློས་བཏང་བྱས་སོ་སོ་གཅིག་པུ་ཉམས་ལེན་བྱེད་རེད་ཟེར་གྱི་ཡོད་རེད་བ། བྱས་ཙང་། ཐེག་པ་ཆོས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ཤེས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ཡིན་ནའི་སངས་རྒྱས་གོ་འཕང་མ་ཐོབ་པར་འགྲོ་ས་ཡོད་མ་རེད། ཐ་མའི་ཐབས་ཤེས་དེ་ལ་ཁོ་རང་ཚོའི་འགོག་པ་དེ་ལས་ཁོ་རང་ཚོའི་ཞི་བ་ཞི་བདེ་ཞིག་ཐོབ་བཞག་པ་དེ་ལ་མཉམ་པར་བཞག་ནས་ཡུན་རིང་པོ་བསྡད་ནས་ཉི་མ་ཞིག་སངས་རྒྱས་ཀྱིས་ད་འདི་ཁྱེད་རང་གི་ལམ་མཐར་ཐུག་མ་རེད་ལབ་ནས་ཡར་བླང་གི་ཡོད་རེད་ཟེར་གྱི་ཡོད། འགོག་པ་ལས་བླངས་ནས་ནི་ལམ་ཉམས་ལེན་བྱེད་བཅུག་ཡོད་རེད་ཟེར་གྱི་ཡོད། ལའོ། ལགས་སོ། ཨོ་རེད། དེ་འདྲའི་རེད། ང་ཚོ་ཉམས་ལེན་ལམ་ཉམས་ལེན་བྱེད་མཁན་གྱི་ཆ་ནས་བྱས་དུས་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པ་ཆེན་པོ་ཟེར་ལབ་པ། འོ་དེ་ཉམས་ལེན་བྱེད་མཁན་གང་ཟག་གི་ཆ་ནས་བྱས། དེ་འདྲའི་རེད་བ། ཨོ་སུ་གཅིག་ཡིན། ལགས་ལགས་སོ། དེ་ནས་དེའི་རྗེས་ལ་ཚུལ་ཁྲིམས་ལགས་རེད་ཤག་ཚུལ་ཁྲིམས་ལགས་དྲི་བ་ཡོད་ན། ཧེ་ལོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བཤེས་ལགས་ང་འདི་གཅིག་པ་ཞིག་དགོས་ཚོད་མ་གོ་ག་ས། ངེས་འབྱུང་སྐྱེ་བའི་རྗེས་ལ་བྱང་ཆུབ་སེམས་དཔའི་སེམས་ནི་ག་རེ་བྱས་ནས་སྐྱེ་དགོས་རེད་ལབ་ན། ཨ་ནི་འདི་ཡང་འདི་སྐྱེ་ལ་ནི་གང་རེད། འདུ་ཤེས་དྲུག་བསྟེན་དགོས་རེད་གསུངས་རེད། འདུ་ཤེས་དྲུག་ནས་འགོ་བཙུགས་དགོས་རེད་གསུངས་རེད། མ་རེད་མ་རེད། འོ་ན། འགོ་དང་པོ་དེ་ངས་འགོ་བཙུགས་དུས། ཆོས་ཉན་པའི་སྐབས་ལ་ཡ་ག་དུས་ནས་ཁྱི་དགོས་ཡ་ཆོས་ཉན་པའི་སྐབས་སུ་ལ་ཡ་སྣོད་ཀྱི་སྐྱོན་གསུམ་སྤང་། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའི་ཐོག་ནས་ཆོས་ཉན་དགོས་རེད། ད་དེའི་གནས་ཚུལ་ཁག་ཁག་རེད། དེའི་གནས་ཚུལ་ཁག་ཁག་རེད། ད་ད་ལྟ་དེ་ལ་འདུ་ཤེས་དྲུག་སྐད་ཆ་ཡོད་མ་རེད། ངེས་འབྱུང་གི་རྗེས་ལ་ཡ་བྱང་ཆུབ་ཀྱི་སེམས་ཉམས་ལེན་ག་རེ་བྱེད་དགོས་རེད། ག་རེ་བྱས་ནས་བྱེད་དགོས་རེད་ཟེར་ན། རང་ལ་ལྟོས་ནས་ཀྱང་བྱང་ཆུབ་སེམས་སྐྱེ་དགོས་ཀྱི་འདུག་གཞན་ལ་ལྟོས་ནས་ཀྱང་བྱང་ཆུབ་སེམས་སྐྱེ་དགོས་ཀྱི་འདུག་གང་ཡིན་ཟེར་ན་རྒྱུ་མཚན་དེ་ནི་དེ་ནི་དེ་ནི་བྱ་བ་ཟེར་ཏེ། ལ་ལ་སོང་ང་འོན་ཏེ་ཡང་ཁ་འདུ་ཤེས་དྲུག་དེ་ག་རེ་ཡིན་ན། ཨ་ལས་ལས་འདུ་ཤེས་དྲུག་དེ་ད་ཆོས་ཉན་པའི་སྐབས་དེ་ག་དུས་ནས་ཁྱི་དགོས་ཟེར་ཏེ་ལ། ཨ་ལས་ལ་རེད་ལ། ཨ་ལས་འོན་ཏེ་རང་ཡིན། དེ་ཁྱེད་ན། ལགས་སོ། ཨ་ནི་འདི་ནས་དབང་ཕྱུག་བླ་མ་ལགས་དྲི་བ་ཡོད་ན། ང་ལ་དེ་གཅིག་གཉིས་ཅིག་ཡོད་ད། ལགས་སོ། ད་འདིར་འདི་བྱས་ཡང་གི་ཁོ་སྔོན་མ་ངའི་གི་ནང་སྦྱོང་ཚུལ་ནས་དྲི་བ་གཅིག་གཉིས་ཡོད་པའི་སྐད་ཆ་ལ་དེ། ལགས་སོ། ད་ཞུ་ན། ད་འདི་སྐད་ཆ་ལ་ད་འདི་ཡོངས་འཛིན་མེད་པ་ཟེར་གྱི་འདུག་ད་ཅི། རང་རྒྱལ་དང་ཉན་ཐོས་ཁོ་རང་ཚོས་ད་ལྟ་ཞིག་གང་ད་ལྟ་དེ་གསུངས་པ་ནང་བཞིན་བྱས་བྱས་ཁོ་ཚོས་སློབ་སྟོན་པ་ཟེར་རེད། ད་ཡོངས་འཛིན་ད་དེ་མ་བསྟེན་པ་བྱས་བྱས་ཡོངས་འཛིན་མེད་པ་ཟེར་ན་བྱས་ཅི། བཙུན་པ་བཅོམ་ལྡན་འདས་ད་ལྟ་དེ་གཅིག་ཏུ་ལམ་ཉམས་ལེན་གནང་ཡ་དེ་ཆོས་དེ་མི་ཚང་མ་ལ་ཡོད་མ་རེད། ཡོངས་འཛིན་མེད་པ་ལ་དེ་འདི་རེད། ལམ་གྱི་ལམ་ཆ་ཚང་བ་བསྟེན་མཁན་གྱི་ཡོངས་འཛིན་མེད་པ། ལམ་ཆ་ཚང་བ་བསྟེན་ན་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུའི་ལམ་ཆ་ཚང་བ་བསྟེན་ནས་ཉམས་ལེན་བྱེད་བཅུག་དགོས་ཡོད་རེད་བ། ད་ཁོ་རང་ཚོ་ལ་ཡ་སངས་རྒྱས་ད་འདི་རེད། ལྷ་ཡི་རྒྱལ་པོའི་ཆར་བབས་ཀྱང་། ས་བོན་མི་རུང་མི་འཁྲུད་དང་། ས་བོན་རུལ་པ་ཅིག་ཡིན་ན་ཆར་པ་ག་ཚད་བབས་ནས་མྱུ་གུ་སྐྱེ་ཡོང་། འོ་འདི་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་ཚོ་ལ་ཡང་གསུང་ཐུབ་ཀྱི་ཡོད་རེད། གསུང་ཡག་གི་བཤད་རྒྱ་ཆ་ཚང་བ་ཅིག་ཡོད་རེད། ལམ་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་ཆ་ཚང་བ་མཁྱེན་གྱི་ཡོད་རེད་དེ། ཨ་ནི་གནས་སྐབས་ཉན་ཐོས་ལ་མ་སོང་ཡ་དེ་ག་རེ་ལབ་ན་ཁོ་རང་ཚོའི་སེམས་ལ་ཡ་བསམ་བློའི་ནང་ཤོང་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་དང་ཐེག་པ་ཆེན་པོའི་གི་ལམ་ཉམས་ལེན་དེ་ཚོ་ཉན་ཐོས་ཀྱི་བསམ་བློའི་ནང་ལ་མ་ཤོང་བ་རེད། དེ་མ་ཤོང་བའི་སྐབས་ལ་ཡ་ད་དུང་ཨུ་ཚུགས་བརྒྱབ་ནས་སོང་བ་ཡིན་ན་ད་ལྟ་ཁོ་རང་ཚོ་ཉན་ཐོས་ཀྱི་ལམ་ཉམས་ལེན་བྱེད་བསྡད་པ་དེ་ཡང་འཐོར་འགྲོ་ཡ། དེ་ཡང་མེད་པ་ཅིག་ཆ་མ་ལྟ་སོ་ཅེས་མེད་པ་ཅིག་ཆགས་ཡ་གི་ཉེན་ཁ་ཡོད་དུས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་མཁས་པའི་ཐོག་ནས་ཁོ་རང་ཚོའི་བསམ་བློ་ལ་གང་ཤོང་བ་དེ་གས་དེ་བློ་ལ་གང་བབས་པ་དེ་གས་དེ་གསུངས་ནས་ཨ་ནི་ག་ལེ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 ་བྱས་ནས་ཁྲིད་ཡ་གི་ཐབས་ཤེས་ཤིག་གནང་དགོས། འོ་དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་ལ་ལམ་ཆ་ཚང་བསྟན་ཐུབ་ཀྱི་ཡོད་རེད། བསྟན་ཤེས་ཡ་ཡོད་རེད་དེ་བསྟན་གྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་ཚོ་གི་ཉན་མཁན་གང་ཟག་གི་ཆ་ནས་བསམ་བློའི་ནང་ཤོང་གི་ཡོད་མ་རེད། ཟེར་ཡིན་ས་ཚུལ་བྱས་ན། ཨ་འདི་ངས་དགེ་བཤེས་ལགས་དེ་ནང་སྦྱོང་བྱས་ན་ཚིག་གཅིག་གཉིས་ཅིག་དྲི་བ་རེ་ཙམ་ཤེས་འདོད་རེ་འདུག་བ། དེ་ཅིག་བཀའ་འདྲི་ཞུ་ཆོག་གནང་ན་ཞུ་ཡིན། ལགས་སོ། ཨ་ནི་དང་པོ་དེ་ལ་ངས་འདི་ཅིག་ཞུ་དུས་ཙམ་པ་གོང་ས་ལགས་ཀྱིས་དྲི་བ་གནང་ཀྱང་ངས་རྒྱུས་མེད་པ་གོ་མ་སོང་དུ་དགོངས་དག་ཞུ་ཡིན། ལགས་ལགས། ཨ་ནི་དགེ་བཤེས་ལགས་ད་འདི་འཆི་བའི་རྒྱུ་གསུམ་ཟེར་དེ་ལ་ཚེ་ཟད་པ་བསོད་ནམས་ཟད་པ་ལས་ཟད་པ་ཟེར་འདུག་ད་དེ། དེ་ནང་ནས་ད་ཏོག་ཙམ་ལ་ཆེ་ག་རེ་ཡིན་ན་ཁ་ཤས་ཡིན་ན་དཔེ་བྱས་ན་ཚེ་ཟད་ན་མི་ཐུབ་འགྲོ་གིན་འདུག་ཡང་ཁ་ཤས་ཚེ་ག་སོ་རེད། ཁ་ཤས་ཚེ་ལྷག་ཡོད་རེད་ཟེར་གྱི་དེ་འདྲ་འདུག་ད་དེ་གསུམ་ག་རེ་རེད་འདི་ཁ་ཏོག་ཙམ་ཆེ་ག་འདྲ་ཡིན་ན་དེ་ཞུ་ཡ་ཡིན་ན། དེ་གསུམ་ཞུས་དུས་ཚེ་ཟད་པ་གསུམ་དེ་གསུང་གི་ཡོད་པས། ཚེ་ད་ལྟ་དེ་འཆི་བའི་རྒྱུ་གསུམ་ཟེར་བ་ན། འཆི་བའི་རྒྱུ། ལའང་ཡང་ན་བསོད་ནམས་ཚེ་ཟད་པ། ཚེ་ཟད་པ། བསོད་ནམས་ཟད་པ། ལས་ཟད་པ། ལས་ཟད་པ། དེ་ཚེ་ཟད་ན་ད་ལྟ་དེ་ན་ཁ་ཤས་མི་ད་ལོ་90་ཞུ་ཡས་ཟེར་ལོ་རྒྱུས་འདུག་བ། ཁ་ཤས་ད་ལྟ་དེ་ཡང་ཁ་ཤས་ལ་ཚེ་མ་ཟད་པ་ཚེ་ལྷག་འདུག་ཚེ་ད་ལོ་ཁ་ཤས་འདུག་ལོ་ད་གསུམ་བཞི་འདུག་ཟེར་ཡོད་རེད། ད་དེ་ག་རེ་ར་གི་ཀོ་ཏོག་ཙམ་ད་འདི་གསུམ་འདི་ནས་ཏོག་ཙམ་ག་རེ་རེ་ཆད་བྱས་ཏེ་ཨ་ནི་མི་འདི་ཚོ་མ་ཅི་རེ་ཆད་བྱས་བསྡད་ཀྱི་ཡོད་ན་ཟེར་བྱས་དེ་ཞུ་ཡ་ཡིན། ད་ང་ཚོ་ཤི་ཡག་གི་ཆ་ནས་བྱས་ན་ཤི་ཡག་གི་ཆ་ནས་བྱས་ན་སྟོབས་ཆེ་ཡ་དེ་ལས་ཟད་པ་དེ་སྟོབས་ཆེ་ཡ་དེ་མེད་འགྲོ། ལས་ཟད་ན་ད་ཁོ་འབྲས་བུ་རྒྱུ་དང་མ་གསུམ་ཆ་ཚང་རྫོགས་ཚར་བ། ལས་ཟད་པ་དེ་སྟོབས་ཆེ་བ་ཅིག་བྱས། ད་ང་ཚོས་ཀྱི་བསོད་ནམས་ཟད་པ་ལ་དེ་ལས་ཟད་ནས་གང་ཟག་དེ་ཚེ་རིང་བཏང་ཡ་ཡོད་པ་ཅིག་ཐབས་ཤེས་ག་རེ་བྱེད་ཀྱི་ཡོད་ལབ་ན། བསོད་ནམས་བསགས་བྱས། བསོད་ནམས་དེ་ཡང་ཁོ་ཚེ་རིང་འགྲོ་ཡ་གི་ལས་ཀྱི་ངོ་བོ་ལ་ཕར་བསྒྱུར་བྱས་ཨ་ནི་ཚེ་རིང་བཏང་ཡ་གི་དེ་བྱེད་ཀྱི་ཡོད་རེད། དེ་གསུམ་གྱི་ནང་ཚན་ཤི་ཡ་ལ་བྱས་ན་ལས་ཟད་པ་དེ་སྟོབས་ཆེ་ཡ་དེ་ཞིག་མིན་འགྲོ། ཨ་ནི་ཡིན་དུས་ང་ཚོ་ནམ་རྒྱུན་ཉམས་ལེན་བྱེད་པའི་སྐབས་ལ་ཡང་ལས་ཀྱི་འཕེན་པ་དེ་རིང་པོ་ཅིག་ཡོང་ཡ་ཆེད་དུ་ཡིན། དཔེར་ན་ལས་དགེ་བ་དེ་རྒྱ་གང་ཆེ་ནས་བསགས་ཡ་དང་ལས་དགེ་བ་དེ་གང་མང་མང་མང་བསགས་ཐུབ་པ་ཡིན་ན། ཨ་ནི་ཁོ་ཚེ་རིང་བ་ཡོང་ཡ་དེ་དེ་ག་གི་ཕན་པ་ཡོད་ས་རེད། བྱས་ཙང་ལས་དགེ་བ་དེ་མང་བ་བྱེད་དགོས་དེ་ཡང་དེ་དང་བསོད་ནམས་བསགས་ལ་དེ་གཅིག་པ་རེད། ང་ཚོས་དེ་བཞིན་ལ་ཚེ་ཆེན་ཨ་ནི་དེ་ཡང་གཅིག་དེ་ཨ་ནི་རྒྱུན་གྱི་མི་རྟག་པ་དེ་རགས་པ་ཟེར་གྱི་རྒྱུན་གྱི་མི་རྟག་རགས་པ་དེ་ག་འདྲས་ག་རེ་རེད་ཟེར་ཡ་གི་ཟེར་དགོས་ཡོད་ན། ལགས་སོ། ད་རྒྱུན་གྱི་མི་རྟག་པ་དང་རྒྱུན་གྱི་མི་རྟག་པ་དང་ང་ཚོས་སྐད་ཅིག་མའི་མི་རྟག་པ་ལ་གཉིས་ཀྱི་ཞིག་ཡོད་པ། ད་རྒྱུན་གྱི་མི་རྟག་པ་དང་རགས་པའི་མི་རྟག་པ་གཉིས་གཅིག་པ་རེད། ད་རྒྱུན་གྱི་མི་རྟག་པ་ལབ་ཡོང་དུས། དཔེར་ན་ང་ཚོས་ཁང་པ་ཅིག་ད་རིང་ཡར་བརྒྱབ། ལོ་མང་པོའི་རྗེས་ལ་ཡང་ཁང་པ་དེ་མར་ཞིག་འགྲོ། ཡང་ན་མཆོད་མེ་ཅིག་སྤར་བ་ཡིན་ན། མཆོད་མེ་ཆུ་ཚོད་1་སྔོན་ལ་སྤར། ཁོ་རྒྱུན་ཟད་འགྲོ་བ་དེ་ཁོ་རྒྱུན་ཟད་འགྲོ་ཡོང་དུས་མཆོད་མེ་དེ་མར་ཤི་འགྲོ་བ་དེ་ང་ཚོའི་མིག་མངོན་སུམ་རིག་པ་དང་དེ་འདྲའི་བསམ་བློ་བཏང་མི་དགོས་པ་བྱས། ཁོ་ང་ཚོའི་མིག་མཐོང་ནས་ཧ་གོ་ཡ་ཅིག་རེད་འདུག་བ། ཁོ་རྒྱུན་དེ་མར་ཟད་འགྲོ་ཡོང་དུས་ཁོ་རྫོགས་འགྲོ་གི་ཡོད་པ་དེ་ཁོ་མིག་མཐོང་ནས་ཧ་གོ་ཡ་ཅིག་ཡིན་དུས་ཁོ་རགས་པའི་མི་རྟག་པ་ཅིག་བྱས། ང་ཚོ་ཤི་བ་དང་དེ་ཤི་བ་དང་ཤི་བ་དང་མར་མེ་ཤི་བ་དང་ཁང་པ་རྡིབ་པ་དང་འདི་གའི་དེ་རྒྱུན་གྱི་མི་རྟག་པ་དང་རགས་པའི་མི་རྟག་པ། གང་ཡིན་ཟེར་ན་རྒྱུ་མཚན་ཞིབ་ཚགས་པོ་བསམ་བཏང་མ་དགོས་མིག་གིས་མཐོང་བ་དང་དེ་འདྲ་ལ་བརྟེན་ནས་ཤེས་ཐུབ་མཁན་ཞིག་རེད། ད་སྐད་ཅིག་མའི་མི་རྟག་པ་ལ་ཡིན་དུས། ཁོ་མར་མེ་སྤར་ནས་མ་གིའི་སྡོང་པོ་དང་སྣུམ་དེ་མ་ཟད་བར་དུ་ཁོ་ ཁོ་སྐད་ཅིག་རྩ་བ་ཉིད་ནས་འཇིག་གི་ཡོད་མ་རེད་པས་ལབ་ན་འདི་མ་རེད། འདི་ཁོ་མ་ནི་སྤར་བའི་འགོ་བཙུགས་པ་ནས་འཇིག་ཡས་འགོ་བཙུགས་ཚར་རེད་ལབ་ཡོད། ད་འདི་སྐད་ཅིག་སྐད་ཅིག་གིས་འཇིག་པ་འདི་ཕྲ་མའི་མི་རྟག་པ། ད་འདི་རིགས་པ་དང་བསམ་བློ་མང་པོ་ཞིག་བཏང་ན་མ་གཏོགས་གོ་ཚུལ་མ་ཐུབ་པ་ཅིག་འདི་ཕྲ་བའི་མི་རྟག་པ། དེ་འདྲ་ཞིག་ལབ་ཡོད། ལགས་སོ་ཐུགས་རྗེ་ཆེ། དགེ་བཤེས་ལགས་ད་དེ་ད་ལྟ་མཐའ་སྡོམ་དེ་ལ་ད་ལྟ་དེ་འདུལ་བ་ལུང་གི་དེ་ལ་ངས་འཁོར་བུམ་པ་བཟང་པོ་ཟེར་མཁན་ཅིག་འདུག་ད་འདི་ནང་ལ་ད་དེ་བུམ་པ་བཟང་པོ་ཟེར་ན་ག་རེ་ཟེར་ཡོད་ན་ད་དུང་དགེ་བཤེས་ལགས་ཀྱིས་ད་ལྟ་དེ་ངས་བསྡུས་བརྗོད་ཟེར་མཁན་ཚོ་དེ་གོ་བ་ལོག་འགྲོ་འདྲ་ཞིག་ཡ་ཆ་དེ་ལ་ཅིག་དེ་འགྲེལ་བཤད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས། འཁོར་བུམ་པ་བཟང་པོ་དེ་ཁ་སང་འདི་ན་ཅིག་བྲིས་བྲིས་མི་འདུག་ཨོ་ལགས། ངས་འཁོར་བུམ་པ་བཟང་པོ་ལྟ་བུ་དགེ་སློང་ཤཱ་རིའི་བུ་ཟེར་གྱི་འདུག་ད་བུམ་པ་བཟང་པོ་ཟེར་མཁན་དེ་ག་རེ་འདྲ་ཡིན་ན་བསམ་སོང་། བུམ་པ། ཨ་ལས། ད་ངས་ཀྱི་རྗེས་སུ་རེད་ཁ་སང་ལྟ་བའི་སྐབས་སུ་དང་འཁོར་བུམ་པ་བཟང་པོ་ལབ་དུས། ད་ལྟ་ཡང་ནི་སྣོད་བཟང་པོ་དེ་ག་ས། སངས་རྒྱས་བཅོམ་ལྡན་འདས་འཁོར་སྣོད་བཟང་པོ་སྣོད་བཟང་པོ་ལབ་ན་ག་རེ་བཤད་ནས་ཕ་གིར་འཇུག་གི་ཡོད་པ་ག་རེ་བླུགས་ནས་ཕ་གིར་ཤོང་གི་ཡོད་པའི་གི་སྣོད་དེ་སྣོད་བཟང་པོ་ལབ་ཀྱི་རེད་བ། འོ་དེ་ནང་བཞིན་བྱས་ནས་ཁོ་རང་ཚོ་ལ་ཡ་སངས་རྒྱས་བཅོམ་ལྡན་འདས་གསུངས་ཡོང་དུས་ཏག་ཏག་འཇུག་གི་ཡོད་པ་དེ་དང་ཏག་ཏག་ཅིག་འགྲོ་གི་ཡོད་པ་ཞིག་ཡིན་དུས་བུམ་པ་བཟང་པོ། རྒྱུ་ད་ཁོ་རང་སློབ་མ་དབང་པོ་སློབ་མ་སྣོད་ལྡན་སློབ་མ་ད་རིག་པ་འདྲ་བ་བྱས་འདྲ་པོ་ཅིག་རེད། ལགས་སོ་ཐུགས་རྗེ་ཆེ་གནང་གི་ལགས། ལགས་སོ། ལགས་སོ། ད་ནི་ང་ཚོ་དེ་ནས་འཛིན་གྲོགས་ཤག་ཨ་ནི་རེད། དེ་ཙམ་ཤག་བསྔོ་བ་སྨོན་ལམ་ཞུ་གི་ཡིན་པ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི་སྐྱེས་པ་གཡོ་བ་མེད། གོང་ནས་གོང་དུ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོའི་ཞབས་པད་སྲིད་མཐའི། ཡངས་པའི་ཡུལ་ཁམས་ཆེ་བའི་གངས་ལྗོངས་འདིར། ཉོན་མོངས་འཁྲུག་རྩོད་ལ་བྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་དང་། ཕུན་ཚོགས་དཔལ་འབྱོར་ལེགས་སུ་གྱུར་ཅིག་བྱམས་པའི་བ་ཡི་ཇི་ལྟར་འཁྲུངས་པ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། འགྲོ་བ་དེ་དག་ཐམས་ཅད་རབ་ཏུ། ལགས། ཨ་ནི་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། བདུན་ཕྲག་རྗེས་མ་མཇལ་ཡོང་།